ང་ལ་ཁྱེད་རང་ལོ་གཞོན་པ་རེད། འདི་ཁྱེར་ཟེར་སི་ཊན་གན་ཅིག་བསྐུར་སོང་། U-36་འགྲོ་མཁན་ཅིག་ཁོང་ནི་ལྗིད་ཁོག་ཚ་པོ་ཞེ་པོ་ཅིག་འདུག་དེ་གོ་ལག་ཅིག་རྩིས་སྤྲད་དགོས་ཡོད་ཟེར་དུས་ཙམ་པ། ཨ་ནི་དེ་དུས་དབང་འདུས་ཞབས་ངན་དེ་ཡར་ཕེབས་ཚར་རེད། ལོ་ལ་ཡར་ཕེབས་ཚར་བ་རེད། ཨ་ནི་མི་རྒན་པ་མང་པོས་གོ་ལག་ཅིག་རྩིས་ལེན་རྩིས་སྤྲོད་བྱེད་ཡག་གི་འདོད་པ་ཁྱོན་ནས་མི་འདུག་ཨ་ནི་དེ་དུས་ཙམ་པ་ཨ་ནི་རྒན་པ་ཅན་ཟེར་མཁན་དེ་ཁོ་རང་རང་ཤི་རྒྱག་རོགས། རྒྱ་ཐུབ་དབང་འདུས་ད་ནང་ཞོགས་ཀས་བཀྲོངས་བཞག་བོད་གཞུང་གིས་ཨ་ནི་ཚུར་མ་གསུངས་ན་གནས་སྐབས་ཕར་ཨ་ནི་མ་བཤད། གསང་བ་བྱེད་ཤོག་ག་ས་འབའ་པ་ཡེ་ཤེས་ཨ་ནི་ཧེ་ལི་ཀོབ་ཊར་ནང་ཁྲིད་བྱས་ཡི་གེ་ཁྲིད་པར་ཟེར་མ། ཁྲིད་བྱས་ཨ་ནི་གཤགས་བསྡད་པ་དེའི་ནང་ལ་དབང་འདུས་ཡོད་དམ་མེད་བལྟས་བྱས་ཨ་ནི་རྒྱ་ཐུབ་དབང་འདུས་ཡིན་པ་དེ་ཁོང་ཚོས་རྩད་ཆོད་པ་རེད། ད་ཁྱོད་ཚོ་ཚེ་བཙོན་ཡིན་ཟེར་བྱས། ཚེ་བཙོན་གྱི་ཉེས་པ་བཏང་བ་རེད། ང་དོན་གཅོད་ཀྱི་འགན་ཁུར་བྱས་ནས་ལས་འགན་གཅིག་ཁོ་ན་ཟེར་དེ་ག་དེ་བཙོན་ཁང་ནས་མར་གློད་གྲོལ་ཡོང་ཡག་གི་ཐབས་ཤེས་བཏང་ཡག་རྒྱལ་པོའི་སྤྱིར་བཏང་རྒྱབ་སྐྱོར་ཡག་པོ་ཡོད་རེད། ཁྱེད་རང་རྡ་རམ་ས་ལ་བཅར་ཤོག་བཀའ་ཤག་ལ་ཕྱིན་ན་འགྲིག་གི་མ་རེད་ད། བཀའ་ཤག་ལ་ཕྱིན་ཨ་ནི་ང་དང་ཐུག་འཕྲད་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཡིག་བྱུང་ན་རྒྱལ་པོའི་ཕོ་བྲང་ནས་གློད་ཡག་ཡིན་པ་དང་དེའི་སྐད་ཆ་དེ་ཁྱོན་ནས་ཕྱི་ལོགས་ལ་མ་ཁྱབ་པ་བྱེད་དགོས་རེད་ད། ཉི་མ་གཅིག་ལ་ཡིན་ནའི་གང་ལྟར་ཁོ་འགྱུར་བ་འགྲོ་སྲིད་རེད་ད། ང་ཚོ་བལ་ཡུལ་གནས་སྟངས་དེ་རྦད་དེ་སེན་སི་ཊིབ་ཌེ་ལི་ཀེཊ་ཞེ་པོ་ཅིག་རེད་ད། དེ་གསང་བ་དམ་པོ་བྱེད་དགོས་རེད་ད། སོང་ཙང་མིང་ཆུང་ཆུང་ཁས་དོན་དག་ཆེན་པོ་སྒྲུབ་དགོས་རེད། སོ་པ་ཟིན་པའི་ལོ་རྒྱུས་འགྲོ་ཞིག་ད། སོ་པ་ཡ། ད་དེ་ལྟ་ཡོད་ཤ་ན། ད་ཨིན་བལ་ཡུལ་ནང་ནེཊ་ཝོག་ཞུ་དང་ཁོང་ཚོས་བོད་པའི་ནང་དཀྲུག་ཤིང་རྒྱག་ཡ་དང་སི་པི་ལིཊ་བྱེད་ཡ་དང་དེ་མང་པོ་ཅིག་དེ་འདྲའི་གནས་ཚུལ་མང་པོ་ཞུ། ངའི་བོད་པ་རང་རེད། བོད་པ་རང་རེད། དེ་འདྲའི་མང་པོ་ཞིག་གནས་ཚུལ་མང་པོ་ཅིག་སྤྲད་བྱུང་བ་ང་། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། ད་ལྟ་བར་དུ་ང་ཚོ་བོད་པའི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་འདྲའི་བཟོ་རུ་རི་སོར་སི་དེ་འདྲ་ནས་ཡར་ལེན་བྱས་ང་ཚོ་ཨམ་ཅོག་ནང་སླེབས་ཡོད་རེད། ད་ཡག་པོ་ཆགས་སོང་། དེ་འདྲ་ཡིན་དུས་ཙམ་པ་ད་ཕྱིན་ཆད་ནས་ད་གནས་ཚུལ་དྲི་དགོས་ཡ་དེ་འདྲ་ཡོད་ན་ཨ་ནི་ཁྱོད་ཚོ་ལ་སྐད་ཆ་དྲི་གི་ཡིན་ད། ཉི་མ་གཅིག་ང་ཤོག་གསུང་གི་ས། བཅར་བ་ཡིན། བཅར་དུས་ཙམ་པ་ང་ཚོ་མི་སྒེར་བཙོན་ཁང་ནང་ལ་མི་ཅིག་ཡོད། བསྟན་འཛིན་ཟེར་གི་འདུག་ཁོ་རང་མིང་ལ། ཨ་ནི་ཁོ་རང་རྒྱ་གར་ནས་ཨ་ནི་ཁྱེད་རང་ཚོ་མི་གཅིག་བསད་ནས་ཡོང་བ་རེད་ཟེར་གི་འདུག་རྩིས་ཁྲ་རྩིས་ལེན་ཟིན་མ་ཟིན་དེ་འདྲས་ཅིག་ཡིན་ལ་པཎ་ཆེན་རིན་པོ་ཆེ་དེ་འདྲ་བལ་ཡུལ་ལ་ཕེབས་པའི་དུས་ཚོད་དེ་ཆགས་དགོས་ར། རྒྱ་ནག་གཞུང་གི་སྐུ་ཚབ་གནང་ཅིག་ཕེབས་ཀྱི་ཡོད་པའི་ཆ་ནས་ཨ་ནི་ང་ཚོས་ཨ་ནི་ཕེབས་བསུ་ཞུ་ཡག་དེ་ཏག་ཏག་ཅིག་རང་བསྡད་ཀྱི་ཨ་ཡོད། ཨ་ནི་འགའ་ཤས་ཀྱིས་ཨ་ནི་ང་ཚོས་ཨ་ནི་ཕེབས་བསུ་ཞུ་བར་བཅར་བ་ཡིན་ནའི་བལ་ཡུལ་གཞུང་གིས་ཨ་ནི་ཞུ་བཅུག་གི་ཨ་ཡོད་ཟེར་ཅིག་བྱས་ན། ང་ཚོ་གང་ལྟར་སྐབས་དེ་ཚོགས་འདུ་ཚོགས་དུས་ཙམ་པ་ད་ཕེབས་བསུ་ཞུ་དང་མ་ཞུ་དེ་འདྲའི་སྒང་ལ་མང་པོ་འཕྲོས་རེད། འཕྲོས་དུས་ཙམ་པ་དེ་ཧོཊ་ཌིས་ཀ་ཤན་རང་རེད། ད་དཀྲོག་གཏམ་ག་རེ་བཟོས་པ་རེད་ཟེར་ན་ཨ་ནི་དོན་གཅོད་ཁང་ནས་ཨ་ནི་ཕེབས་བསུ་ཞུ་རྒྱུ་ཡོད་མ་རེད་ཟེར་ཅིག་ཁ་ཁ་ལྐོག་ལྐོག་སུད་སུད་ལ་ལན་བསྐྱལ་བ་རེད། ཕྱོགས་གཅིག་ནས། གཉིས་ནས་ཨ་ནི་མི་ཁ་ཤས་ཅིག་གིས་དར་ཆ་ནག་པོ་འཁྱེར་བྱས་པཎ་ཆེན་རིན་པོ་ཆེ་ལ་ངོ་རྒོལ་བྱས་པ་རེད། མི་ཚེ་ནང་གི་མི་ཚེ་སྙིང་པོ་འདྲ་པོ་འདི་གན་བལ་ཡུལ་དང་ཨ་རི་ནང་བྱས་ཤག་ད་རྒྱལ་བ་རིན་པོ་ཆེ་མི་སྐུ་ཚབ་ཞུས་བྱས་བལ་ཡུལ་ནང་ལོ་10་དང་ཨ་ནི་ཨ་རི་ནང་ལོ་10་ཅིག་བསྡད་པ་རེད་བ། ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་ག་རེ་གནང་བ་ཡིན་ན་མཚམས་མཚམས་དངོས་སུ་མཁྱེན་གྱི་ཡོད་ནས་གསུང་གི་ཡོད་རེད། མཚམས་མཚམས་མ་མཁྱེན་པའི་ཐོག་ནས་གསུང་གི་ཡོད་རེད། མཚམས་མཚམས་དོགས་པ་རྣམ་རྟོག་བྱས་ནས་གསུང་གི་ཡོད་རེད། ཡང་རྒྱབ་ལོགས་ལ་གནས་ཚུལ་འདྲ་མི་འདྲ་འགྲོ་བསྡད་ཡོད་ཅོ་ར། ད་དཔེར་ན་ཆ་བཞག་ན་ཡང་འགའ་ཤས་ཀྱིས་འདི་འདྲས་གསུང་ཡོང་གི་འདུག་ནམ་རྒྱུན་ཡིན་པ་ཡིན་ན་དོན་གཅོད་དང་ཊི་བེཊ་ཕན་གྱི་འགན་འཛིན། བོད་ཀྱི་ཐེབས་རྩའི་འགན་འཛིན་འདི་གཅིག་ལྕོགས་རེད། སྐུ་ངོ་རིན་ཆེན་ཐར་ལོ་ལགས་སྐབས་སུ་ཨ་ནི། ཁོ་སྒེར་བདག་ཆགས་པ་རེད། སྒེར་བདག་ཆགས་པ་རེད་གསུང་མཁན་ཡོང་གི་འདུག་ང་ཚོ་ཊི་བེཊ་ཕན་པེ་ཤག་བརླགས་པ་རེད་བ། ལས་བྱེད་ཅིག་གིས་མར་བརྐུས་བྱས། དེ་དུས་རྙོག་དྲ་ཞེ་པོ་ཆགས་པ་རེད་བ། སྤྱི་འཐུས་ནང་ལ་ཨ་ནི་རྦད་དེ་ངས་སྒེར་བདག་བྱས་ཤག་ཟེར་བཟོ་དང་། ད་ག་ནང་བཞིན་དོན་གཅོད་ཁང་ཁང་པ་འདི་ནང་ལ་ང་བསྡད་ཤག་ཟེར་བྱས་བྱས་གང་ལྟར་གནམ་ཐང་གསུམ་ཅིག་བོད་པའི་དོན་དག་ལ་རྒྱབ་བཞག་ཅིག་རེད་ཤག་གནམ་གྲུ་ང་པར་ཡོད། རྡོར་ཐང་བབས་བཞག་ཅིག་གནམ་གྲུ་ཁོ་རའི་ནང་ལ་ཨ་ནི་International Red Cross Society བྲིས་ཤག་རེད་བ། ཤིང་སྡོང་ཅིག་འོག་ལ་ང་ཚོ་འདུག་སེ་བསྡད་པ་ཡིན་པ། ཅ་ལག་དེ་དཀྱིལ་ལ་བཞག་འདུག་སེ་བསྡད་བྱས་ཨ་ནི་རྡོ་གསུམ་བཙུགས་བྱས་འདི་སྒང་ལ་མེ་བཏང་བྱས་སོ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 ་བྱས་བྱས། གུར་འགྲོ་ཡོད་མ་རེད། གུར་ག་བ་ཡོད་རེད། གུར། གཞུག་གུ་ད་ལྟ་འདི་ངོ་ཡ་ཆེན་པོ་ཆགས་སློབ་གྲྭ་ཐོན་ཕྱིན་ནས་ད་ལྟ་ཤིང་སྡོང་འདི་མགོ་ནས་གཟིགས་མཁན་བྱུང་ཡོད་ན། ཤིང་སྡོང་འདི་རྒྱུན་རིང་པོ་ཞེ་པོ་བསྡད་པ་རེད། མཆོད་རྟེན་ཞིག་བཞེངས་སོང་ཨ། ད་ནི་མཆོད་རྟེན་ཡོད་བ། མཆོད་རྟེན། མེ་ལོང་གན་ཅིག་མཆོད་རྟེན་ཅིག་མི་འདུག་བས། ད་ལྟ་བཏུམ་བཞག་འདུག་མཆོད་རྟེན་དེ། མ་ཎི་འདྲ་པོ་བྱས། ཨོ་དཀྱིལ་དེ། དེ་མེག་ལོར་སི་ཀོ་ཝེར་གྱི། འོ་དེ་དེ་འོག་ཙམ་ད་རེད། ཕྲུ་གུ་རིང་ལ་གདན་གཉིས་གཉིས་བསྡད་དུས་ཙམ་པ་གདན་གཅིག་མར་བཏིང་། ཐོན་པའི་སོབ་སོབ་སྐྱིད་པོ་ཞུས་འདུག་ཨ། ཨ་ནི་དཀའ་ལས་སྡུག་པོ་མྱངས་པའི་མི་སོང་ཙང་ཤིང་སྡོང་འོག་ལ་བསྡད་མཁན་མི་རེད་བ། བས་སྐྱིད་ཤག་རེད། གདན་གཅིག་པོ་དེ་གོན་དུས་ད་དཔེ་དྲོ་པོ་ཞུས་འདུག་རྔུལ་ནག་རྒྱབ་ཡོང་གི་འདུག་བ་རེད་བ། གདན་གཅིག་མར་བཏིང་གཅིག་ཡར་གོན། ང་ཚོའི་མི་ཚེའི་ནང་གི་ད་ཐབས་སྐྱོ་ཤོས་ད་གང་ལྟར་དཀའ་ངལ་ཆེ་ཤོས་ཡིན་ཟེར་ཡ་དེ་འདི་དང་། ཁོང་ཚོས་ཨ་ནི་བོད་ཤོར་ནས་ཨ་ནི་མཐའ་མཚམས་བསྡད་པའི་སྐབས་ཀྱི་ཨ་ནི་ད་དེ་རིང་སྐྱིད་པོ་ཞེ་པོ་བྱུང་ཟེར་ཡག་གི་སྐྱིད་པའི་ཚད་འབྱོར་བ་འདི་དང་ང་ཚོའི་སྡུག་ཤོས་འདི་དང་འདི་བྱས་པ་ཡིན་ན་དོན་དུ་ཨ་ནི་ག་ཚོད་ཁོང་ཚོས་སྐྱིད་པོ་བྱུང་ཟེར་ཡག་འདི་ཨ་ནི་ཉམས་མ་དང་ཨ་ནི་དཀའ་ངལ་ཆེ་བྱུང་ཤག་ཧེ་ལོ་ཧེ་ལོ། འགྲོ་གོ་རེད། འོ་ལྷན་རྒྱས་ཁམས་བཟང་། ང་ཚོ་དེ་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་མདུན་ལ་སླེབས་བསྡད་ཡོད། རྣམ་པ་ཚོ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་དམིགས་བསལ་ཞེ་པོ་ཆགས་སོང་། ང་ཚོས་དེ་རིང་སྐུ་མགྲོན་ངོ་སྤྲོད་ཞུ་ཡ་འདི་རྒྱུན་རིང་པོ་ཞིག་ས་གནས་ད་ག་རང་བལ་ཡུལ་རང་ལ་སྐུ་ཚབ་དོན་གཅོད་ཐོག་ནས་ཕྱག་ལས་གནང་། རྒྱུན་རིང་པོ་ཞེ་པོ་ཞིག་ཨ་རིའི་དོན་གཅོད་དང་དེ་ནས་བོད་ཀྱི་ཐེབས་རྩའི་འགན་འཛིན་རྒྱུན་རིང་པོ་གནང་བ་རེད། སོང་ཙང་ང་ཚོས་བཀའ་མོལ་ཞུ་ཡས་འདི་ཨ་རི་རང་ལ་བཀའ་མོལ་ཞུས། དེ་རིང་སྟོན་འདི་དེ་བལ་ཡུལ་ལ་ཡོད་མདོག་ལ་སྟོན་བྱུང་བ་དེ་དམིགས་བསལ་གྱི་རྟེན་འབྲེལ་བཟང་པོ་བྱུང་སོང་། སྐུ་ངོ་རིན་ཆེན་ཐར་ལོ་ལགས་ང་ཚོ་བཀའ་མོལ་ཞུས་བྱས་བྱས་ཕལ་ཆེར་ཆུ་ཚོད་7་ཕྱིན་ཤག་པ། སོང་ཙང་ཆུ་ཚོད་7་མཐུད་མཐུད་མཐུད་སྟོན་པ་ཡིན་ཟེར་ན་ང་ཚོ་མང་པོ་ཅིག་ལ་ཡང་དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཡོད་པ་ཡིན་དུས་ཆ་ཚང་གསན་ཡས་ཀྱི་གོ་སྐབས་ཡོད་འགྲོ་མེད་འགྲོ་རེད་པ། དེ་གིས་ང་ཚོའི་ལེ་ཚན་གསུམ་བཟོས་བཞག་ཡོད། ད་ད་ལྟ་བར་དུ་ང་ཚོས་ཀྱིས་མ་གསན་པར་བ། གནས་ཚུལ་གསང་བ་ཉར་བཞུགས་པ་མང་པོ་ཅིག་དེ་རིང་འདུག་ཟེར་བྱས་སྐུ་ངོ་རིན་ཆེན་དར་ལོ་ལགས་ཀྱིས་མར་གསུངས་ཡོད་རེད། སོང་ཙང་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་བྱས་ལེ་ཚན་གསུམ་ཆ་གསན་ཡ་མ་བསྙེལ་བ་གནང་རོགས་གྱིས། ཨ་ནི་ལེ་ཚན་འདི་ལ་གཙོ་བོ་རྒྱབ་སྐྱོར་གནང་མཁན་ང་རང་ཚོ་མི་ནི་སོ་ཊ་དེ་འདྲ་མོ་མོ་སུ་ཤི་ཡོད་རེད། འདི་ནང་བཞིན་གྱི་ཨ་རི་དེ་འདྲ་ནིའུ་ཡོག་བརྟན་བཞུགས་དག་སྣང་ཕའུན་ཌེ་ཤན་ཆགས་བསྡད་ཡོད། སོང་ཙང་དག་སྣང་ཕའུན་ཌེ་ཤན་གྱི་ཉེ་ཆར་ཚིག་ཇ་ཁང་ཅིག་ཇེག་སན་ཧའིཊ་ལ་ཚིག་ཇ་ཁང་ཅིག་དབུ་འབྱེད་གནང་ཤག་སོང་ཙང་ནིའུ་ཡོག་གཡས་གཡོན་ལ་བཞུགས་མཁན་ཚོ་དུས་ཚོད་ཁོམ་པ་བྱུང་སོང་ན་དེ་འདྲ་དག་སྣང་ཕའུན་ཌེ་ཤན་གྱི་ཚིག་ཇ་ཁང་དེ་ལ་རྒྱབ་སྐྱོར་གནང་ཡ་མ་བསྙེལ་བ་གནང་རོགས་གྱིས། ཨ་ནི་གཤམ་ལ་སྐུ་ངོ་རིན་ཆེན་དར་ལོ་ལགས་ལྷན་དུ་བཀའ་མོལ་ཞུ་བ་དེ་གསན་གཟིགས་གནང་རོགས་གྱིས་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ་སྐུ་ངོ། སྐུ་ངོ་གིས་ཕྱག་ལས་གནང་བ་དང་མང་པོ་ཅིག་གོ་བསྡད་རོ། དེ་རིང་དངོས་སུ་མཇལ་བ་དགའ་བོ་བྱུང་སོང་། དེ་སྔོན་དེ་འདྲ་སྔོན་མ་དེ་འདྲ་གདན་དང་དེ་འདྲའི་སྐོར་ལ་བཀའ་མོལ་ཅིག་ཁ་ཐུག་དངོས་སུ་མཇལ་ནི་ད་བྱུང་ཡོད་མ་རེད། དེ་ནས་ཕིགས་བྱུང་རེད་བ། ད་དེ་རིང་དངོས་སུ་མཇལ། ཁོང་སོ་སོའི་མི་ཚེའི་ལོ་རྒྱུས་རེད། དེ་ནས་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་ཡོད་རེད། དེ་ཏན་ཏན་གལ་ཆེན་པོ་ཞེ་པོ་ཅིག་རེད་དོ། དེ་རིང་ཐོག་ནས་དེ་རིང་གོ་སྐབས་གནང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་འོང་། ད་ད་ལྟའི་ཆ་ལ་སྐུ་ངོ་སོ་སོའི་གི་དུས་ཚོད་མང་ཤོས་བཏང་ས་ག་དུས་ཡིན་པ་ནས་ལས་ཅིག་དགོངས་པ་བཞེས་བསྡད་ས་བསམ་བློ་མང་ཤོས་བཏང་ས་རུ་དེ་ག་རེ་ཆགས་ཡོད་ན། ད་འདི་རེད། ང་ད་རྒན་ཡོལ་ཕྱིན་ཚར་བའི་མཇུག་གུ། ཨ་ནི་སོ་སོ་ད་འགན་གང་ཡང་ཡོད་མ་རེད་བ། ཆབ་འབངས་དཀྱུས་མ་རང་རེད་བ། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ད་གཙོ་བོ་འདྲ་བོ་དེ་ད་ཨ་རིའི་ནང་ལ་ཕྱིས་སུ་ད་མི་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་ཆིབས་བསྒྱུར་གནང་བྱས་གསུང་ཆོས་གནང་བ་རེད། བཀའ་སློབ་གསུང་བཤད་གནང་བ་རེད། ད་ག་ནང་བཞིན་ཨ་ནི་རིས་མེད་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་རྦད་དེ་སྔ་རྗེས་རིམ་པ་ཕེབས་བྱས་གསུང་ཆོས་གནང་། དེ་འདྲ་སོང་ཙང་ཨ་ནི་ད་བླ་མེད་ཀྱི་དབང་དང་གསུང་ཆོས་ཞུ་ཡག་གི་གོ་སྐབས་ད་ཞེ་པོ་ཅིག་སྐལ་བ་བཟང་པོ་ཞེ་པོ་བྱུང་བ་རེད། དེ་འདྲ་སོང་ཙང་ད་འདི་ག་འདི་ཉམས་ལེན་གྱི་ཐོག་ལ་ཨ་ནི་དུས་ཚོད་མང་ཆེ་འདི་ད་ཁ་འདོན་དགེ་སྦྱོར་གྱི་སྒང་ལ་བཏང་གི་ཡོད་པའི་སྐད་ཆ་རེད། ཨ་ནི་འདིའི་ཞོར་ལ་ད་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་མི་རབས་རྒན་པ་ཚོས་ཨ་ནི་སོ་སོའི་མི་ཚེའི་ཐོག་ལ་ཨ་ནི་ཉམས་མྱོང་དང་མྱོང་རྟོགས་འདི་ག་འདི་ཨ་ནི་མར་ཡིག་ཐོག་ལ་མར་ཕབ་བྱས་གང་ཐུབ་ཐུབ་ཅིག་མར་བྲིས་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་བྱས་བཀའ་སློབ་གནང་བ་གཞིར་བཟུང་ཨ་ནི་ང་རང་ཡང་ཅིག་ག་རེ་ཞུ་དགོས་རེད། ད་ཏོག་ཙམ་བྲི་ག་བྱེད་ཀྱི་ཡོད། ད་ལྟ་དེབ་ག་ཚོད་དེ་ཆགས་ཀྱི་ཡོད་འདུག་ད་ངས་དེབ་གསུམ་བྲིས་ཚར་བའི་བཟོ་འདྲ་ཅིག་རེད། དང་པོ་དེ་ངས་བལ་ཡུལ་ནང་གི་ཨ་ནི་གནས་བཤད། ནང་པའི་གནས་དེ་ག་དེ་ཆ་ཚང་ཅིག་བྲིས་པ་ཡིན། དེ་ནས་གཉིས་པ་དེ་ཨ་ནི་གཉའ་ནང་ལུང་པའི་སྐོར་ལ་ང་རང་སྐྱེས་སའི་ལུང་པ། ལུང་པའི་ནང་ལ་ད་གཙོ་བོ་མི་གཅིག་ད་རྒྱལ་རབས་ཀྱི་ལོ་རྒྱུས་ཐོག་ནས་ཨ་ནི་བྱུང་བ་དང་། ཨ་ནི་འདིའི་སྒང་ལ་ཨ་ནི་ཆོས་ཕྱོགས་ཀྱི་ལབ་རེད་བ། བླ་མ་སྐྱེས་ཆེན་དམ་པ་སུ་སུ་ཕེབས་ཡོད་མེད་དང་། ཨ་ནི་དགོན་པ་དང་རི་ཁྲོད་དང་མཆོད་རྟེན་ལ་སོགས་པ་ཨ་ནི་ག་རེ་ག་རེ་ཡོད་མེད་དང་། ཨ་ནི་འདིའི་སྒང་ལ་ཨ་ནི་59འི་གོང་ལ་ཨ་ནི་ལུང་པ་འདིའི་ནང་མི་ཚོའི་འཚོ་བ་དེ་ག་འདྲ་སྐྱེལ་གྱི་ཡོད་རེད་ལབ་རེད་བ། རིག་གཞུང་དང་ད་དེ་འདྲའི་ཐོག་ལ་གང་ཐུབ་ཐུབ་འདྲ་ཅིག་བྲིས་པ་ཡིན་པ། དེ་ནས་ཨ་ནི་59འི་ལོ་ལ་ད་བཙན་བྱོལ་ལ་གྱར་བྱས། ད་ལུང་པའི་ནང་གི་མི་མང་ཆེ་བཙན་བྱོལ་ནང་གྱར་བྱས་ཕྱི་ལོགས་སླེབས་བསྡད་ཡོད་རེད། དེ་ག་དེ་དེ་ཤག་ད་ག་བ་ག་ལ་སླེབས་བསྡད་ཡོད་རེད། དེ་འདྲའི་རོབ་ཙམ་ཅིག་བྲིས་ཡོད་རེད། ཨ་ནི་དེབ་གཉིས་པ་དེ་ངས་བལ་ཡུལ་ནང་གི་བོད་དང་བོད་མི་ཟེར་བྱས། གཙོ་བོ་འདྲ་བོ་དེ་ཨ་ནི་བལ་ཡུལ་ནང་གི་ཨ་ནི་སྐྱབས་བཅོལ་བའི་བོད་མིའི་ལོ་རྒྱུས་དང་། ཨ་ནི་བལ་ཡུལ་དང་བོད་ཀྱི་བར་དུ་གི་ཨ་ནི་རྒྱལ་རབས་ཀྱི་ལོ་རྒྱུས་དང་། སྔོན་མ་ད་བལ་ཡུལ་དང་བོད་གཉིས་བར་དུ་ད་ཨ་ནི་ཚོང་འབྲེལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་པ། ཨ་ནི་རྒྱལ་རབས་ཀྱི་ལོ་རྒྱུས་ཐོག་ནས་ཨ་ནི་འབྲེལ་བ་ཤུགས་ཆེན་པོ་རེད། དེ་གའི་སྐོར་ལ་གང་ཐུབ་ཐུབ་འདྲ་བོ་ཅིག་དང་། ཨ་ནི་དེའི་སྒང་ལ་ཨ་ནི་བོད་མི་སྐྱབས་བཅོལ་བ་ཐོག་མར་གྱར་དུས་ཙམ་པ་ཨ་ནི་རོགས་རམ་ཚོགས་པ་སུ་དང་སུས་ཨ་ནི་རོགས་པ་བྱས་པ་རེད། ཨ་ནི་བོད་མི་ཚོའི་འཚོ་བ་གཙོ་བོ་འདྲ་བོ་དེ་ད་གདན་འཐག carpet industry དེའི་ཐོག་ནས་བསྐྱལ་བ་རེད་བ། འདིའི་གི་ཨ་ནི་གྲུབ་འབྲས་འདྲ་བོ་དེ་ག་རེ་བྱུང་བ་རེད། དེ་འདྲའི་སྐོར་ཅིག་བྱས། རྐང་འདྲ་བོ་དེ་དེ་འདྲའི་འདྲ་བོ་བྱས་དེབ་གསུམ་དེ་འདུག་སེ་བྲིས་ཚར་བ་རེད། ད་ད་ལྟ་ལྷོ་བྱང་ཨ་མི་རི་ཀའི་ནང་གི་བོད་དང་བོད་མིའི་ གནས་ཚུལ་བྱས་རྗེས་གཙོ་བོ་ད་ཨ་རི་དང་བོད་ཀྱི་བར་དུ་གི་འབྲེལ་བ་འབྱོར་བ། དེ་གི་འདི་དང་། ད་དེ་སྔའི་འབྲེལ་བ་འབྱོར་བ་འདི་དང་། ཕྱིས་སུ་ཨ་ནི་ག་རེ་ཟེར་དགོས་རེད། སྐུ་ཚབ་དོན་གཅོད་ལས་ཁུངས་གསར་འཛུགས་གནང་བ་ནས་བཟུང་ནས་ད་ལྟའི་བར་དུ་གི་དེ་གནས་སྟངས་འབྱོར་བ་འདི་གི་དེ་རབ་ལམ་རོབ་བྱས། འདི་མ་ཡིན་པའི་ཨ་ནི་ཁེ་ན་ཌ་ནང་གི་གནས་ཚུལ་དང་། ཨ་ནི་ལེ་ཊིན་ཨ་མེ་རི་ཀའི་ནང་ལ་ཨ་ནི་བོད་དང་བོད་མིའི་ཐོག་ལ་གནས་ཚུལ་ག་རེ་ག་རེ་བྱུང་ཡོད་རེད། དེ་འདྲས་ལམ་རོབ་བྱས་བཞག་ཡོད། བྲིས་ཀྱི་ཡོད། ད་ཕལ་ཆེར་མཇུག་སྒྲིལ་འགྲོ་གི་འདུག་དེ་ནང་གཙོ་བོ་འདྲ་བོ་འདི་ད་དཔེར་ན་ཨ་རིའི་ནང་གི་ཐོག་མའི་གོང་དུ་ཞུས་པ་ནང་བཞིན་ཨ་ནི་བོད་དང་ཨ་རིའི་འབྲེལ་བ་དང་། ཨ་ནི་བར་ལམ་ནས་ཨ་ནི་ཚོང་འབྲེལ་ཚ་ལ་ཕྲན་བུ་བྱུང་ཡོད་རེད། དེ་གའི་དེ་སྐོར་དང་། བོད་དང་ཨ་རིའི་བར་ལ། ནང་བོད་དང་ཨ་རིའི་ནང་བར་ལ། མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་གྲོས་ཆོད་གསུམ་བྱུང་བ་རེད་བ། སྔ་རྗེས་དེ་གའི་དེ་ཨ་ནི་གནས་ཚུལ་དང་། དེ་ནས་དེའི་མཇུག་གུ་ད་མུ་མཐུད་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་པའི་སྐུ་ཚབ་ད་ཕེབས་ཐུབ་ཡོད་མ་རེད་དེ། ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་ཁུངས་ཨ་མ་དང་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པའི་ཨ་ནི་ད་ཚོགས་པ་NGO་མང་པོ་ཡོད་རེད་བ། དེ་གི་དེ་དང་ཟུང་འབྲེལ་གྱི་ཐོག་ནས་ལས་འགུལ་ག་རེ་ག་རེ་བྱུང་ཡོད་རེད། ཇེ་ནི་ཝ་ལ་ག་རེ་བྱུང་ཡོད་རེད། ད་ག་ནང་བཞིན་ཨ་རིའི་ནང་ལ་རེད་བ། ད་ནིའུ་ཡོག་ལ་ག་རེ་ག་རེ་བྱུང་ཡོད་རེད། དེ་འདྲའི་སྐོར་དང་། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད་བ། དཔེར་ན་ICT། US Tibet Committee། ད་ག་ནང་བཞིན་ཨ་ནི་Students for Free Tibet། འདི་མ་ཡིན་པའི་ཨ་ནི་Friends of Tibet་ཟེར་མང་པོ་ཡོད་རེད་སྔོན་མ། ད་འདི་ག་དེ་ལོ་རྒྱུས་རིམ་པ་དང་། ཨ་ནི་འདིའི་སྒང་ལ་ཨ་ནི་ཆོས་ཕྱོགས་ག་རེ་ཟེར་དགོས་རེད། ད་ཆོས་དང་རིག་གཞུང་ཐོག་ནས་ཨ་ནི་Tibet House་དང་Conservancy for Tibetan Arts and Culture་ཟེར་བཟོ་འདྲ་བོ། ཨ་ནི་འདི་མ་ཡིན་པའི་ཨ་ནི་རོགས་ཚོགས་མང་པོ་ཡོད་རེད་བ། དཔེར་ན་Tibet Fund་གིས་གཙོ་བྱས་པའི་ཨ་ནི་དཔེར་ན་སྔོན་མ་Trace Foundation་ཟེར་བྱུང་རེད་བ། ད་ག་ནང་བཞིན་ཨ་ནི་འདི་ཡོད་རེད་བ། ག་རེ་ཟེར་བ་ནས་American Himalayan Foundation། འདི་མ་ཡིན་པའི་foundation་མང་པོས་བོད་དོན་ཐོག་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། དེ་ག་འདི་སྔ་རྗེས་ལོ་རྒྱུས་འདྲ་གཅིག་བྱས། འདིའི་སྒང་ལ་ཨ་ནི་ད་བོད་པའི་རིག་གཞུང་དང་འབྲེལ་བའི་དཔེར་ན་འགྲེམས་སྟོན་ཁང་མང་པོ་ཡོད་རེད་བ། སྔོན་མ་ལ་རྩེ་ལའི་བྷི་ར་རི་ཡོད་རེད་བ། ནིའུ་ཡོག་མིའུ་ཛི་ཡམ་ནང་ལ་བོད་ཀྱི་རྟེན་དངོས་ཤུགས་ཆེན་པོ་རེད། ད་ག་ནང་བཞིན་ཨ་ནི་American Museum of Natural History། འདི་ནང་ལ་བོད་པའི་རྟེན་དངོས་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་New York Metropolitan Museum། འདི་མ་ཡིན་པའི་ད་མིའུ་ཛི་ཡམ་མང་པོའི་ནང་ལ་བོད་པའི་རྟེན་དངོས་འགྲེམས་སྟོན་དངོས་སུ་གཏན་འཇགས་ཡོད་བསྡད་པ་དང་། མཚམས་མཚམས་ནས་ཡང་དུས་སྟོན་དང་བསྟུན་བྱས་ཨ་ནི་འགྲེམས་སྟོན་བྱས་ཡོད་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་གི་ལོ་རྒྱུས་གང་ལ་གང་འཚམ་མར་བཀོད་བཞག་ཡོད། བྱས་བྱས་ཨ་ནི་དེའི་ནང་ད་ག་ནང་བཞིན་ད་ཡུ་ནི་ཝར་སི་ཊི་མང་པོའི་ནང་ལ་ཨ་ནི་Tibetan Studies་ཡོད་རེད་བ། དང་ཨ་ནི་བོད་པའི་ནང་ཆོས་ཐོག་ལ་ད་མང་པོའི་ནང་ལ་ཨ་ནི་religious program། religious professor་མང་པོ་ཡོད་རེད་བ། དེ་ག་དེ་ག་འདྲ་ག་འདྲ་བྱུང་ཡོད་རེད། བྱས་བྱས་ད་ཅིག་ཆབ་གཏོང་ཡབ་གཏོང་ཞིག་ཤར་བ་རེད་ད། ལགས་སོ། དེ་ད་ལྟ་མ་ད་ལྟ་ད་ལྟ་དངོས་སུ་ཐོན་ད་ལྟ་གི་རེད་བ། ལགས་རེད། ཨོ་ལགས་སོ་ལགས་སོ། ལགས་རེད། ལགས་འོང་། ད་ལྟ་ང་ཚོ་བཀའ་མོལ་ཞུ་ས་དེ་དོ་སྣང་གི་དཔེ་མཛོད་དེ་བྱས་བྱས་ནས་ལས་ངའི་མདུན་ལ་དངོས་སུ་Human Library་ཞུ་བ་ར། ད་སྐུ་ངོ་བཙན་ད་ལོ་རྒྱུས་མང་པོ་ཞུ་ཕྱིར་བ། ང་ཚོ་གལ་སྲིད་སྐུ་ངོ་སོ་སོའི་གི་དུས་ཚོད་འཇོག་གི་ཡོད་པ་ཡིན་ཟེར་ན། ད་དུས་ཚོད་མང་པོ་བཏང་བྱས་གནས་ཚུལ་གཅིག་གཅིག་གཅིག་སྒང་ལ་ང་རང་གིས་སློབ་སྦྱོང་བྱས་དུས་ཚོད་བཏང་དགོས་ཡ་འགྲོ་ཞིག་རེད་དོ། ད་གནས་ཚུལ་མང་པོ་ཞུ་ཅིག་སྒང་ལ་སྐུ་ངོ་སོ་སོ་ཉམས་མྱོང་དངོས་སུ་ཉམས་མྱོང་བསགས་གོ་སྐབས་བྱུང་ཡོད་རེད། དེ་ནང་ལོགས་ལ་དངོས་སུ་འགན་བཞེས་ཡོད་རེད། དེ་འདྲའི་གི་ཐོག་ནས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་བ་དེ་ཆ་ཚང་ཅིག་སྡོམ་བརྒྱབ་པ་ཡིན་ན་སྐུ་ངོ་ག་འདྲའི་སྡོམ་ག་འདྲའི་སྐྱོན་ཟེར། ད་སྡོམ་ག་འདྲ་བརྒྱབ་པ་རེད། སྤྱིར་བཏང་ད་ང་ཚོ་བོད་པའི་གཏམ་དཔེ་ཡོད་རེད་བ། མི་ཚེ་སྐྱིད་གསུམ་སྡུག་གསུམ་ཡིན་ན་ཟེར་གྱི་འདུག་ཨ། ལའོ། ད་ང་འདྲ་པོ་ཆ་བཞག་པ་ཡིན་ན་ད་ལོ་77 ད་78སླེབས་འགྲོ་ཡོད་རེད། དེ་འདྲ་ཡིན་དུས་ད་ལོ་77སླེབས་པའི་རྒན་འཁོགས་ཡིན་པའི་ཆ་ནས་ད་སྐྱིད་སྡུག་ད་སྣ་ཚོགས་བྱུང་བ་རེད། དེའི་ནང་ནས་ད་ང་རའི་ཅིག་ག་རེ་ཞུ་དགོས་རེད་ད། སྐྱིད་ཤོས་འདྲ་པོ་དེ་ད་ལོ་སྐྱེས་པ་ནས་ལོ་11བར་དུ་བོད་ནང་ལ་འཚར་ལོངས་བྱས་པ་རེད་བ། བོད་ནང་ལ་འཚར་ལོངས་བྱས་པ་སོང་ཙང་སོ་སོ་མིའི་རྒྱལ་ཁབ་རང་དབང་རེད། འདིའི་སྒང་ལ་ཨ་ནི་ཕ་མ་གཉིས་ཀྱིས་ཨ་ནི་དཔེ་ལྟོ་ཞིམ་རིགས་ཞིམ་ཚད་སྤྲད། ཨ་ནི་གོས་ཐུར་ཡག་རིགས་ཡག་ཚད་གཡོགས། ཨ་ནི་སློབ་གྲྭ་བཏང་། ད་ག་ནང་བཞིན་ཨ་ནི་གནས་སྐོར་ཁྲིད། ཨ་ནི་ལུང་པ་ཁོ་རའི་ནང་གི་ཨ་ནི་སྤྱི་ཚོགས་ཀྱི་དེ་བ་དུས་དྲན་རེད། དེ་མ་ཡིན་པའི་ཨ་ནི་ མཐོ་འབྲིང་དང་ག་ས་ག་ལ་ཨ་ནི་ཁྲིད་བྱས། ཨ་ནི་མི་རབས་རྒན་གཞོན་མང་པོའི་མཉམ་དུ་ཨ་ནི་ཅིག་ཞིབ་ཁྲིད་བྱས་པའི་བཀའ་དྲིན་ལ་བརྟེན་བྱས་ཨ་ནི་སྐབས་དེ་དུས་ཀྱི་བོད་ཀྱི་གནས་ཚུལ་འདི་ངས་གང་ལ་གང་འཚམ་ཡག་པོ་དྲན་གྱི་འདུག་ད་སྔས་མའི་རྙིང་པ་ཚོ་ཡག་པོ་བསྡད་ཀྱི་འདུག་མ། ད་ཕྱིས་སུ་ལོ་ཡར་རྒས་ཙང་ད་ལྟའི་གནས་ཚུལ་འདི་མགྱོགས་པོ་མགྱོགས་པོ་བརྗེད་འགྲོ་ངེས་ཅིག་འདུག་ཨ། སྔ་མོའི་ལོ་རྒྱུས་ཚོ་ཡག་པོ་དྲན་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ད་སྔ་མོའི་ཅིག་སོ་སོའི་ལུང་པའི་གནས་ཚུལ་ཨ་ནི་མང་པོ་ཅིག་དྲན་ཤེས་ཡོད་པའི་ཆ་ནས་ད་དྲན་ཤེས་ཀྱི་ད་ཕྱུག་པོ་ཡིན་བསམ་པའི་ཨ་ནི་སེམས་ནང་ལ་དགའ་ཚོར་དང་སྤོབས་པ་ཅིག་ཡོང་གི་འདུག་ད་དེ་ནས་ཨ་ནི་59འི་ལོ་ལ་ཨ་ནི་བཙན་བྱོལ་གྱར་བ་རེད་བ། གྱར་བྱས་ཨ་ནི་ང་ཚོའི་ཕ་མ་གཉིས་ཀས་ད་ལོ་གཅིག་གཉིས་ནས་ཨ་ནི་ཕར་བོད་ལ་ཕར་ལོག་ཡ་ཡོང་གི་རེད་ཟེར་བྱས། རྒྱ་གར་བལ་ཡུལ་ནང་རྒྱ་གར་དང་མར་བལ་ཡུལ་རྒྱལ་ས་ནང་ལ་མ་ཕེབས་པ་བྱས། མཐའ་མཚམས་ལ། བོད་ཀྱི་ས་མཚམས་ལ་ལུང་ཁུག་ནང་ལ་བསྡད་པ་རེད། བསྡད་བྱས་ད་ཏོག་ཙམ་དཀའ་ངལ་ཞེ་དྲག་འཕྲད་པ་རེད། དེ་ནས་ཨ་ནི་མར་རྒྱ་གར་ལ་ཡོང་པཱ་ལགས་བཞེངས་མཁན་དེ་མར་སློབ་གྲྭ་བསྐྱལ། ཨ་ནི་སློབ་གྲྭ་ཚར་ནས་ཨ་ནི་དེ་ནས་ཨ་ནི་དང་པོ་ང་བྷོ་པལ་ཤོག་སོ་ནང་ལ་ཨ་ནི་ཟླ་བ་དྲུག་བདུན་ཅིག་ལས་ཀ་བྱས་པ་ཡིན། Production Manager གི་ཨེ་སི་སི་ཊེན་ཊི་བཟོ་འདྲ་བྱས་བྱས། ཨེ་སི་སི་ཊེན་ཊི་ཟེར་ན་ད་པྲོ་ཌག་ཤན་ཐོག་ལ་ད་ལྟ་བ་མ་རེད། དྲུང་ཡིག་བཟོ་འདྲ་བྱས་བྱས་བསྡད་པ་རེད། དེ་ནས་ཨ་ནི་འདི་ཆུ་སིམ་ལ་བཟོ་གྲྭའི་ནང་ལ། སིམ་ལ་ཆིག་སྒྲིལ་ཚོགས་པའི་བཟོ་གྲྭའི་ནང་ལ་ལོ་གཅིག་ཙམ་ཅིག་བསྡད་པ་ཡིན། ཨ་ནི་དེ་ནས་སྐབས་དེ་དུས་ཨ་ནི་ང་སྤུན་ཀྱག་དེ་འདྲས་སུའུ་ཙེར་ལན་ཡོད་རེད། ཁོང་ཚོས་ཨ་ནི་གཞིས་ཆགས་ལ་ཕར་ཐོ་བསྐྱོན་བྱས། ཨ་ནི་འདིའི་སྒུག་ཐོའི་ནང་ལ་ཡོད་རེད། ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ང་རྡ་རམ་ས་ལ་བཅར་བྱས་ཞབས་སྐུལ་ཞུ་བར་བཅར་དུས་ཙམ་པ། ཨ་ནི་ནང་སྲིད་སྐུ་ངོ་བཀའ་བློན་དང་ཨ་ནི་བཀའ་བློན་ཕྱག་རོགས་རྣམ་པ་གཉིས་ཀྱིས་ཨ་ནི་ད་ལས་བྱེད་དགོས་ཀྱི་འདུག་སོང་ཙང་ཨ་ནི་ཕར་འགྲོ་ཡ་རྩིས་མ་བརྒྱབ། ལས་བྱེད་ནང་འཛུལ་ཟེར་བྱས་གསུངས། ཨ་ནི་ངས་དགོངས་པ་ཐེངས་མ་གཅིག་གཉིས་ཤིག་ཞུས་པ་ཡིན་ཏེ་གང་ལྟར་ད་ཁོ་རང་གཉིས་ཀྱིས་ཨ་ནི་ད་མི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ད་གང་ལྟར་སློབ་གྲྭ་ཕྱིན་ཨ་ནི་ཤེས་ཡོན་གང་ལ་གང་འཚམ་ཆགས་བསྡད་ཡོད་རེད། ཨ་ནི་དེང་དུས་དང་ཨ་ནི་ཕྱིའི་སྐད་ཡིག་ཤེས་ཀྱི་ཡོད་པ་ཆ་ནས་ད་ལས་བྱེད་དགོས་ཀྱི་འདུག་ཨ་ནི་ངེས་པར་དུ་ཨ་ནི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ལས་བྱེད་ནང་འཛུལ་དགོས་ཡོད་གསུངས་བྱས་ལས་བྱེད་ནང་འཛུལ་བྱས་བལ་ཡུལ་བཏང་གནང་བ་རེད། བཏང་བྱས་ཐོག་མར་ང་བལ་ཡུལ་ནང་ལ་བལ་ཡུལ་དོན་གཅོད་ཀྱི་ལས་དྲུང་བྱས་བྱས། ལས་དྲུང་རིམ་པ་གཅིག་གཉིས་ཤིག་བྱས་བྱས་ཨ་ནི་ལོ་དྲུག་ཅིག་བསྡད་པ་ཡིན། ཨ་ནི་དེ་ནས་དེའི་མཇུག་གུ་ཨ་ནི་དོན་གཅོད་ལས་ཚབ་བསྐོ་བཞག་གནང་བ་རེད། ལས་ཚབ་ཐོག་ལ་ལོ་གཉིས་བསྡད། དེ་ནས་དོན་གཅོད་ངོ་མ་བསྐོ་བཞག་གནང་བྱས་ཁྱོན་བསྡོམས་ངས་བལ་ཡུལ་དོན་གཅོད་ནང་ལས་བྱེད་བྱས་བྱས་ལོ་དྲུག་དང་། དོན་གཅོད་རང་ངོ་མ་བྱས་དོན་གཅོད་ལས་ཚབ་དང་ངོ་མ་བྱས་བྱས་ལོ་དྲུག་ལོ་10་བྱས་བྱས་ཁྱོན་ལོ་16་བལ་ཡུལ་ནང་བསྡད་པ་ཡིན། ད་དེ་ནས་ཨ་ནི་འདིའི་མཇུག་གུ་ཨ་ནི་ཨ་རིར་ཚུར་བསྐོ་བཞག་དོན་གཅོད་ལ་བསྐོ་བཞག་གནང་བ་རེད་བ། གནང་བྱས་ཨ་ནི་87་གི་ཨ་ནི་ད་ལོ་འགོ་ནས་བཟུང་ནས་ཨ་ནི་ད་དོན་གཅོད་ཁང་དོན་གཅོད་ཨ་རི་དོན་གཅོད་ཀྱི་ལོ་10་བྱས་པ་རེད། ཨ་ནི་དེ་ནས་ཨ་ནི་དོན་གཅོད་ལོ་10་གཙང་བའི་གཞུག་གུ་ཨ་ནི་ཏི་བེཊ་ཕན་གྱི་འགན་འཁྱེར་བྱས་ཏི་བེཊ་ཕན་གྱི་ཨ་ནི་པི་རེ་སི་ཌེན་ཊི་བྱས་བྱས་ལོ་20་ཐམ་པ་བསྡད་པ་རེད། ཨ་ནི་མཐའ་མ་འདྲ་བོ་དེ་རྒན་ཡོལ་བྱས། ད་ངའི་མི་ཚེ་ནང་གི་མི་ཚེ་སྙིང་པོ་འདྲ་བོ་དེ་ངས་བལ་ཡུལ་དང་ཨ་རི་ནང་བྱས་ཤག་ད་རྒྱལ་བ་རིན་པོ་ཆེ་མི་སྐུ་ཚབ་ཞུས་བྱས་བལ་ཡུལ་ནང་ལོ་10་དང་ཨ་ནི་ཨ་རི་ནང་ལོ་10་ཅིག་བསྡད་པ་རེད་བ། ད་འདི་དངོས་གནས་ང་རང་དཔེ་སྐལ་བ་བཟང་པོ་དང་ཨ་ནི་ག་དུས་ཡིན་ནའི་ཨ་ནི་དགའ་བ་སྒོམ་གྱི་ཡོད། ལགས་འོང་། ལགས་འོང་། སྐུ་ངོ་གི་ད་ལྟ་མི་ཚེའི་ལོ་རྒྱུས་འདི་ང་ཚོ་སྔོན་མ་དཔེ་དེབ་འདི་འདྲ་ཡོད་རེད་གསུང་གི་གདའ། སྒང་ནས་མར་ཀློག་ནས་ཀློག་ཐུབ་པའི་ཡོད་རྒྱུ་ཅིག་ཡང་འོག་ནས་ཡར་ཀློག་ནས་ཀློག་ཐུབ་པའི་ཡོད་རྒྱུ་ཅིག་འདི་འདྲའི་ཐོག་ནས་སྐུ་ངོའི་ལོ་རྒྱུས་འདི་བོད་ནང་ལོགས་ནས་མར་འགོ་བཙུགས་པ་ཡིན་ནའི་བཙུགས་ཐུབ་པའི་ཡོད་རྒྱུ་ཅིག་ཡང་ད་ལྟ་ཕྱི་རྒྱལ་ནས་མར་འདུག་སེ་དེ་ནས་དེད་ཐུབ་པའི་ཡོད་རྒྱུ་ཅིག་རེད་ད། བྱས་ནས་ལས་ད་ད་གི་མི་ཚེ་སྡོམ་སྐྱོན་པའི་སྐབས་སུ་ཐོག་མར་བོད་ནང་ལོགས་ཀྱི་དྲན་གསོ་དེ་ཤུགས་ཆེན་པོ་ད་དུང་བསྡད་ཤག་གསུང་གི་གདའ། དེ་གི་ཡག་པོ་བསྡད་ཤག་ལགས་འོང་། དེ་འདྲའི་ཐོག་ནས་བོད་ནང་ལོགས་སྐབས་སུ་དྲན་གསོ་གལ་ཆེ་འགའ་ཤས་གསུང་བ་ཡིན་ན་དེ་དུས་སྐུ་ངོ་སོ་སོའི་གི་དེ་འདྲ་ནང་མིའི་གནས་སྟངས་དེ་ཡག་པོ་ཡོད་ས་རེད་པ། ང་ཚོ་ནང་གི་གནས་སྟངས་དེ་ཡག་པོ་འདྲ་པོ་ཅིག་རེད། སྤྱིར་བཏང་གཉའ་ནང་བུ་སྲས་པ་བྱས་བྱས་ལུང་པ་ཁོ་རའི་ནང་ནས་གྲོང་དྲག་འདྲ་པོ་ཅིག་རེད། གྲོང་དྲག་འདྲ་པོ། གྲོང་དྲག་རང་། ཨ་ལས་གྲོང་པ་དྲག་ག་འབྱོར་ལྡན་འདྲ་པོ་ཅིག་ལགས། འབྱོར་ལྡན་འདྲ་པོ་ཅིག་རེད། འདིའི་སྒང་ལ་འབྱོར་ལྡན། འབྱོར་ལྡན་གསུང་དུས་ནང་མི་གི་འདི་ག་རེ་གནང་གི་ཡོད་རེད། ཚོང་པ་འདྲ་པོ་རེད་པ། ད་འདི་ང་ཚོའི་སྤོ་བོའི་སྐབས་ལ་ཚོང་པ་རང་རེད་ཤག་སྤོ་བོ་འདི་ཚོང་དཔོན་འཇམ་དབྱངས་བྱས་བྱས་ཁོ་རང་ཁམས་ནས་ཡར་རེད། ཆ་ཕྲེང་། ཆ་ཕྲེང་པ་བྱས། ཨ་ནི་ཁོ་རང་གི་སྐུ་མཆེད་ཅིག་གཉའ་ནང་འཕན་རྒྱལ་གླིང་དགོན་པའི་མཁན་པོ་བསྐོ་བཞག་གནང་། ཨ་ནི་ཁོ་རང་ཕྱག་མཛོད་བཟོ་འདྲ་བྱས་བྱས་ཡར་ཕེབས་འདུག་ང་། ཕེབས་བྱས་ཨ་ནི་ང་ཚོའི་རྨོ་མོ་དང་ཞལ་ཐུག་བྱས་ནང་གི་མག་པའི་བཟོ་འདྲ་ཅིག་ཆགས་ཅིག་བཞུགས་ཤག་མི་ཚང་འདི་རྩ་བའི་རྙིང་པ་འདྲ་པོ་ཅིག་རེད་ཤག་རྙིང་པ་འདྲ་པོ་བྱས། སྤོ་བོ་ལགས་སྐབས་ནས་ཨ་ནི་ཁོ་རང་གི་ཚོང་བལ་ཡུལ་དང་། ད་ལྷ་སའི་བར་དུ་ལ་ཚོང་བསྐྱོན་བྱས། ཚོང་ཤུགས་ཆེན་པོ་ཞེ་དྲག་ཡིན་པ་འདྲ། ཁོ་རང་ཚོང་འགྲུལ་མང་པོ་བྱས། ལུང་པ་ཁོ་རའི་ནང་ལ་ཨ་ནི་ལུང་པའི་ཡུལ་མི་རེད། ད་ག་ནང་བཞིན་ཁམས་ནས་ཡར་ཁོ་རང་གི་ཚོང་འགྲུལ་མང་པོ་ཞེ་པོ་ཅིག་ཁྲིད་ཡོང་། འདི་གི་འདི་དང་ཨ་ནི་འདིའི་སྒང་ལ་བལ་པོ་དང་འདི་འདྲས་ཀྱི་ཅིག་བུན་བདག་བཟོ་འདྲ་ཅིག་ཆགས་བྱས། འཚོ་གོས་ཡག་པོ་ཞེ་དྲག་ཡིན་པ་འདྲ། ཨ་ནི་དེ་དུས་སྤོ་བོ་ལགས་ཀྱི་གཞུག་གུ་ར་ལུག་ཅིག་ཁྲི་གཅིག་ཙམ་ཅིག་གཟིགས་པ་ཡིན་པ་འདྲ། ད་དེའི་གཞུག་གུ་ཡང་བལ་ཡུལ་དང་བོད་ཀྱི་བར་དུ་ད་ལུག་ཚོང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བལ་ཡུལ་ནང་ལ་ཨ་ནི་བལ་པོའི་ལོ་གསར་ཡོད་རེད་བ། ད་སང་ཡིན་ཟེར་གྱི་འདུག་བ། དེའི་ཁ་ཐུག་ཏུ་བ་བོད་ནས་ཚུར་ར་ལུག་མང་པོ་ཞེ་པོ་ཅིག་བལ་ཡུལ་ལ་མར་ཚོང་བྱས། བལ་པོས་ཨ་ནི་ལོ་གསར་ཁ་ཐུག་དེ་ཨ་ནི་འདི་བྱེད་ཀྱི་འདུག་བ། བཤས་ཚོང་བྱས། ཨ་ནི་ད་ག་ནང་བཞིན་སྨན་བཅོས་དང་འདི་འདྲའི་ད་འདི་གི་སྡིག་པ་ལ་འཛེམ་བྱས། ཨ་ནི་ར་ལུག་དེ་གང་ག་བཙོང་བྱས། ཨ་ནི་འབྲི་གཡག་གཟིགས་འདུག་ང་། བྱས་ཙང་ང་ཚོའི་ནང་ལ་འབྲི་གཡག་200་ཙམ་ཡོད་རེད། འབྲི་གཡག་200་ཙམ་ཅིག་དེ་ཨ་ནི་གཉའ་ནང་གི་ཕུ་དང་ཨ་ནི་སྤོ་རོང་དང་དེ་བ་ལུང་པ་གཞན་དག་ལ་བསྡད་ཡོད་རེད། དེ་ལྟ་རྟོག་བྱེད་མཁན་ལོགས་ཀ་ཡོད་རེད། ལོགས་ཀ་བྱས་གཞུག་གུ་ང་ཚོ་ནང་མིའི་ལྟ་རྟོག་དེ་བྱས་ཡོད་རེད་མ་གཏོགས། ཨ་ནི་དེའི་སྒང་ལ་ཨ་ནི་གཉའ་ནང་ཁོ་རའི་ལུང་པའི་ནང་ལ་ཨ་ནི་ད་གཉའ་ནང་སྟོད་ཁུལ་ལ་ཨ་ནི་གྲོང་ཚོ་དྲུག་བདུན་ཅིག་ནང་ལ་ང་ཚོའི་འབྲུ་ཁང་ཡོད་རེད། འབྲུ་ཁང་བྱས་བྱས་ཨ་ནི་སི་པི་རིང་རེད་བ། ད་དཔྱིད་ཀ་ཨ་ནི་འབྲུ་ཕར་བུ་ལོན་བཏང་ཞིང་པ། ཨ་ནི་ཞིང་པས་ཨ་ནི་འབྲུ་བཏབ་བྱས་ཨ་ནི་སྟོན་ཀ་འབྲུ་ཚུར་བསྡུ་དུས་ཙམ་པ་ཨ་ནི་བུ་ལོན་དེ་ཚུར་ལེན་ག་འགྲོ་གི་རེད། ལེན། འདི་བྱས་བྱས་ད་ཚོང་འདྲ་པོ་དེ་གཙོ་བོ་གཅིག་འདི་རེད། ཨ་ནི་ལུང་པ་ཁོ་རའི་ནང་ཁང་པ་ལྔ་དྲུག་འདྲ་པོ་ཅིག་ཡོད་རེད། ད་འདི་མང་ཆེ་ཁང་གླ་རང་བཏང་བཞག་རེད། ནང་རང་གི་ཁང་པ་གཉིས་གསུམ་འདྲ་པོ་ཟིན་ཡོད་ན་གང་ཤེས། དེ་མ་གཏོགས་ཨ་ནི་ཡང་ཁང་གླ་གས་ལེན་ཡ་གས་ཡོད་མ་རེད། ཁང་གླ་བཏང་ཨ་ནི་ཅིག་ཁ་ཤོ་རེད། ད་སྟོན་ཐོག་བཏབ་དུས་དང་བསྡུ་དུས་དང་དེ་བ་ནང་ལ་རོགས་པ་བྱེད་ག་ཡོང་གི་རེད། ཁང་གླ་བསྡད་མཁན་དེ་གི་དེ་གི་ཁང་པ་བསྡད་མཁན་དེ་གི་དེ། དེ་འདྲའི་འདྲ་པོ་ཅིག་བྱས་བྱས། འཚོ་ཐབས་འདྲ་པོ་དེ་གང་དེ་འདྲ་རེད་ཤག་ཨ་ནི་ད་བལ་ཡུལ་དང་བོད་བར་དུ་ད་ཚོང་འབྲེལ་ཆེན་པོ་ཤུགས་ཚོང་ཤུགས་ཆེན་པོ་ཞེ་དྲག་རེད། བྱས་བྱས་དབྱར་ཁ་ཆ་བཞག་པ་ཡིན་ན་ད་དབྱར་ཁ་ཟེར་ན་ད་དཔྱིད་ཀ་དང་དབྱར་ཁ་དང་སྟོན་ཁ། དེ་དུས་ཚོད་འདི་གསུམ་ལ་ཨ་ནི་བལ་ཡུལ་ནས་ཡར་ཨ་ནི་གྲོང་གསེབ་པ་རོང་པ་དེ་འདྲས་ཨ་ནི་སྒལ་པ་ཡར་ཨ་ནི་རྐང་འབྲས་དང་གྲོ་དང་། ད་ག་ནང་བཞིན་མ་ཀན་དང་བ་ཇི་དང་། ཨ་ནི་བུ་རམ་དང་ཤིང་ཏོག་རློན་པ་དང་ཤིང་ཏོག་སྐམ་པོ་དང་དེ་འདྲའི་སྒལ་པ་འཁྱེར་བྱས་ཡར་གཉའ་ནང་ཚོང་ཁང་ཡོང་གི་རེད། དེ་ག་དེ་གང་ག་གཉའ་ནང་ཡུལ་མི་ནང་ལ་ཡོང་བྱས་དེ་ག་དེ་གི་ཉོ་གི་རེད། ད་ཉོས་བྱས་ཕར་སྤྲད་ཡ་དེ་ཚྭ་སྤྲད་ཀྱི་རེད། ཚྭ་གང་འཁྱོག་འཁྱོག་དེ་ཚྭ་སྤྲད། ཨ་ནི་དེའི་སྒང་ལ་ཨ་ནི་དངུལ་གྱི་སྤྲོད་ལེན་བྱས་བྱས་དངུལ་ཐོལ་པ་ཕར་སྤྲད་བྱས་འདུག་སེ་ཐབས་ལེན་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས། གཉིས་ནས་ཨ་ནི་བོད་ཀྱི་ས་ཁུལ་གཞན་དག་ནས་འབྲོག་པ་མང་པོ་ཡོང་གི་རེད། གཡག་ཁྱོན་ནས་རྦད་དེ་ཉི་མ་རེ་ལ་རྒྱག་དགོས་རྒྱག་དགོས་ཡོང་གི་རེད། གཡག་དང་ལུག་བྱས་བྱས་ཁོང་ཚོས་ཨ་ནི་མང་ཆེ་ཚྭ། ཚྭ་དང་འབྲུ་སྐྱེལ་གྱི་རེད་བ། ཚྭ་རེད་མང་ཚང་འདྲ་པོ་དེ། ཚྭ་དེ་ག་དེ་ཡང་གཉའ་ནང་པས་ཚུར་ལེན། ཕར་ཨ་ནི་འབྲས་དགོས་མཁན་ལ་འབྲས་སྤྲད། དེ་མེད་ན་ཨ་ནི་དངུལ་གྱི་ཐབས་ལེན་བྱེད་ཀྱི་ཡིན་ན་ག་རེ་ཡིན་ན་འདི་བྱེད་ཀྱི་ཡོད་རེད། བྱས་ཨ་ནི་ལུང་པ་ཁོ་རའི་ནང་ལ་བལ་པོ་ཟེར་ཡག་ལ་40་ཀོ་ཊི་ཟེར་བྱས་མི་ཚང་40་ཡོད་པའི་སྐད་ཆ་རེད། དེ་འདྲའི་རང་ད་ག་འདྲ་ཡིན་ན་གང་ཤེས། ཨ་ནི་ཚོང་ཁང་20་ཡོད་རེད་ཟེར་གྱི་ཡོད་རེད་དེ། ང་རའི་དྲན་པ་དེ་ཚོང་ཁང་15་ཙམ་ཡོད་པ་ཅིག་ང་དྲན་གྱི་འདུག་དེ་ག་དེ་ག་ཨ་ནི་བོད་པའི་མཁོ་ཆས་ད་ཅིག་མངར་ཆའི་རིགས་དང་ཨ་ནི་གོ་ནམ་དང་ཨ་ནི་རླུང་རྟ་བཏང་ཡག་གི་དར་ལྕོག་དེ་འདྲས་དང་ཨ་ནི་ཚོན་འདྲ་མི་འདྲ་དགོས་རེད་བ། ཚོན་དང་ཨ་ནི་བི་སི་ཀུད་དེ་འདྲས་དང་ཐ་མག་དང་དེ་མ་ཡིན་པའི་ཙག་གི་ཙག་གི་དེ་གང་ག་བལ་པོའི་ཚོང་ཁང་དེ་ཚོ་བཙོང་གི་རེད། བྱས་བྱས། ཁོ་ཚོང་ད་དཔྱིད་ཀ་དབྱར་ཁ་སྟོན་ཁ་དེ་ཚོ་གསུམ་ནང་ལ་ཚོང་དེ་ཧ་ལས་པའི་འཁྲུག་པོ་རེད། ཨ་ནི་འདི་སྒང་ལ་ཨ་ནི་བལ་པོ་མང་པོ་ཡོང་གི་རེད། འདི་མ་ཚད་ཨ་ནི་རྒྱ་གར་ཁམས་པ་ཟེར་བྱས། ཨ་ནི་ང་རང་ཚོ་ཡང་བོད་པ་ཡང་གཉའ་ནང་རང་ད་གཉའ་ནང་ད་ལྟའི་ཆ་ལ་ད་གཉའ་ནང་གི་ རྫོང་གི་ཁོངས་གཏོགས་འདྲ་བོ་ཅིག་ཡིན་པ་འདྲ། བྱས་བྱས་དེ་འདྲས་ཡང་ཁོང་ཚོ་ཚོ་ཁག་ཅིག་མི་ཚང་ཕལ་ཆེར་བཅུ་གྲངས་ཅིག་ཨ་ནི་སྟོན་ཁ་བོད་ཟླ་ཅིག་བརྒྱད་པ་དགུ་པ་འདུག་བ། ཨ་ནི་བོད་ནས་ཚུར་ཡོང་གི་རེད། བོང་བུ་དེད་བྱས་ཡོང་གི་རེད། དེད་བྱས་ཨ་ནི་བོད་ནས་ཚུར་ཨ་ནི་ཚོང་ཆས་འཁྱེར་ཡོང་གི་རེད། འཁྱེར་ཡོང་ཨ་གཉའ་ལམ་ལ་ཨ་ནི་བདུན་ཕྲག་གཅིག་གཉིས་འདྲ་བསྡད། ཕྱི་ཁྲོམ་སྟོན། ཨ་ནི་དེ་ནས་མར་ཕྱིན། ཁོང་ཚོ་ཀ་ལི་ཀ་ཏ་འགྲོ་གི་ཡོད་ས་རེད། ཀ་ལི་ཀ་ཏ་ཕྱིན། བལ་ཡུལ་ལ་ཕྱིན། དེ་ནས་ཡར་ཡོང་། རྒྱ་གར་ཁམས་པ། རྒྱ་གར་ཁམས་པ་འོང་། རྒྱ་གར་ཁམས་པ་གསུང་དུས་ག་རེ་གསུང་གི་ཡོད་རེད། རྒྱ་གར་ཁམས་པ་ཟེར་ཡ་དེ་འདི་མེད་དོ། སྤྱིར་བཏང་རྒྱལ་ཁམས་པ་ཟེར་མཁན་དེ་ལུང་པ་ག་ས་ག་ལ་འཁྱམས་བྱས་འགྲོ་མཁན་ལ་རྒྱལ་ཁམས་པ་ཟེར་གི་རེད་བ། བྱས་བྱས་ཁོང་ཚོ་ད་བོད་ནས་ཚུར་ཨ་ནི་ག་ཤོག་རེད། བལ་ཡུལ་ལ་ཕྱིན། བལ་ཡུལ་ནས་རྒྱ་གར་ཕྱིན། ད་རྒྱལ་ཁབ་ཉུལ་བྱས་འགྲོ་མཁན་དེ་འདྲས་རྒྱལ་ཁམས་པ་ཟེར་དེ་འདྲས་ཡིན་པ་འདྲ། རྒྱ་གར་ཁམས་པ་ཟེར་ལབ་བཞག་རེད་བ། ཨ་ནི་ཁོང་ཚོ་དེ་ག་དེ་ཨ་ནི་རྒྱ་གར་ཕྱིན། ཀ་ལི་ཀ་ཏ་དེ་བ་ཕྱིན། ཡར་ཡོང་ཨ་ནི་བལ་ཡུལ་ནས་ཁྲོམ་སྟོན། བལ་ཡུལ་ནས་ཡང་ཅ་ལག་བོད་ལ་དགོས་ཡ་ཅ་ལག་ཚོ་ཡར་ཉོས། ཡང་ཡར་ཡོང་གཉའ་ནང་ལ་བདུན་ཕྲག་ཁ་ཤས་འདྲ་ཕྱི་ཁྲོམ་སྟོན་བྱེད་བསྡད་ཀྱི་རེད། དེ་བྱས་འཁྲུག་པོ་ཞེ་དྲག་ཡོད་རེད། ཧ་ལས་པ་འཁྲུག་པོ་རེད་ཁྲོམ། དེ་འདྲས་བྱས་བྱས་ལུང་པ་ཁོ་རང་ད་ཚོང་འཁྲུག་པོ་བྱས། དེ་འདྲས་རྐྱེན་པས་ཨ་ནི་གཉའ་ནང་པ་དེ་ག་དེ་ཅིག་གོ་བདེ་བོ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ཨ་ནི་བོད་ཀྱི་ས་ཁུལ་གཞན་དག་ནས་ཡོང་པ་འདི་ཚོས་ཨ་ནི་གཉའ་ནང་པ་ལ་ཞབས་ཕྱོགས་ཡོད་རེད། གཉའ་ནང་ཚོང་འདུས་པ། མི་ལུས་ཐེངས་གཅིག་པ་ཟེར་བྱས། འདི་ཟེར་གྱི་རེད། ངས་གོ་ཡ་བཟོ་འདྲ་བྱས་བྱས། ད་གང་ལྟར་མི་ནི་ཡ་ཨ་ནི་བལ་པོ་རོང་པ་ཡོང་མཁན་ཚོ་མགོ་རྡུང་། བོད་ནས་ཚུར་འབྲོག་པ་ཡོང་མཁན་ཚོ་མགོ་རྡུང་། མི་གང་ག་མགོ་རྡུང་བྱས་ད་སྡིག་པ་ཆེན་པོ་རེད་ཟེར་གྱི་ཡོད་རེད། ལགས་འོ། མི་ལུས་ཐེངས་གཅིག་མ་ཞིག་ལེན་མི་ལུས་ཐེངས་གཅིག་པ། མི་ལུས་ཐེངས་གཅིག་པ། དེའི་སྐབས་སུ་རེད། དེ་བོད་ནང་གི་དྲན་གསོ། སྒེར་གྱི་ཐོག་ནས་ཡང་དེ་འདྲའི་དྲན་གསོ་ག་རེ་ཡོད་ན། གཞན་དག་ང་ད་ཕྲུ་གུ་རེད་པ། ཕྲུ་གུ་རེད། ད་ལུང་པ་ཁོ་རའི་ནང་ཕྱིན་ན་ཅིག་ཆོས་སེམས་ཆེན་པོ་རེད། ལུང་པ་མི་ཡོངས་རྫོགས། དབྱར་ཁ་ཅིག་ད་སྨྱུང་གནས་ཞེ་པོ་བཏང་གི་རེད། ཨ་ནི་ཚེས་10་ད་ཟླ་བ་རེ་ལ་ཚེས་10་ཡར་མར་ཚེས་10་དང་20། དེ་ག་ཚེས་10་ཁོ་རང་ཡོད་རེད། ཚེས་10་ལུང་པའི་ནང་ལ་ཚེས་10་སྐྱིད་སྡུག་ཟེར་བྱས་འདི་ནང་སུ་འཛུལ་ན་འཛུལ་ཆོག་གི་ཡོད་ས་རེད། ཁོ་རང་ཚོ་གང་ལྟར་མི་ཉི་ཤུ་རྩ་གྲངས་ཅིག་ཡོད་རེད། དེ་གཅིག་བྱས། དེ་ནས་ཨ་ནི་འདི་སྨྱུང་གནས་དེ་ཨ་ནི་བོད་རིགས་ཀྱི་སྨྱུང་གནས་ཁ་ཚང་གཅིག་དང་ཡང་ཁ་ཚ་ར་ཟེར་གི་འདུག་ཨ། བལ་པོ། བལ་པོ་དང་བལ་པོའི་རིགས་འདྲེས་བསྡད་པ། ཁ་ཚ་ར་གསུང་དུས་འདི་ར་མིག་སི་ཌི་གསུང་གི་མིག་སི་ཌི་ལ། ཡང་ཁ་ཚ་ར་ཟེར་དེ་འདྲེས་ཟེར་གི་ཡོད་རེད་པ། ཁ་ཚ་ར་ཟེར་ཡ་དེ་དེ་པ་ཕ་བལ་པོ་ཡིན་བསྡད་མཁན། ཨ་མ་བོད་པ་ཡིན་བསྡད་མཁན། ཁ་ཚ་ར་དབྱིན་ཇིའི་སྐབས་དབྱིན་ཇི་བོད་པ་ཚང་མ་རེད། པཱ་ལགས་དེ་དབྱིན་ཇི་བོད་པ་ཡིན་དགོས་ཀྱི་ཡོད་རེད། པཱ་ལགས་བོད་པ་ཡིན་པ་ཡིན་ན་བོད་པ་རང་བརྩི་གི་འདུག་ཨ་ལ་ལ་ལ། པ་ཕ་བལ་པོ་ཡིན་བསྡད་མཁན་དེ་གའི་དེ་ཕྲུ་གུ་དེ་ཚོར་ཨ་ནི་ཁ་ཚ་ར་ཟེར་གི་འདུག་ང་ཁ་ཚ་ར། ཁ་ཚ་ར་ལབ་དུས་བལ་པོའི་སྐད་རེད་པས། ཁ་ཚ་ར་ཟེར་ཡ་དེ་ག་རེ་ཡིན་ན་དེ་ཕལ་ཆེར་བལ་པོའི་སྐད་མེད་འགྲོ་ཅི་ཞེ་ན། ཁ་ཚ་ར། ཁ་ཚ་ར་ཁ་ཚ་ར། བྱས་བྱས་ང་ཚོའི་ལུང་པའི་ནང་གང་ལྟར་པ་ཕ་བལ་པོ་ཡིན་བསྡད་མཁན། ཨ་ནི་བུ་བུ་མོ་ཨ་ནི་བལ་པོའི་ག་ཚོ་ཨ་མ་བལ་པོ་ཨ་མ་བོད་པ་ཡིན་བསྡད་མཁན་དེ་འདྲའི་བུ་བུ་མོ་མང་པོ་ཡོད་རེད། བྱས་བྱས་ཁོང་ཚོ་དེ་གའི་དེ་གི་མི་འབོར་ཆེན་པོ་ཞེ་དྲག་རེད། མི་འབོར་ཆེན་པོ་རེད་ལ་ཨ་ནི་ཁོ་རང་ཚོ་དེ་གའི་དེ་ཡང་སྨྱུང་གནས་ཀྱི་ཨ་ནི་ལོགས་ཀ་ཚོགས་རེད། སྨྱུང་གནས་ལོགས་ཀ་ཚོགས། ད་ག་ནང་བཞིན་ལུང་པ་ཁོ་རའི་ནང་ལ་ཨ་ནི་བལ་པོ་རང་གི་ཨ་ནི་བཞེངས་བཞག་པའི་ལྷ་ཁང་བཞི་ཡོད་རེད། ལྷ་ཁང་བཞིའི་ནང་ནས་ལྷ་ཁང་དེ་ཚོ་བལ་ཡུལ་ནང་ལ་ཨ་ནི་ཁྱེད་རང་བལ་ཡུལ་ཕེབས་མྱོང་ངས། ལགས་འོང་ལགས་འོང་། བལ་ཡུལ་ནང་ལ་ཀཊ་མན་ཌབ་ཟེར་གྱི་མི་འདུག་གས། ཀཊ་མན་ཌབ། ཀཊ་མན་ཌབ་ཟེར་བྱས་རྒྱ་ཕིབས་གསུམ་ཡོད་བསྡད་མཁན་དེ་འདྲས་ཡོད་རེད། བྱས་བྱས་ང་ཚོའི་ལུང་པའི་ནང་ལ་མ་ཎི་དེ་ཁར་ཟེར་གྱི་རེད། མ་ཎི་དེ་ཁར་ཟེར་བྱས་རྒྱ་ཕིབས་གསུམ་ཡོད་བསྡད་མཁན་ལྷ་ཁང་གསུམ་ཡོད་རེད། འདིའི་གི་ལྷ་ཁང་ཨ་ནི་འོག་ཐོག་ཅིག་ཡོད་རེད། འདིའི་ནང་ལ་ཨ་ནི་སངས་རྒྱས་སྐུ་བྱས། མཐའ་སྐོར་དེ་མ་ཎི་བྱས་བྱས། ཨ་ནི་མ་ཎི་སྐོར་གི་སྐོར་གི་ཡར་སྐོར་ར་རྒྱབ་ས་ཡོད་བསྡད་མཁན་བྱས། ཨ་ནི་སྒང་གི་འདི་ལ་ག་རེ་ཡོད་མེད་གང་ཞིག་ང་དྲན་གི་མི་འདུག་མཐོ་ས་གསུམ་བྱས། ཐོག་དེ་ད་རྒྱ་ཕིབས་རང་རེད་ཤག་རྒྱ་ཕིབས་བྱས་ཨ་ནི་མཐའ་སྐོར་དེ་ཨ་ནི་དྲིལ་བུ་བྱས། དྲིལ་བུ་དེ་ཨ་ནི་ལྷགས་པ་རྒྱབ་དུས་ཙམ་པ་ཨ་ནི་ཐིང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 ་སྐད་རྒྱག་མཁན་དེ་ཡོང་། དེ་འདྲས་བྱས་དེ་འདྲས་གསུམ་ཡོད་རེད། དེ་འདྲས་གསུམ་བྱས། ཨ་ནི་དེ་ནས་ཡང་ལྷ་ར་བྱས་བྱས། མ་ཧཱ་བྷ་རད་ཀྱི་བྷིམ་སེན་ཡོད་པ། བྷིམ་སེན་མ་ཧཱ་རཱཇ་ཟེར་བྱས་བྷིམ་སེན་གྱི་ཨ་ནི་སྐུ་ཡོད་བསྡད་མཁན། འདི་ལ་དམར་མཆོད་བྱེད་ཀྱི་འདུག་ང་། འདི་བལ་པོའི་ནང་ལ་ད་ནང་པ་དང་ཕྱི་པ་གཉིས་ཆ་ཡོད་རེད་བ། ཕྱི་པ་དེ་གི་དེ་ཨ་ནི་དེ་ཡང་དམར་མཆོད་བྱེད་ཀྱི་རེད། བལ་པོའི་ལོ་གསར་ལ་དེ་བ་དམར་མཆོད་བྱས། ཨ་ནི་ ཁྲག་ཚོ་ཡར་གཏོར་བྱས་བྱས་ཨ་ནི་བིམ་སིན་ཇ་ཏ་ར་བྱས་བྱས་ཨ་ནི་བང་སྒྲིག་བྱས་ཨ་ནི་རྔ་ཚོ་བརྡུང་ཨ་ནི་སྦུག་ཆལ་ཚོ་དཀྲོལ་བྱས་བྱས་ཁྲོམ་སྐོར་བྱེད་ཀྱི་རེད། ད་འདི་འདྲས་ཡང་ཡང་ཡོད་རེད། བོད་ནང་ལོགས་ལ། བོད་ནང་ལ་བལ་པོ་ཚོས་འདི་འདྲས་མང་པོ་བྱེད་ཀྱི་རེད། དེ་ནས་ཡང་ནང་པའི་དུས་དྲན་དེ་ཚོ་ལ་ནི་ཡང་མ་ཎི་སྡེ་ཁག་དེ་ཚོ་ནང་གང་དགོང་དག་ལ་ཨ་ནི་ཡང་ཉིན་གང་ཁོང་ཚོས་ཨ་ནི་ཚོགས་ཕུད། ཨ་ནི་རྔ་བརྡུང་སྦུག་ཆལ་དཀྲོལ་སྦུག་དཀྲོལ། ཨ་ནི་བལ་པོའི་སྐད་ཀྱི་ཐོག་ནས་ཨ་ནི་འདི་བྱེད་ཀྱི་རེད། མཆོད་པ་ཕུལ་བྱས། དེ་ཆོས་ས་དར་པོ་ཞེ་དྲག་རེད། ལགས་རེད། ནི་ཚུ་ད་གཞུག་གུ་དུས་ལོ་ཨ་ནི་གནས་སྐབས་ག་ལེ་ག་ལེ་འགྲིག་འགྲོ་གི་རེད་བསམ་བྱས་བྱས་བར་དུ་ལ་རྦད་ཚུར་མ་སླེབས་པ་བྱས་ཁུག་ཀྱོག་ཅིག་ལ་ཡིབ་བསྡད་རེད་གསུངས་ཡིན་པ། ང་རེད་ཨ་ལ་ངས་འདི་གོང་ལ་ད་ནི་གཉའ་ནང་ལ་འདི་ཡོད་སློབ་གྲྭ་མང་པོ་ཡོད་རེད། ཁོ་ལུང་པ་ཁོ་རའི་ནང་ལ་མི་གཅིག་གི་ག་ཤོག་རེད། སློབ་སྦྱོང་ལ་དོན་གཉེར་ཆེན་པོ་ཡོད་རེད། མི་སློབ་གྲྭ་བྱས་བྱས་དེ་ང་ཚོ་འདི་བ་ནང་བཞིན་དུ་ཡོད་མ་རེད། མི་ཚང་སྒེར་སྒེར་ཡོད་རེད་བ། དཔེར་ན་ང་འགྲོ་ས་དེ་གཉའ་ནང་རྡོ་ལེབ་པ་ཟེར་དེ་ཡ། ད་དེ་རྡོ་ལེབ་པ་ཇོ་ལགས་ཀུན་བཟང་དེ་ཁོ་རང་ལུང་པའི་རྒན་པོ་རེད། ཁོ་རང་ཕྱག་བྲིས་ཡག་པོ་ཡོད་པ་སོང་ཙང་ཁོ་རང་ནང་ལ་ཕྲུ་གུ་བརྒྱད་ཙམ་ཡོད་རེད། དེ་འདྲས་འདི་ནང་ལ་ང་ཁོང་རང་ཚོའི་གཟིམ་ཤག་ལ་ང་ལོ་གཅིག་དང་ཕྱེད་ཀ་གཉིས་སློབ་གྲྭ་འགྲོ་མྱོང་། ཨ་ལས་སློབ་གྲྭ་འགྲོ་ལབ་དུས་མིའི་གཟིམ་ཤག་ལ་ཕེབས་ཡོད་རེད་པ། ང་གཟིམ་ཤག་འགྲོ་གི་རེད། སློབ་གྲྭ་རང་ཡོད་མ་རེད། སློབ་གྲྭ་ཟེར་ན་ད་གང་ལྟར་མི་ཚང་དེའི་དགོང་དག་ལ་ཨེ་ནི་ཡིག་སྦྱང་བསྡད་ཀྱི་རེད། མི་ཚང་དེ་གི་ཁང་པ་སྟོང་པ་ཡོད་ན་ཁང་པ་སྟོང་པའི་ནང་ལ་བྱས། དེ་མེད་ན་ད་རྒན་ལགས་ཀྱིས་བསླབ་གནང་གི་རེད་བ། བསླབ་གནང་གི་རེད། ཨེ་ནི་མ་གང་ལྟར་མ་ཡིག་གཟུགས་སྦྱང་ཡ་དང་ཨེ་ནི་ཅིག་ཀློག་ཡ་དེ་འདྲའི་ཙམ་ཅིག་རེད། དེ་ནང་བཞིན་དེ་འདྲས་དེ་འདྲས་བྱས་བྱས་མི་ཚང་ཕལ་ཆེར་ཨམ་ཆི་ལགས་འབྱོར་དེའི་ནང་ལ་ཅིག་བྱས། རྫོང་དེ་ད་ལྟ་རྫོང་དཔོན་ཡོད་རེད། རྫོང་དཔོན་གྱི་གཟིམ་ཤག་ལ་སྦྱང་མཁན་ཁག་ཅིག་ཡོད་རེད། དེ་ནས་རྒན་པོ་མིག་དམར་དོན་གྲུབ་ཟེར་མཁན་ཅིག་དེའི་ནང་ལ་སྦྱང་མཁན་ཁག་ཅིག་བྱས། ང་རའི་དྲན་ཐོག་དེ་ཡང་སློབ་གྲྭ་ཁག་བཞི་ལྔ་ཅིག་ཡོད་རེད། ད་སློབ་གྲྭ་གསུངས་ནས་འདིར་བ་མི་སྒེར་གྱི། མི་སྒེར་གྱི་གཟིམ་ཤག་གཟིམ་ཤག་ལ། སློབ་གྲྭ་ད་ང་ཚོ་སློབ་གྲྭ་ཆེ་གྲས་རེད། དེ་ལ་སློབ་ཡོན་འདྲ་ཕུལ་དགོས་ཡོད་ན། སློབ་ཡོན་ཕུལ་དགོས་ཡོད་མ་རེད། ད་སོ་སོའི་དགེ་རྒན་སོ་སོའི་ད་དགའ་ཉེ་ཡིན་པའི་ཆ་ནས་ཨ་ནི་ཐོག་མར་འཛུལ་དུས་ཙམ་པ་ཡ་ཨ་ནི་རྟེན་འབྲེལ་བྱས་བྱས་ད་མི་ག་རེ་ཡིན་ནའི་ཕུལ་གྱི་རེད་བ། དེ་མ་གཏོགས་གཞན་དག་ཕོགས་དང་དེ་འདྲ་ག་ཡེ་ཡོད་མ་རེད། ག་ཡེ་ཡོད་མ་རེད། ད་དེ་ནས་མཇུག་གུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལུགས་གཉིས་དེ་བཞེས་བྱས་ཨ་ནི་ལུགས་གཉིས་ག་རེ་ཟེར་རེད། ཐུགས་འགན་བཞེས་པའི་མཇུག་གུ་སློབ་གྲྭ་བཙུགས་ཡག་གི་ཨ་ནི་བཀོད་ཁྱབ་གནང་ཡོད་ས་རེད་བ། བཀོད་ཁྱབ་གནང་བྱས་ཨ་ནི་ང་ཚོའི་ལུང་པའི་ནང་ལ་རྫོང་གི་སློབ་གྲྭ་གཅིག་བཙུགས་སོང་བ། སློབ་གྲྭ་ཆུང་ཆུང་ཡོད་པ་དེ་ཚོ་སྒང་ག་ཡར་ཟླ་སྒྲིལ་བཏང་བ་རེད། བཏང་བྱས་ང་ཚོ་ཕྲུ་གུ་56ཡོད། དེ་དུས་སློབ་གྲྭ་རང་བྱས་བྱས་སློབ་གྲྭ་བཙུགས་པ་རེད། བྱས་བྱས་ལོ་གཅིག་དེ་ནང་ལ་ཕྱིན་པ་ཡིན། འདི་ནང་ལ་བསླབ་པའི་དེ་བོད་ཡིག་བསླབ་པའི་བོད་ཡིག་མ་གཏོགས་ཡོད་མ་རེད། ཨང་རྩིས་དེ་ཡོད་མ་རེད། ཨང་རྩིས་ཨམ་ཆི་ད་གུམ་ད་དེ་བསླབ་གི་རེད་བ། གུམ་ད་དེ་མ་གཏོགས་གཞན་དག་རྩིས་ཕལ་ཆེར་བསླབ་པ་ཅིག་ང་དྲན་གི་མི་འདུག་ང་ཚོ་ད་ཕྲུ་གུ་ཆུང་བའི་གྲས་རེད། རེད་རེད། དེ་སྐབས་སུ་དཔེར་ན་ཆ་བཞག་ན་ཁོང་སོ་སོ་ཡིན་པ་ཡིན་ན་ནང་མི་དྲག་གྲས་ཅིག་ཡིན་པ་ཡིན་དུས་ཡང་རྒྱ་གར་དེ་བ་ལ་སློབ་གྲྭ་བཏང་ཡ་དེ་འདྲས་དེ་མེད་དེ་ལུགས་སྲོལ་དེ་མེད་ན། ཡོད་དེ་ཡོད་ཀྱི་རེད་དེ་ང་ཚོའི་ད་གྲོང་གསེབ་རེད་བ། སོང་ཙང་དེ་འདྲས་ད་བལ་པོའི་ཕྲུ་གུ་དེ་འདྲས་སྔོན་མ་བལ་ཡུལ་ནང་དུ་བ་སློབ་གྲྭ་ཕྱིན་པ་དེ་འདྲས་ཡོད་རེད། སློབ་གྲྭ་ཕྱིན་ཡང་ཡོང་བསྡད་པ་དེ་འདྲས་ཡོད་རེད། ཁ་ཤས་ད་ནི་ང་ཚོའི་གྲོང་པ་ཅིག་དེ་བུ་དེ་ད་སྐྲ་ཡི་ཐོག་བརྒྱབ་བསྡད་ཀྱི་རེད། ཁོ་ཡིན་ན་ཅིག་ཨེ་ནི་ཀི་ལཱ་སི་ག་རེ་ཟ་ཅིག་བྱས་པ་རེད་ཟེར་དེ་བཤད་ཡ་ཅིག་ཡོད་རེད། ཨ་ནི་ང་ཚོའི་གྲོང་པ་གཉིས་ཡོད། གྲོང་པ་གཅིག་བལ་པོ། ཁོ་ད་ང་ཚོའི་ངའི་མཉམ་དུ་སློབ་གྲྭ་ཕྱིན་པ་རེད། བྱས་བྱས་ཡིན་ན་ཁོ་རང་ནང་ལ་ཨ་ནི་བལ་པོའི་སྦྱང་གི་འདུག་བ། ཀ་ཁ་དང་ནང་ནས་ཅིག་གུམ་ད་དང་དེ་ཚོ་གང་ག་སྦྱང་གི་རེད། སོང་ཙང་ང་ཕྲུ་གུ་སྐབས་ནས་ཨ་ནི་ཁོ་གྲོགས་པོ་སོང་ཙང་ཁོ་མཉམ་དུ་གཤིབ་བསྡད་ཀྱི་ཡོད་རེད་བ། ཁོ་གསུང་དུས་དེ་འདྲ་དེ་སྐྲ་ཡི་བཏང་ངེས་དེ། མ་སྐྲ་ཡི་སྦྱང་གི་དེ་མ་རེད། གཞན་དག་ཅིག་ཡོད་རེད། ཆུང་བ་རེད་ཁོ། ཁོ་བོད་ཡིག་ད་ང་ལས་ཡག་གི་རེད་ཞེ་དྲག་ཁོ་མཉམ་དུ་ཨ་ནི་གཤིབ་ཙང་ང་བོད་ནས་བསྡད་དུས་ནས་བལ་པོའི་གྲངས་ཀ་100་ཏག་ཏག་ཤེས་ཀྱི་ཡོད། ཨ་ནི་ཀ་ཁ་ཡོད་རེད་བ། ཀ་ཁ་འདི་ག་དེ་ཁ་ཤས་ངོ་ཤེས་ཀྱི་ཡོད། ཁ་ཤས་ངོ་ཤེས་མི་ཡིན་ནའི་ཆ་ཚང་ཡང་སྐྱོར་ཐུབ་ཀྱི་ཡོད། བལ་པོའི་ཀ་ཁ། བལ་པོའི་ཀ་ཁ་ལའང་བལ་པོའི་ཀ་ཁ་དེ་འདྲས་ཅིག་ཆགས་བསྡད་ཡོད། བྱས་བྱས་ད་དུང་ཡོད་ལོ་ཡར་ཙམ་སླེབས་ཡོད་ན་ཕལ་ཆེར་བལ་ཡིག་དེ་ཤེས་མཁན་ཅིག་ཆགས་ཡོད་ཀྱི་རེད། བལ་པོའི་ཡི་གེ། བལ་པོའི་ལའང་། ལའང་ལའང་། ཨ་ནི་སྤྱིར་བཏང་ཁོ་ལུང་པའི་ཁོ་རའི་ནང་ལ་བལ་པོ་མང་པོ་ཡོད་པའི་ཆ་ནས་ཨ་ནི་ང་ཚོའི་ལུང་པའི་མི་མང་ཆེ་གིས་བལ་སྐད་དང་ཨ་ནི་ནེ་པ་ལི་ཤེས་ཀྱི་རེད། དཔེར་ན་ངའི་ཨ་མ་ཆ་བཞག་ན་ཨ་མ་ནེ་པ་ལི་བདེ་པོ་ཞེ་དྲག་ཡོད་རེད། ཨ་ནི་རྨོ་མོ་ད་ནེ་པ་ལི་ཙམ་མ་ཚད་པའི་བལ་པོའི་སྐད་དེ་མཁྱེན་གྱི་རེད། ལའང་། དེ་དུས་ཁོང་ཚོ་བོད་ནང་ལོགས་ལ་བསྡད་ཆོག་མ་ཆོག་ལ་ག་འདྲས་ག་འདྲས་ཡོད་རེད། ག་འདྲས་སེ། དེ་འདྲ་བལ་པོའི་མི་རིགས་ཅིག་ཡོད་རེད་བ། ལའང་། དེ་དུས་ད་དེ་འདྲ་ བོད་པའི་ས་ཆ་རང་ཆགས་བསྡད་ཀྱི་ཡོད་ར་ཕར་ཕྱོགས་དེ། ཡང་མིན་ན་འདི་གཅིག་ཡོད་རེད་པས་ས་མཚམས་འདྲ་ཅིག་འདི་བོད་པའི་ས་ཆ་རེད་མ་རེད་ཟེར་བྱས། བོད་པའི་ས་ཆ་རང་རེད། ཨ་ནི་འདི་དུས་ཁོང་ཚོ་ཡང་དེ་ད་འདི་རེད་བ། གཉའ་ནང་འདི་གཉའ་ནང་དང་སྐྱིད་གྲོང་རོང་ཤར་ཟེར་མཁན་ས་ཆ་གསུམ་པོ་འདི་སྔས་མ། 1700་ག་རེ་ཅིག་འདི་བ་ཅིག་ལ་དམག་འཐབ་ཅིག་སྐབས་དུ་དེ་བལ་པོའི་འོག་ལ་ཤོར་བ། བལ་པོའི་དབང་སྒྱུར་འོག་ལ་ལོ་70་དེ་འདྲ་བསྡད་འདུག་གཉའ་ནང་འདི། གཙོ་བོ་ད་བལ་པོ་ཤུགས་ཆེན་པོ་དང་འདིའི་ནང་ལ་ཚོང་འཁྲུག་པོ་དང་ལྷག་པར་དུ་བལ་པོའི་ལྷ་ཁང་གསར་རྒྱག་བྱས་ཏེ་སྐབས་དེ་དུས་བྱུང་འདུག་བ། དེ་འདྲ་ཞིག་རེད། དེ་ནས་མཇུག་གུ་ཨ་ནི་1956་ལོ་ལ་ཡང་དམག་ཅིག་བརྒྱབ་བྱས། དེ་དུས་ཡང་ཆིངས་ཡིག་ཅིག་བཞག་འདུག་ཆིངས་ཡིག་འདིའི་ནང་ལ་ཨ་ནི་ཆིངས་ཡིག་འདིའི་དགོངས་དོན་བྱས་བྱས་ལྷ་ས་ལ་གཞུང་ཚབ་བཙུགས་རེད་བ། ཨ་ནི་གཉའ་ནང་ལ་ཨ་ནི་ཌི་ཊ་ཟེར་འདུག་ཌི་ཊ་ཟེར་མཁན་གྱི་ཨ་ནི་བལ་པོའི་སྐུ་ཚབ་ཅིག་བྱས། ད་ག་ནང་བཞིན་ཨ་ནི་སྐྱིད་གྲོང་ལ་གཅིག་བྱས། དེ་འདྲ་བཙུགས་འདུག་བཙུགས་བྱས་ད་ས་ཆ་དེ་བོད་པ་རང་གིས་བྱས། ད་འདིའི་ནང་ལ་ཨ་ནི་བལ་པོའི་མི་སེར་དེ་ཚོ་ཨ་ནི་དེ་ཚོང་བརྒྱབ་བྱས་བསྡད་ཆོག་ཡ་དང་། གལ་ཏེ་བལ་པོའི་མི་གཅིག་གིས་ཨ་ནི་ཁྲིམས་འགལ་བྱས་པ་ཡིན་ན། ག་ས་རེད། དེ་ཁྲིམས་ཞིབ་དེ་བལ་པོ་རང་གིས་བྱེད་ཀྱི་འདུག་བལ་པོའི་དྲིལ་བསྒྲགས་བྱས་མ་གཏོགས་གཞུང་གིས་གང་ཡང་བྱེད་ཀྱི་མི་འདུག་ད་མི་གསོད་གནས་ཚུལ་ཡིན་ན་གནས་ཚུལ་ལོགས་ཀ་ཡིན་གྱི་རེད་བ། ཨ་ནི་ཁོ་རང་ནང་ཁུལ་ཨ་ནི་འཁྲུག་རྩོད་བྱུང་བ་ཡིན་ནའི་འདིའི་གི་ཁྲིམས་ཞིབ་དེ་གོར་ཁ་དཔོན་པོ་རང་གིས་བྱེད་ཀྱི་འདུག་དེ་འདྲ་རེད་ཤག་བོད་ཁ་ཆེ་ཚོའི་གི་ལོ་རྒྱུས་འདྲ་བོ་ཡོད་ས་རེད། ལོ། བྱས་བྱས་ད་དེ་ནས་ཨ་ནི་59་ལོ་ལ་ཨ་ནི་ད་ང་ཚོ་མར་བཙན་བྱོལ་ལ་གྱར་བ་རེད་བ། གྱར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་ད། ཅིག་ཨའུ་ཙི་ཡོང་གི་རེད་ཟེར། ད་གང་ལྟར་ད་སྔ་ཕྱི་མ་གཏོགས་བོད་ལ་ཕར་ལོག་ཡ་ཡོང་གི་རེད་ཟེར་བྱས་བྱས་ཨ་ནི་གྲོང་གསེབ་ནང་འཛུལ་བྱས་བསྡད་པ་རེད་བ། དེའི་ནང་ནས་ཨ་ནི་མར་ཡོང་དུས་ཙམ་པ་ད་སྤྱིར་བཏང་ང་ཚོ་གཉའ་ནང་པ་ཡིན་པའི་ཆ་ནས་ཨ་ནི་སྐད་ཀྱི་དཀའ་ངལ་བྱུང་ཡོད་མ་རེད། ལུང་པ་ད་ཤར་པའི་བཟོ་འདྲ་ཅིག་རེད། ཁོང་ཚོའི་སྐད་དེ་ང་ཚོ་ཟླ་བ་བཞི་ལྔ་བསྡད་པ་ཡིན་ན་ཁོང་ཚོའི་སྐད་དེ་ཆ་ཚང་ཁོང་ཚོས་རྒྱབ་ཐུབ་ཀྱི་རེད། ང་ཕྲུ་གུའི་སྐབས་ནས་ཁོང་ཚོའི་སྐད་དེ་ཡག་པོ་ཤེས་ཀྱི་ཡོད། ད་ག་ནང་བཞིན་ཨ་ནི་ཁོང་ཚོ་མི་དེ་ག་དེ་མང་ཆེ་ཨ་ནི་དབྱར་ཁ་ག་དུས་ཡིན་ནའི་ཨ་ནི་སྒལ་པར་འབྲས་འཁྱེར་བྱས་བོད་ལ་ཡར་ཚོང་ཁང་ཡོང་གི་ཡོད་རེད་བ། སོང་ཙང་ཁོང་ཚོས་ང་ཚོ་ངོ་ཤེས་ཀྱི་རེད། ང་ཚོས་ཁོང་ཚོ་ངོ་ཤེས་ཀྱི་རེད་བ། དེ་འདྲའི་ཆ་ནས་དེ་འདྲའི་གི་དཀའ་ངལ་ཁལ་ཅར་ག་སོར་ད། འདི་དཀའ་ངལ་འཕྲད་ཡོད་མ་རེད། ད་དཀའ་ངལ་དེ་ག་རེ་བྱས་པ་ཚ་གྲང་། ཚ་གྲང་གི་དཀའ་ངལ་དང་། ཨ་ནི་ད་སྨན་བཅོས་མེད་པ་དང་རེད་བ། ཨ་ནི་ཁ་ལག་མ་འཕྲོད་པ་དང་། དེ་འདྲའི་གི་དཀའ་ངལ་བཤལ་ནད་མང་པོ་བྱུང་བ་རེད། བཤལ་ནད་བྱུང་རྗེས་མི་མང་པོ་འདས་གྲོངས་སོང་བ་རེད། ང་ཚོ་ཆ་བཞག་པ་ཡིན་ན་རི་མཐོ་པོ་ཅིག་སྒང་བསྡད་པ་རེད། ད་དེའི་ནང་ལ་ཨ་ནི་འབུ་སྲིན་མང་པོ་ཞེ་པོ་ཅིག་ཡོད་རེད། གཞན་དག་ཕར་བྱས་ན་པད་པ་ཟེར་ཅིག་འདུག་ག་ལི་ཆི། པད་པ། པད་པ། ད་འདི་ཞེ་པོ་ཅིག་ཡོད་རེད་ལུང་པ་ཁོའི་ནང་ལ། པད་པ་མང་པོ་བྱས། ཨ་ནི་ད་ག་ནང་བཞིན་སྦྲུལ་ཡོད་རེད། ཨ་ནི་ཆར་ཞོད་ཆེན་པོ་ཡོད་པའི་ཆ་ནས་ཨ་ནི་འཕྲོད་བསྟེན་ཏག་ཏག་མ་བྱུང་བ་བྱས། ཨ་ནི་ཆུ་ཡོད་རེད་བ། འཐུང་ཆུ་ནང་ལ་གང་ལྟར་ད་ཀོན་ཊ་མི་ནེ་ཤན་དེ་ག་ཤོད་རེད། ད་འབུ་སྲིན་དང་དེ་འདྲའི་གི་དེ་གང་ལྟར་འཐུང་ཆུ་ཚོ་གཙང་མ་ཅིག་ཡོད་ས་མ་རེད་བ། དེ་འདྲའི་གི་བཤལ་ནད་དང་རྐྱེན་པས་ང་ཚོ་ནང་ལ་ཨ་ནི་ངའི་སྤུན་ཀྱག་ཆུང་བ་གཉིས་གྲོངས་སོང་། གྲོངས། ཨ་ནི་ང་ཚོའི་ཨ་མ་ལགས་གཤེགས་པ་རེད། ཨ་མ་ལགས་གཤེགས་དུས་དགུང་ལོ་32་རེད། དགུང་ལོ་32་གཤེགས་པ་རེད། ད་ནང་གི་ཨ་ནི་ད་བལ་ཡུལ་ནང་ལ་མར་བཙན་བྱོལ་གྱར་ཚར་བའི་མཇུག་གུ་ནང་གི་ད་འཚོ་གོས་ཐོག་ལ་ཨ་ནི་སྒོ་འདོན་འཚོ་སྐྱོང་བྱེད་མཁན་གཙོ་བོ་དེ་ཨ་མ་ལགས་རེད། ད་ཨ་མ་ལགས་གསུང་སྐད་མཁྱེན་མཁན་དེ་གཤེགས་པ་རེད། ཨ་ནི་པཱ་ལགས་ནི་ལྷ་ས་ནས་རེད། སོང་ཙང་ངའི་པཱ་ལགས་གཤེགས་མཁན་དེ་ནེ་པ་ལི་སྐད་ཚིག་གཅིག་མཁྱེན་གྱི་མ་རེད། དེ་མ་མཁྱེན་པའི་སྒང་ལ་ཨ་ནི་བལ་པོའི་ཁ་ལག་དེ་ཚོ་ལ་ཁྱོན་ནས་མཉེས་པོ་ཡོད་མ་རེད། ལགས་འོང་། བྱས་བྱས་དཔེ་ང་ཚོ་དཀའ་ངལ་ཆེན་པོ་བྱུང་སོང་། དེ་དུས། དེ་ཚོ་བཙན་བྱོལ་ལ་གྱར་སྟངས་དེ། ལགས། ད་ལྟ་དེ་ཨ་མ་ལགས་གཤེགས་ཡ་དེ་ཚུར་བྲོས་བྱོལ་ལ་ཕེབས་པའི་སྐབས་སུ་རེད་བ། ལམ་ལགས་རེད། ལམ་བར་ལ། བྲོས་བྱོལ་ལ་འབྱོར་ཚར་ནས་ཨ་ནི་ད་ལྟ་ལུང་ཁུག་ལ་བསྡད་པའི་ཁ་ཐུག་དེ། ཨ་ནི་དང་པོ་ངའི་ཨ་ནི་སྤུན་ཀྱག་ཆུང་བ་ཅིག་བུ་ཅིག་ཡོད་རེད། སྙིང་རྗེ་པོ་ཅིག་ཡོད། སྙིང་རྗེ། ལོ་ཕལ་ཆེར་2་ཙམ་ཡིན་གྱི་རེད། ཁོ་རང་ཨ་ནི་གྲོད་ཁོག་བཤལ་བྱས། ད་དེ་དུས་བཤལ་སྨན་དང་ཅི་དང་སྨན་ད་ཁྱོན་ནས་ཡོད་མ་རེད། ལུང་པ་ཁོ་རའི་ནང་ལ། བཤལ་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 བྱས་བྱས་ཨ་ནི་ང་ཚོ་སྤུ་གུ་རྒན་པ་ཚོས་སྒལ་པར་འཁྱེར་བྱས་ཨ་ནི་དེ་བྱེད་ཀྱི་ཡོད། ཨ་མ་ལགས་སྙུང་གི་ཡོད་རེད་དེ་དུས། ཨ་ནི་ནང་ལ་བསྡད་ན་ཨ་ནི་ཨ་མ་ལགས་ད་གཟིམ་ཁུག་ཡོད་མ་རེད་བ། སྤུན་ཀྱག་ཆུང་བ་དེ་གིས་ངུས་བྱས། ཨ་ནི་ང་ཚོ་རྒན་པ་ཚོས་སྒལ་པ་ཁྱེར་ཅིག་འགྲོ་གི་ཡིན་པ་ཡོད་པ། བྱས་བྱས་ཨ་ནི་ཉི་མ་གཅིག་ངས་སྒལ་པ་ཁྱེར་ཕྱིན་པ་ཡིན། གྲོང་གསེབ་ཅིག་ཡོད། གྲོང་གསེབ་དེ་སྐོར་ར་གཉིས་གསུམ་བརྒྱབ་པ་ཡིན། དེ་ནས་འཇགས་སོང་། ངུས་མ་སོང་བྱས། ཨ་ནི་ངས་ནང་ལ་ཕྱིན་པ་ཡིན་ན་ཡང་གཉིད་སད་བྱས་ཡང་ངུ་གི་རེད་བསམ་བྱས། དང་ཐོག་ངས་མུ་མཐུད་ནས་ཨ་ནི་སྒལ་པ་ཁྱེར་བྱས་བསྡད་པ་ཡིན་པ། ནང་ལ་ཕྱིན་བྱས་ཨ་ནི་ཕར་བུ་ཕར་ཕབ་བྱས་ཨ་ནི་ང་ཆུ་ལེན་ག་ཕྱིན་པ་ཡིན། ཆུ་ལེན་ས་དེ་དགའ་རབ་ཐག་རིང་པོ་འགྲོ་བ་རེད། ཚུར་ཡོང་དུས་ནང་མི་གང་ག་ངུས་བསྡད་ཤག་ཨ་ནི་བུ་གྲོངས་ཚར་འདུག་ཨ། ཕལ་ཆེར་ངའི་སྒལ་པ་གྲོངས་ཡིན་པ་འདྲ། ངའི་སྒལ་པ་གྲོངས་ཡིན་པ་འདྲ་བྱས་བྱས། ང་དེ་ནས་ཨ་ནི་ཉི་མ་མང་པོ་གཉིད་ཁུག་མ་མྱོང་། ག་ཚོད་གཉིད་ཁུག་མ་ཐུབ་པ་བྱས། ད་ཕལ་ཆེར་ངའི་གཅུང་པོ་འདི་ད་ངའི་སྒལ་པ་གྲོངས་པ་རེད། ངས་གལ་ཏེ་ཨ་ནི་སྐོར་ར་གཅིག་གཉིས་བརྒྱབ་བྱས་ཕར་ནང་ལ་བསྐྱལ་ཡོད་ན་ཅིག་བྱས་ན་གྲོངས་ཡོད་ཀྱི་མ་རེད་བསམ་བྱས། ད་ངས་གང་ལྟར་འདི་གི་གནོང་འདྲ་པོ་ཅིག་ཉི་མ་མང་པོ་གཉིད་ཁུག་མ་ཐུབ་པ་བྱས་དཀའ་ངལ་ཞེ་དྲག་ཡོང་མྱོང་། བྱས་བྱས་ངའི་ཨ་མ་ལགས་དེ་ཨ་ནི་ལུང་པ་ཁོའི་ནང་བསྡད་བྱས་ཨ་ནི་ད་ས་ཆུ་མ་འཕྲོད་པ་རེད་བྱས་བྱས་ལུང་པ་གཞན་དག་ཅིག་ལ་སྤོས་པ་རེད། སྤོས་བྱས་བསྡད་ཡ་ཟླ་བ་ཁ་ཤས་བསྡད་བྱས་ཨ་ནི་དགོངས་པ་རྫོགས་སོང་། ལགས་འོང་། ལགས་འོང་། དེ་ནས་ཚུར་རྒྱ་གར་ལ་ཕེབས་པའི་སྐབས་སུ། དེ་ནས་ཨ་ནི་དེའི་ཨ་མ་ལགས་དགོངས་པ་མ་རྫོགས་གོང་དུ་ས་མཚམས་ནང་ལ་ཡོད་པའི་ཨ་ནི་བོད་པ་ཡོངས་རྫོགས་ཚོགས་འདུ་རེ་ཚོགས་པ་རེད། ཚོགས་འདུ་ཚོགས་བྱས་སྐབས་དེ་དུས་བལ་ཡུལ་ལ་ཨ་ནི་དོན་གཅོད་བསྐོ་བཞག་གནང་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་དོན་གཅོད་བསྐོ་བཞག་གནང་། ཨ་ནི་ད་མཐའ་མཚམས་ནང་ལ་མི་ག་ཚོད་ཡོད་མེད་དང་དེ་ག་དེ་ད་འགྲོ་སྟངས་སྡོད་སྟངས་དེ་ཚོའི་ཐོག་ལ་བཀའ་འདྲི་བཀའ་སློབ་ཞུ་ཡ་ད་རོགས་པ་འདྲ་པོ་ཅིག 50 60ནང་ལོ་རེད། 60ནང་རེད། 61ལོ་རེད། ང་ཚོ་ཨ་མ་ལགས་བཞག་ཡ་དེ་61ལོ་ལ་རེད། དེ་ནས་ཨ་ནི་ཁོང་ཚོ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ཚེ་ངའི་པཱ་ལགས་བཞག་མཁན་དང་ཨ་ནི་རྡ་རམ་ས་ལ་ལ་ད་ལྟ་སྐུ་ངོ་རྣམ་རྒྱལ་ལགས་བཞུགས་ཡོད་དོ། རྣམ་རྒྱལ་རྡོ་རྗེ་ལགས། རྣམ་རྒྱལ་རྡོ་རྗེ་ལགས་ད་ལྟ་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་སྐུ་ཟླ་དེ། ཚོགས་གཙོ་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་སྐུ་ཟླ། རྣམ་རྒྱལ་ལགས་ཀྱི་པཱ་ལགས་དང་ངའི་པཱ་ལགས་ཀྱིས་ཨ་ནི་འཐུས་མི་བྱས་བྱས་ཨ་ནི་བལ་ཡུལ་ལ་མར་ཕེབས་སོང་ཨ། ཕེབས་བྱས་ཨ་ནི་བལ་ཡུལ་དོན་གཅོད་ལ་སྙན་སེང་ཞུས། དེ་བྱས་ཨ་ནི་དེ་ནས་མཇུག་གུ་ཨ་ནི་ཡི་གེ་སློབ་གྲྭ་ཅིག་བཙུགས་ཡག་གི་དགོངས་པ་གནང་སོང་ཨ། དགོངས་པ་བཞེས་སོང་ཨ། ཡི་གེ་གསུང་དུས་བལ་ཡུལ་ལ། བལ་ཡུལ་ས་མཚམས་ལ། ལགས་འོང་ལགས་འོང་། དེའི་ཐོག་ལ་ཨ་ནི་སློབ་གྲྭ་བཙུགས་ཡག་གི་ཐོག་ལ་ཨ་ནི་དགེ་རྒན་ཡང་ཕེབས་སོང་ཨ། ཨ་ནི་དགེ་རྒན་ཕེབས་བྱས་ཨ་ནི་ད་སློབ་གྲྭར་འཛུལ་མཁན་ཕྲུ་གུ་ག་ཚོད་ག་ཚོད་འདུག་ཐོ་རྒྱག་ག་ཡོང་དེ་བྱེད་དུས་དེ་དུས་ཁོ་རང་གཉིས་ཀྱིས་ཨ་ནི་གལ་ཏེ་རྒྱ་གར་ལ་མར་ཕྱིན་པ་ཡིན་ན་ཨ་ནི་རྒྱ་གར་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ག་ཞུ་རེད། ད་མང་ཆེ་དེ་ཀུ་ལུ་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། གཙོ་བོ་དེ་ཀུ་ལུ་ནང་ལས་ཀ་བྱེད་ས་ཡོད་པ་དང་། ཨ་ནི་སློབ་གྲྭ་བཙུགས་བྱས་མ་སུ་རི་སློབ་གྲྭ་བཙུགས་ཚར་བ་དང་། ཨ་ནི་དེ་དུས་སིམ་ལ་སློབ་གྲྭ་དེ་བཙུགས་ཚར་བ་ཡིན་པ་འདྲ། སློབ་གྲྭ་བཙུགས་བྱས་ཨ་ནི་གལ་ཏེ་རྒྱ་གར་ལ་ཕྱིན་པ་ཡིན་ན་སློབ་གྲྭར་ཚུད་ཀྱི་རེད་ཟེར་བྱས་བྱས། ཨ་ནི་པཱ་ལགས་བཞག་མཁན་དེ་ད་གང་ལྟར་ང་ལུང་པ་འདིའི་ནང་བསྡད་པ་ཡིན་ན་ངའི་ཕྲུ་གུ་དེ་ད་དམག་འཁྱག་དམག་ཐོག་ཚོ་ཡོང་གི་རེད། གང་ཡིན་ཟེར་ན་ང་ཚོ་གཉའ་ནང་ནས་ཡིན་པ་སོང་ཙང་དེ་ནས་མར་ཉི་མ་གཅིག་དང་ཕྱེད་ཀ་ཉི་མ་གཉིས་ཡོང་བ་ཡིན་ན་ས་མཚམས་སླེབས་ཀྱི་ཡོད་རེད་བ། སོང་ཙང་སྐབས་དེ་དུས་ཙམ་པ་ད་གང་ལྟར་རྒྱན་ཆ་དང་ཨ་ནི་ཅི་བ་ཅིག་གི་ཅ་ལག་ཏོག་ཙམ་རིན་གོང་ཡོད་པ་ཚོ་གང་ག་མཉམ་དུ་འཁྱེར་ཐུབ་ཡོད་རེད་བ། དེའི་སྒང་ནས་ཨ་ནི་སྔས་མ་ནས་ཁོ་ལུང་པ་ཁོ་རང་ཚོང་འཁྲུག་པོ་ཡིན་པའི་ཆ་ནས་མི་མང་ཆེ་གིས་བལ་པོའི་པེ་ཤག་ཉར་བསྡད་ཡོད་རེད། བལ་པོའི་པེ་ཤག་ག་ལ་གང་འཚམ་ང་ཚོ་ལ་ག་ལ་གང་འཚམ་ཡོད་རེད། ད་འདི་ག་འདི་ཉོ་ཆ་རྒྱག་གི་རྒྱག་གི་བྱས། ཨ་ནི་ཅ་ལག་འདི་ག་འདི་བཙོང་གི་བཙོང་གི་བྱས། ཨ་ནི་ཨ་མ་ལགས་བཞག་མཁན་དེ་རྒྱན་ཆ་མང་པོ་ཡོད་རེད། རྒྱན་ཆ་དེ་ཚོ་བཙོང་གི་བཙོང་གི་བྱས་བྱས་གང་ལྟར་ངའི་ཕྲུ་གུ་དེ་ག་འདི་དམག་འཁྱག་དམག་ཐོག་ཚོ་ཡོང་གི་རེད་ཟེར། ཡིན་ནའི་འདི་བྱས་པ་ཡིན་ན་གང་ཡང་ད་གང་ལྟར་བོང་གུ་རང་རེད་ཟེར། ཨ་ནི་དྲིན་ཆུང་ཆགས་འགྲོ་གི་འདུག་སོང་ཙང་ད་ང་སློབ་གྲྭ་འཇུག་གི་ཡིན་ཟེར་བྱས་ཨ་ནི་རྒྱ་གར་ལ་ཁྲིད་བྱས། ཨ་ནི་སློབ་གྲྭ་བཏང་གནང་བ་རེད། སློབ་གྲྭ་བཏང་ཡ་དེ་ལ་སྐུ་ལས་ག་རེ་འཕྲད་ཟེར་རེད། ལགས་རེད། འདི་ང་ཚོ་རྡ་རམ་ས་ལ་སླེབས་དུས་ཙམ་པ་ཨ་ནི་ངའི་སྤུན་ཀྱག་ཆུང་བ་ཡོད་རེད་བ། ཁོ་ན་ཟེར་གི་དེ་བོད་ཁྱིམ་ལ་བཞེས་སོང་ཨ། བོད་ཁྱིམ་བཞེས། ང་དང་ངའི་སྤུན་ཀྱག་འོག་མ་བུ་མོ་གཅིག་བྱས། དེའི་འོག་མ་བུ་གཅིག་བྱས། ང་ཚོ་གསུམ་རྒྱུག་པའི་ཚད་རྒྱག་གི་འདུག་ཨ། གཟུགས་ཚད་ད་དངོས་གནས་བྱས་ན་ལོ་མཉམ་ལོ་ཆུང་བ་དེ་འདྲས་ལོ་གཅིག་པ་དེ་འདྲས་ཁ་ཤས་ཚུད་ཤག་ངའི་སྤུན་ཀྱག་ཆུང་བ་དེ་ཚོ། དེ་ང་ཚོ་དེ་གཟུགས་སྟོབས་དེ་ང་ཚོ་དེ་ཆད་འདུག་བྱས་བྱས་ང་ཚོ་གསུམ་མ་ཚུད་པ་རེད། མ་ཚུད་པ་བྱས་ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་བོད་པ་ཕལ་ཆེར་70དོན་གྲངས་ཅིག་ཡོད། བལ་ཡུལ་ནས་མང་ཆེ་གཉའ་ནང་རེད། གཉའ་ནང་དེ་དིང་རི་དེ་འདྲ་ག་ལ་གང་འཚམ་འདུག་ང་ཚོ་འདི་ག་དེ་ཨ་ནི་མེག་ལོར་གན་ཇི་ལ་ནི་ནའོ་རོ་ཇི་གི་ཚོང་ཁང་འདུག་བ། འདིའི་མདུན་དེ་ཤིང་སྡོང་འདུག་མི་འདུག་དེ་དུས་ད་གང་ག་ཤིང་སྡོང་རེད་བ། ཤིང་སྡོང་གི་འོག་ལ་ང་ཚོ་འདུག་སེ་བསྡད་པ་ཡིན་པ། ཅ་ལག་དེ་དཀྱིལ་ལ་བཞག་འདུག་སེ་བསྡད་བྱས་ཨ་ནི་རྡོ་གསུམ་བཙུགས་བྱས་འདིའི་སྒང་ལ་མེ་བཏང་བྱས་སོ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 ་བྱས་བྱས། གུར་འདྲ་ཡོད་མ་རེད། གུར་ག་པར་ཡོད་རེད། གུར་ག་པར་ཡོད་རེད། དེ་ཡང་ཟླ་བ་གཅིག་ཙམ་བསྡད་པ་ཡིན། ཐང་ག་འདིའི་སྒང་ལ། ཉེས་ཆད་དང་ཁེ་པོ་ཅིག་མེད་པ། ཉེས་ཆད་ད་སོ་སོའི་ཁེ་ཡོད་རེད་བ། ཉེས་ཆད་དུ་སུ་ཁེ་ཡོད་རེད། ད་ཐང་གའི་སྒང་ལ་མར་ཉལ། བྱས་བྱས་དེ་ནས་ད་སློབ་གྲྭ་མ་ཚུད་ཙང་ཨ་ནི་ད་ཕར་ལོག་ཡ་བྱས་བྱས་ཨ་ནི་མ་ལོག་གོང་དུ་ང་ཚོ་མཚོ་པད་མ་མཇལ་ག་འགྲོ་གི་ཡིན་ཟེར་བྱས། ཨ་ནི་ང་དུས་དེ་དུས་ཨ་ཞང་ཤང་ངེ་དེ་ནེ་པ་ལི་ཡག་པོ་མཁྱེན་གྱི་རེད། ནེ་པ་ལི་ཅིག་ག་རེ་ཞུ་དགོས་རེད། གསུང་མཁྱེན་གྱི་རེད། ཨ་ནི་རྒྱ་གར་སྐད་དེ་ད་ཁོ་འདྲ་པོ་སོང་ཙང་གོ་གི་འདུག་ཨ། ཕར་ཚིག་ཁ་ཤས་འདྲ་གསུང་མཁྱེན་གྱི་འདུག་ཨ་ནི་དེའི་སྒང་ལ་རིག་པ་ཡག་པོ་ཡོད་རེད། སྔོན་མ་ནས་ནེ་པ་ལི་རོགས་པ་གྲོགས་པོ་མང་པོ་ཡོད་ཙང་ཚིག་ཁ་ཤས་འདྲ་ཅིག་ཀློག་མཁྱེན་གྱི་འདུག་བྱས་བྱས་ཨ་ནི་ལྷག་པར་དུ་དབྱིན་ཇི་དེ་ཚོ་ཅིག་སི་ཊེ་ཤན་དེ་ཚོ་སླེབས་དུས་དཔེར་ན་ལག་ནའུ་བྱས་ན་ལག་ནའུ་བྱས་ཀློག་ཐུབ་ཀྱི་རེད། སོང་ཙང་ཁོ་རང་གིས་འགོ་འདོན་བྱས་བྱས་མི་70་ཙམ་འབྱོར་བ། བྱས་བྱས་ཨ་ནི་ང་ཚོ་དེ་ག་ཕར་ལོག་ཡག་བྱེད་དུས་ཙམ་པ་མ་འགྲིག་བར་དུ་ཕྱིན། མ་འགྲིག་ནས་མཚོ་པད་མ་ཨ་ནི་ད་པེ་ཤག་ཞེ་དྲག་ཡོད་མ་རེད་བ། ཞེ་དྲག་མེད་པ་སོང་ཙང་མ་འགྲིག་ནས་ཡར་གོམ་པ་རྒྱབ་ཕྱིན་པ་ཡིན། མཚོ་པད་མ་མཇལ་ག་ག་རེ་ཤེས་ཀྱི་ཡོད་ན་གང་ཤེས་མེད་ཡ་ཧ་གོ་གི་འདུག་ཨ། བྱས་བྱས་མཚོ་པད་མ་ཡར་གོམ་པ་རྒྱབ་ཕྱིན། ཁྲིད་མཁན་དེ་འདྲས། ལམ་ཁ་སྟོན་མཁན་ཁྲིད་མཁན་དེ་འདྲས། གང་ཤེས་གང་འདྲས་ཧ་གོ་བ་ཡིན་ན་གང་འདྲས་སྐད་ཆ་དྲིས་དྲིས་ཕྱིན་པ་ཡིན་ན། བྱས་བྱས་མཚོ་པད་མ་མཇལ་བྱས། མཚོ་པད་མ་མཇལ་ཚར་ནས་ཨ་ནི་ཕ་གིར་ཉི་མ་གཅིག་བསྡད། ཨ་ནི་མར་ཡང་མ་འགྲིག་བར་དུ་ཡང་གོམ་པ་རྒྱབ་ནས་ཡོང་བ་རེད། གོམ་པ་རྒྱབ་ཡོང་། ཨ་ནི་མ་འགྲིག་ལ་ཨ་ནི་ཞོགས་ཀས་ཡིན་ནའི་ཐོན་བྱས་སྔ་པོ་འབྱོར་གྱི་འདུག་ཆུ་ཚོད་ཕལ་ཆེར་3-4་ཅིག་མ་ཞིག་འགོར་གྱི་ཡོད་ས་མ་རེད། ཨ་ནི་མ་འགྲིག་སླེབས་དུས་ཙམ་པ་ཨ་ནི་ཇ་འཐུང་། ཨ་ནི་རྩམ་པ་ཁྱེར་འདུག་པ་ཟས་དེ་བྱས་སྡོད་དུས། ཨ་ནི་པཱ་ལགས་ཤང་ངེ་དེ་ཨ་ནི་ཨ་ཞང་ལ་ད་ཁྱེད་རང་ཕར་ལོག་རྒྱུགས་བལ་ཡུལ་ལ། ཁྱེད་རང་མ་ལོག་ན་ནི་མི་དེ་ག་དེ་འགྲོ་ཐུབ་ཀྱི་མ་རེད། ད་ང་གང་ལྟར་སྤུ་གུ་ཚོ་སློབ་གྲྭ་མ་ཚུད་པ་ཡིན་ན་ང་ཕར་འགྲོ་གི་མེད། བྱས་བྱས་སོང་བྱས་ཨ་ནི་ང་དང་ངའི་འོ་མ་གཉིས་བྱས། ཨ་ནི་ངའི་སོ་མ་ལགས་ཀྱི་སྤུན་ཀྱག་བུ་གཅིག་ཡོད་རེད། བུ་ང་ལས་ལོ་5་རྒན་པ་རེད། ད་ང་ཚོ་ཁ་ལག་བཟོ་ཡ་ད་འདི་ཚོ་གང་ཁོ་རང་བྱེད་ཀྱི་ཡོད་རེད། བྱས་བྱས་ཨ་ནི་ང་ཚོ་ལྔ་རྡ་རམ་ས་ལ་ཕར་ཕྱིན་པ་ཡིན། མི་དེ་ག་དེ་ཕར་ཨ་ཞང་ལགས་ཁྲིད་བྱས་བལ་ཡུལ་ལ་ལོག་ང་ཚོ་ཕ་གིར་རྡ་རམ་ས་ལ་འགྲོ་དུས་ཙམ་པ། རྡ་རམ་ས་ལ་གང་ག་གུར་ཁང་དེ་ཤ་ཀ་ཤིང་ནགས་དེ་ཡོངས་རྫོགས་པ་དེ་ཡི་གེ་སྐོར་ནས་མ་ནའོ་རི་ཇི་ཚོང་ཁང་ཡོད་ས་ནས་ཨ་མ་བློ་བཟང་གི་སྨན་ཁང་ཡོད་བ། དེ་ཡོད་ས་དེའི་རི་དེ་ད་པ་གང་ག་གུར་ཁང་དེ་ཤ། ད་ང་ཚོ་ཡར་ཕྱིན་མར་ཕྱིན་བསྡད་ས་ཁྱོན་ནས་མེད་པ་རྩ་བ་ཉིད་ནས། ད་དེ་ནས་གང་འཚམ་བྱས་ནས་ཨ་ནི་དེ་ཡ་ད་ལྟ་བུད་མེད་མཉམ་ལས་ཀྱི་བཟོ་གྲྭ་ཡོད་ས་ཡ་ཟེར་དེ་ཤིང་སྡོང་ཅིག་འདུག་བ། ཤིང་སྡོང་དེ་པི་ལེཊ་ཕོམ་ཅིག་འདུག་བ། གོ་གོ་ཅིག་ད་པཱ་ལགས་ཤང་གིས་ད་གཞན་དག་གས་པ་ང་ཚོ་འདི་སྒང་བསྡད་འོ་ཞེས་གསུངས་བྱས། ཨ་ནི་འདི་སྒང་ལ་ཡར་འཛེགས་བྱས་ཁོ་ཞེ་དྲག་མཐོ་པོ་མི་འདུག་བ། བྱས་བྱས་ཨ་ནི་འདི་དཀྱིལ་དེ་མེ་བཏང་། ཨ་ནི་ང་ཚོ་དེ་གི་འདུག་ཟེར་བྱས་ཡ། སྒོ་དེ་ཡ་ཤིང་སྡོང་ལ་ཡ་ཡེ་ཅིག་བསྡད་ཉལ་བསྡད་པ་ཡིན་པ་དེ་ཉིན་ཀ་ཨ་ནི་སང་ཉིན་དེ་པཱ་ལགས་ཤང་གི་དེ་ཨ་ནི་ཕེབས་སོང་ཨ་ལས་ཁུངས། ཕར་ཚུར་ཕེབས་དུས་ཙམ་པ་ཨ་ནི་པཱ་ལགས་དེ་ངོ་མཁྱེན་པ་མང་པོ་འདུག་སྔོན་མ་གཞུང་ཞབས་རྙིང་པ་དེ་འདྲ་འདུག་ཨ་ནི་སྐབས་དེ་དུས་ཙམ་པ་སྔོན་མ་བལ་ཡུལ་དོན་གཅོད་གནང་མཁན་སྐུ་ངོ་དེ་དུས་སྐུ་ངོ་བལ་ཡུལ་དོན་གཅོད་ལས་རོགས་རེད་ཤག་སྐུ་ངོ་ངག་དབང་དོམ་པོ་ངག་དབང་རིག་སྒྲོན། སྐུ་ངོ་ངག་དབང་རིག་སྒྲོན་ལ་མཇལ་ཤག་མཇལ་བྱས་ནི་ཁོང་དང་ཁོ་རང་ཚོ་གི་ད་གལ་ཆེ་གི་མ་རེད། སློབ་གྲྭ་ཚུད་ཀྱི་རེད། ཨ་ནི་རྒྱ་གར་གཞུང་གི་རོགས་རམ་གྱི་ཐོག་ནས་ཨ་ནི་མ་སུ་རི་ལ་སློབ་གྲྭ་གཅིག་དང་སིམ་ལ་ལ་སློབ་གྲྭ་གཅིག་བཙུགས་ཚར་རེད། དེ་ཡང་ད་བུ་རྒན་པ་ཚུད་ཀྱི་ཡོད་རེད། ཡིན་ནའི་དེ་ཚུད་པ་ལ་རྒྱ་གར་གྱི་ཨ་ནི་རྒྱ་གར་ནང་བསྡད་ཆོག་པའི་RC་ལག་འཁྱེར་དེ་དགོས་ཀྱི་ཡོད་རེད། དེ་རག་པ་ཡིན་ན་ཨ་ནི་བུ་སློབ་གྲྭ་ཚུད་ཡ་ལ་དཀའ་ངལ་ཡོད་མ་རེད་ཟེར་བྱས། གསུངས་འདུག་ཨ། ཨ་པཱ་ལགས་ཤང་ངེ་དེ་ད་ག་ས་ག་ལ་བཀའ་འདྲི་གནང་བྱས། ཐུགས་སྤྱིར་བཏང་གྲུང་པོ་ཡོད་རེད། གྲུང་པོ་བྱས། ཨ་ནི་བློ་ཁོག་ཆེན་པོ་ཡོད་རེད། དེ་བྱས་བྱས་ཨ་ནི་པཱ་ལགས་ཤང་ངེ་དེ་བཀའ་འདྲི་གནང་བྱས་མཐའ་མ་འདྲ་བོ་དེ་ཨ་ནི་ཝ་ར་ཎ་སི་ལ་ཕ་གིར་རྒན་བསྐོ་སའི་ཕྱག་རོགས་གནང་བྱས་ཨ་ནི་བོད་ནས་གསར་པ་ཡོང་མཁན་ཚོ་ལ་RC་ཝ་ར་ཎ་སི་ལ་སྤྲད་ཡོད་རེད་ཟེར་གསན་འདུག་བ། འདི་གསན་བྱས་ཨ་ནི་ང་ཚོ་ལ་ད་ཁྱེད་རང་ཚོ་སློབ་གྲྭ་མ་ཕྱིན་པ་སློབ་གྲྭ་མ་ཚུད་བར་དུ་ང་ཕར་འགྲོ་གི་མེད། ཨ་ནི་ཁྱེད་རང་ཚོ་ཨ་ནི་སློབ་གྲྭ་མ་ཚུད་པ་ཡིན་ན་མ་འོངས་པ་ག་ག་ཡོང་མ་རེད་ད། ང་ཚོ་ཡར་ལོག་ཕྱིན་པ་ཡིན་ན་ཨ་ནི་བོང་གུ་རང་རེད། བ་ཕྱུགས་རང་རེད། དེ་འདྲ་ཡིན་དུས་ད་སློབ་གྲྭ་འགྲོ་ཡ་ཡོད་པ་ཅིག་ངས་ག་རེ་ཡིན་ནའི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཝ་ར་ཎ་སི་ལ་མི་སྒེར་ཨ་ནི་RC་དེ་སྤྲད་ཀྱི་ཡོད་པའི་སྐད་ཆ་འདུག་ཨ་ནི་ང་མར་འགྲོ་གི་ཡིན། ཁྱེད་རང་ཚོ་ཤིང་སྡོང་དེ་འོག་ལ་སྡོད། ཨ་ནི་ཟ་ཡ་འཐུང་ཡ་ནི་ཨ་ནི་ཉོ་ཆ་དེ་འདྲ་བསྐྱོན་སོང་། དེ་དུས་ཨ་ནི་ཕྱག་དངུལ་བརྗེས་བཞག་ན་བྱས་བྱས་ཨ་ནི་ང་ཚོའི་སོ་མོ་ལགས་བུ་ཅོ་ཅོ་དེ་ཡོད་རེད་བ། ཁོ་རང་ཡོད་ཙང་ཨ་ནི་ཁ་ལག་ནི་ཁོ་རང་གིས་བཟོས་དེ་བྱེད་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་འབྲས་ཉོ་ག་ཕྱིན་པ་ཡིན་ན་འབྲས་ཀི་ལོ་ལ་ཨ་ན་10་བྱེད་ཀྱི་འདུག་པེ་ཤ་70་ཟིན་གྱི་རེད་བ། རྒྱ་གར་སོང་གོ་ར། ཡ་རྒྱ་གར་གྱི་ཨ་ན་10་སྒོར་མོ་གཅིག་མ་རེད་ད། འབྲས་ཀི་ལོ་ལ། གྲོ་ཞིབ་ཀི་ལོ་ལ་ཨ་ན་6་བྱེད་ཀྱི་འདུག་ ཨ་ན་དྲུག་བྱེད་དུས་ཙམ་པ་ཕལ་ཆེར་པེ་ཤ་30་ཟིན་གྱི་རེད། དེ་འདྲ་རེད་འདུག་ཨ། བྱས་བྱས་གྲོ་ཞིབ་དང་འབྲས་དང་ཨ་ནི་ཚལ་འདྲ་བོ་ཅིག་མ་གཏོགས་གཞན་དག་ནི་ག་གེ་དགོས་ཡ་གེ་ཡོད་མ་རེད་བ། བྱས་བྱས་ཨ་ནི་མང་ཆེ་ད་དེ་པགས་ཟ་གི་བསྡད་པ་རེད། ཇ་བསྐོལ་པགས་ཟས། བྱས་བྱས་འདུག་བྱས་ཏེ་ཨ་ནི་པཱ་ལགས་བཞེངས་མཁན་ཕེབས་སོང་ཨ། ད་ང་ཚོ་ཤིང་སྡོང་དེ་འོག་ལ་བསྡད་བྱས་ཉི་མ་གཅིག་བྱས་གཉིས་བྱས་གསུམ་བྱས། ཉི་མ་བརྒྱད་དགུ་འགྲོ་ཙམ་པཱ་ལགས་ཕེབས་མཁན་ཡོད་མ་རེད། ད་ང་ཚོ་ཤིང་སྡོང་འོག་ལ་ད་པཱ་ལགས་ད་བརླག་ཚར་བ་རེད། དེའི་གོང་ལ་ཨ་ནི་ང་ཚོ་རྒྱ་གར་ལ་ཐེངས་མ་གཅིག་སླེབས་པ་རེད། དེའི་གོང་ལ་59་ལོ་ལ་སྐུ་མདུན་རྡོ་རྗེ་གདན་ཆིབས་བསྒྱུར་གནང་དུས་ཙམ་པ་ང་ཚོ་བལ་ཡུལ་ནས་མར་བཅར་བྱས་མཇལ་ཁ་ཞུས་པ་རེད། མཇལ་ཁ་ཞུས་རྗེས་ཡར་ལོག་ཕྱིན་པ་རེད་བ། བལ་ཡུལ་ལ་ཡང་། བྱས་ཙང་དེ་དུས་ཙམ་པ་ང་ཚོ་གཉའ་ནམ་པ་ང་སློབ་གྲྭ་འགྲོ་སའི་མི་ཚང་ཅིག་ཡོད་རེད་བ། དེའི་མནའ་མའི་པཱ་ལགས་དེ་བརླག་པ་རེད་ཟེར་གྱི་འདུག་ཨ། རེལ་ཝེ་སི་ཊེ་ཤན་ནས། ད་སྐད་མ་ཤེས་ཙང་ཨ་ནི་ཁ་འཐོར། རེད། ལོག་མ་ཤེས་པ་བྱས། གཞུག་རྙེད་ཡོད་མེད་ཧ་གོ་མ་སོང་། ད་བརླག་པ་རེད་སྐབས་དེ་དུས། བྱས་ཙང་ད་པཱ་ལགས་བཞེངས་མཁན་དེ་བརླག་པ་རེད་ཟེར་བྱས། ད་ང་ཚོ་སྤུ་གུ་དེ་གི་དེ་ག་ང་ཤིང་སྡོང་འོག་ལ་ངུས་བྱས། འདུག་བསྡད་མེད། ཉི་མ་གཅིག་མིན་ཨ་ནི་པཱ་ལགས་བཞེངས་མཁན་དེ་ཉི་མ་10་འགྲོ་དུས་ཕེབས་སོང་། ཕེབས་བྱས་ཨ་ནི་བོད་པའི་སྦ་ཁུག་ཡོང་ང་། དེ་འདྲ་བྱས་འདི་ནང་ནས་ཨ་ནི་ཨར་སི་དེ་བསྟན་གནང་བྱས་ད་བསྡད་འདུག་ཨ། ད་ཁྱེད་རང་ཚོ་སློབ་གྲྭ་འགྲོ་ཡ་རག་གི་རེད། བྱས་བྱས་གསུང་གི་འདུག་ཨ། སོ་ཨ་ནི་དགའ་བོ་ཞེ་པོ་བྱས། སང་ཞོགས་དེ་ཨ་ནི་ཁ་ཤོ་སང་ཞོགས་དེ་འདི་རེད་ཤག་ལོ་གསར་རེད་ཤག་བྱས་བྱས་ནས། དགོང་དག་དེ་གངས་ཅིག་བཏང་བཞག་དུས་ཙམ་པ་ཞེ་པོ་གངས་བཏང་སོང་ཨ། གངས་བཏང་། གངས་ཕལ་ཆེར་ཕིཊ་1་བཏང་མེད་འགྲོ། བྱས་བྱས་ཞོགས་ཀས་དེ་ཨ་ནི་ང་ཚོ་ད་པི་ལེཊ་ཕོམ་དེ་སྒང་ལ་ཡོད་རེད་བ། ཨ་ནི་དེ་དུས་ཕོ་བྲང་ཡི་སྒང་ལ་ཡོད་རེད། ས་བ་ཨ་ཤྲམ། ཨ་ནི་ཞོགས་ཀས་ཨ་ནི་གཞུང་ཞབས་དེ་ཚོ་གང་ག་དེ་ནས་ཡར་ཕེབས་ཀྱི་འདུག་ཨ། མཇལ་ཁ་ཕེབས་བྱས་ཨ་ནི་པཱ་ལགས་བཞེངས་མཁན་དེ་གི་མང་ཆེ་ཞལ་ཚོར་གྱི་འདུག་ཨ། གཞུང་སྐུ་དྲག་དེ་གི་དེ། སྐུ་ངོ་དགའ་བྲང་དང་སྐུ་ངོ་སྟག་བླ་མ་དང་སྐུ་ངོ་ཀླུ་ཁང་པ་དང་ཨ་ནི་སྐུ་ངོ་ད་ལྟ་དོམ་པོ་དང་ཨ་ནི་ག་རེ་ཟེར་ད་ལྟ། ཕ་ལྷ། སྐུ་ངོ་ཕ་ལྷ་དང་དེ་ག་དེ་ཞལ་ཚོར་གྱི་འདུག་བྱས་བྱས། ཨ་ནི་ཁོང་ཚོ་དེ་རེ་ཕེབས་དུས་པཱ་ལགས་ཤིང་སྡོང་སྒང་ནས་མར་ཡར་བཞེངས་བྱས་ཨེ་མར་འདུག་ཟེར་ཕྱག་འབུལ་རེ་ཞུས་ན། ཡང་མར་བཞུགས། ཡང་དེ་ནས་ཡང་མི་ཡོང་ནས་ཡང་ཡར་བཞེངས་བྱས་གང་ཚ་ཆེན་གཅིག་ཡོང་གཉིས་ཡོང་བྱས་སུན་པོ་འདྲ་བོ་ཆགས་བྱས་ཞལ་དེ་ཕར་ཤིང་སྡོང་ལོག་བྱས། ད་ཁྱེད་ཚོ་མ་ལྟ་ཨ། ང་མ་མཐོང་མདོག་མདོག་བྱས་བསྡད་ཀྱིན་ད་ཟེར་བྱས་ཨ་ནི་ཕྱག་དཔེ་གཟིགས་བྱས་བཞུགས་སོང་། བདེ་མོ་ལངས་ཡོད་སོང་། བྱས་བྱས་ཨ་ནི། དེ་ནས་ཨ་ནི་ཉིན་གུང་དུ་བ་སླེབས་དུས་ཙམ་པ་ཨ་ནི་གངས་ཉི་མས་བཞུར་སོང་བ། ཤིང་སྡོང་ཨང་དེ་འཁོར་ཐུབ་མི་འདུག་ཐིགས་པ་བརྒྱབ་བྱས་མར་ཅག་ཅག་ཅག་ཟེར་བྱས། ཆུ་ཚོད་གཅིག་གཉིས་ཅིག་མར་ཨ་ནི་ང་ཚོ་ཅ་ལག་ཡོད་དེ་ལ་ཨ་ནི་ཅིག་བཀབ་བྱས། ཨ་ནི་ཡར་མར་འགྲོ་གི་བསྡད་པས་འཁྱམས་བྱས། ཡར་མར་སྐོར་ར་རོ་བརྒྱབ་བྱས་གུར་དེ་ཚོ་སྐོར་ར་རོ་བརྒྱབ་བྱས། ཨ་ནི་གང་འཚམ་བྱས་ནས་ཨ་ནི་ཐིག་ཐག་ཆོད་ཤག་ཨ་ནི་ཡར་ཡོང་ཡང་མེ་བཏང་བྱས། ཨ་ནི་ཇ་གྲབས་ཅིག་འཐུང་འདུག་བྱས་བསྡད་པས། མཚན་མཚན་གང་ཤིང་སྡོང་དེ་གངས་དཀྱིལ་བསྡད་རོ། ལགས། མཚན་མཚན་གང་གངས་བབས་པའི་སྐབས་སུ་ཤིང་སྡོང་ད་རང་འོག་ལ་བསྡད་རོ། ད་རང་འོག་ལ་བསྡད་བསྡད་འགྲོ་ས་ཡོད་མ་རེད་བ། ད་ཐིགས་པ་བརྒྱབ་ཚར་དུས་ཙམ་པ་ཨ་ནི་གངས་ད་ཡོད་མ་རེད། ག་ཚོད་ང་ཚོ་བསྡད་པ་རེད་བ། ང་ཚོ་ད་ལྡབ་ལྡབ་ལྡང་གི་ལྡང་གི་བྱས་བསྡད་པ་རེད་བ། ད་འོག་ལ་ད་རློན་པ་ཆགས་པ་དེ་གི་དེ་ཨ་ནི་མར་ཆགས་དུས་ཙམ་པ་སྐམ་འགྲོ་གི་འདུག་བ། རྒྱབ་པོ་སྐམ་སོང་། ད་ག་ནང་བསྡད། བསྡད་བྱས་ཨ་ནི་ཉི་མ་གཉིས་ལས་ཁུངས་མི་འདུག་ཨ་ནི་ལས་ཁུངས་སྒོ་ཕྱེ་དུས་ལས་ཁུངས་འགྲོ་དུས་ཙམ་པ་ཨ་ནི་རྒྱུག་རྩལ་འགྲོ་རྒྱབ་མིང་ཐོ་བཟོ་བཤེར་བྱས་བྱས་ཨ་ནི་ག་པར་བསྡད་ཡོད། ཨ་ནི་པཱ་ལགས་བཞེངས་མཁན་དེ་ཨ་ནི་ཤིང་སྡོང་འདིའི་འོག་ལ་བསྡད་ཡོད། ཤིང་སྡོང་མང་པོ་ཡོད་རེད། ཤིང་སྡོང་ག་པར་ཡོད། ཨ་ནི་ས་ཆ་ཡོད་ས་དེ་དེ་གསུངས་སོང་། ལམ་ཁ་དཀྱིལ་དེ་ཤིང་སྡོང་འདི་མ་གཞི་མི་འདུག་གཞན་དག་གང་ག་གཡས་གཡོན་གང་གུར་རེད་འདུག་བྱས་བྱས་ཨ་ནི་ད་སིམ་ལ་ཟེར་མཁན་དེ་བཏང་གི་རེད། བཏང་གི་རེད། ཕལ་ཆེར་སྤུ་གུ་20་30་ཅིག་ཡོང་མདོག་ཁ་པོ་རེད། ཨ་ནི་ཉི་མ་གཅིག་ལན་བྱེད་ཀྱི་རེད་ཟེར་བྱས་ཨ་ནི་སྒུག་བྱེད་སྡོད་ཨ། ཕར་ཚུར་མ་འགྲོ་ཨ་ཟེར་གསུངས་སོང་ཨ། ཉི་མ་གཅིག་མིན་ཨ་ནི་ལན་སླེབས་སོང་ཨ། ལན་སླེབས་པ་དེ་སྔོན་ལ་ལན་སླེབས། སང་ཉིན་ཞོགས་ཀས་ཨ་ནི་ཆུ་ཚོད་གཅིག་གཅིག་གཅིག་བ་སི་ཉི་མ་རེ་ལ་བ་སི་རེ་རེ་འགྲོ་གི་འདུག་ཨ། ཨ་ནི་བ་སི་དུས་ཚོད་དེ་སོང་བྱས་ཨ་ནི་བ་སི་དེ་ནང་འཛུལ་ཡ་རེད། སྤུ་གུ་དེ་ག་ཚོད་ཡོད་རེད། ཨ་ནི་ཕ་གི་ཤོག་ཨ་ཟེར་གསུངས་སོང་ཨ། བྱས་བྱས་ཕ་གིའི་པོ་སི་ཊི་བོག་སི་བྱས་པ་དེ་ཁྲིད་དེ། ཨ་ནི་སང་ཞོགས་དེ་འགྲོ་དུས་ཙམ་པ་ད་ག་རེད། པཱ་ལགས་བཞེངས་མཁན་དེ་དང་ཇོ་ཇོ་གཉིས་ཡོང་བྱས་ཨ་ནི་ང་ཚོ་འུ་ཐུག་རེ་བྱས་བསླབ་བྱ་འདྲ་བསྐྱོན། ད་ག་རེད། ཨ་ནི་ང་ཚོ་སློབ་གྲྭ་ཁྲིད་སོང་བ། པཱ་ལགས་ཁོང་ཚོ་ག་དེ། ཨ་ནི་པཱ་ལགས་ཁོང་ཚོ་བལ་ཡུལ་ལ་ཕར་ལོག་ཕེབས་པ་རེད། གཞུག་གུ་དེ་འདྲ་དེ། སྐུ་ངོ་ཡ་ཆེན་པོ་ཆགས་སློབ་གྲྭ་ཐོན་ཕྱིན་ནས་དེ་འདྲ་ཤིང་སྡོང་དེ་སྒོ་ནས་གཟིགས་ཡས་བྱུང་ཡོད་ན། ཤིང་སྡོང་དེ་རྒྱུན་རིང་པོ་ཞིག་བསྡད་པ་རེད། མཆོད་རྟེན་ཞིག་བཞེངས་སོང་ཨ། ད་ནི་མཆོད་རྟེན་ཡོད་བ། མཆོད་རྟེན། མེ་ལོང་གན་ཅིག་ལ་མཆོད་རྟེན་ཅིག་མི་འདུག་བས། ད་ལྟ་གཏུམ་བཞག་འདུག་མཆོད་རྟེན་དེ། མ་ཎི་འདྲ་བོ་བྱས། ཨོ་དཀྱིལ་དེ། དེ་མེག་ལོར་སི་ཀོ་ཝེར་གྱི། ཨོ་དེ་དེའི་འོག་ཙམ་ད་རེད། ཨ་ལེ་ད་དེ་འདྲ་ཤིང་སྡོང་དེ་ཡོད་མ་རེད། ད་ད་ལྟ་ཤིང་སྡོང་མི་འདུག་ད་དེ་སྐྲ་ཁང་དང་དེ་འདྲ་འདུག་ཨ། དེ་ཆ་སྐྲ་བཞར་མཁན་དེ་འདྲ་འདུག་ཨ། དེ་ཚོ་ཨོ་དེ་ཡོད་ས་དེ་བ་རེད། བྱས་བྱས་སྔོན་མ་རྒྱུན་རིང་པོ་དེ་འདུག་དེ་དུས་ཁའི་དོ་སྣང་ཁའི་ཡོད་མ་རེད་བ། ཁྱོད་དེ་དུས་པར་ཞིག་རྒྱག་ཡ་བྱུང་ན་ཡག་པོ་བྱུང་འདུག་ཨ། རེད། དེའི་ས་ཆ་དེ་ད་རྒྱ་གར་ལ་ཕེབས་པའི་སྐབས་སུ་ནང་དང་པོ་དེ་ཆགས་ཀྱི་ཡོད་རེད། ན་རེད། དེ་ག་ཁོ་དམིགས་བསལ་ཅིག་མཚོན་དོན་རེད་ག་རེ་ཡིན་པ་ནི་ཁོ་དམིགས་བསལ་ཞིག་ད་དེའི་གཡས་གཡོན་ལ་ཅིག་བྱས་བྱུང་བ་ཡིན་ནའི། ཤིང་སྡོང་དེ་ད་དེ་ག་དུས་ཡིན་ན་ང་དེ་ཁ་ཐུག་འདུག་ཨ། ཁོ་དྲན་ཡོང་གི་འདུག་ག་དུས་ཕྱིན་པ་ཡིན་ན་རེད་བ། དེ་བྱས་ཨ་ནི་དེ་ནས་ཨ་ནི་པཱ་ལགས་ཤང་གི་ཁོ་རང་ཚོ་ཕར་བལ་ཡུལ་ཕར་ལོག་ཕེབས་པ་རེད་བ། ལོག་མ་ཕེབས་པ་ངའི་ཨ་ནི་སྲུ་མོ་ལགས་ཀྱི་བུ་མོ་གཅིག་ཡོད་རེད། དེ་ད་ཁ་ལག་བཟོ་ཡ་ད་ལྟོ་བེའུ་གྱོང་ཡ་ད་ཁོང་རེད། ཁོ་རང་ནད་གཅོང་འདྲ་པོ་ཅིག་རེད། དེའི་སྒང་ལ་ཨ་ནི་རྨོ་མོ་ཡོད་རེད། ཨ་མ་ལགས་ཀྱི་ཨ་མ་ལགས། ཨ་མ་ལགས་ཨ་མ་ལགས་དེ་ལུང་པའི་སྐད་དེ་ཚོ་ཡག་པོ་མཁྱེན་གྱི་རེད་དེ་མིག་ལིང་གྲིབ་བྱས་བྱས། ལོང་བ་བཟོ་འདྲ་ཅིག་རེད། ག་ག་གནང་ཐུབ་ཡོད་མ་ཡག་པོ་གཟིགས་ཐུབ་ཡོད་མ་རེད། ནི་པཱ་ལགས་ཕར་ཕེབས་པ་རེད། ཁོང་ཚང་མ་བལ་ཡུལ་རང་བཞུགས་ཡོད་ར། བལ་ཡུལ་ཟེར་ནས་གྲོང་གསེབ་ནང་ལ་བཞུགས་པ་རེད། ས་མཚམས་ལ། ས་མཚམས་ལ། ཡི་གེ་ལོ་གཅིག་ཙམ་བཞུགས། ཨ་ནི་དེ་ནས་ཨ་ནི་མར་ཕེབས་སོང་ཨ། མར་ཕེབས་བྱས་ང་སིམ་ལ་སློབ་གྲྭ་ཡོད་དུས་ཙམ་པ་པཱ་ལགས་ཤང་ངེ་འདི་ཕེབས་བྱས་ཨ་ནི་དེ་དུས་ཕ་གིར་འདི་བཙུགས་སོང་ཨ། Save the Children's Fund། ཁོང་ཚོས་བུ་ཁྱིམ་གཉིས་བཙུགས་པ་རེད། ཨ་ནི་བུ་ཁྱིམ་འདིའི་ནང་ལ་ཨ་ནི་ཕྱག་ལས་གནང་བ་རེད། གར་ཌེ་ནར་བཟོ་འདྲ་ཅིག་བྱས། གར་ཌེ་ནར་བྱས་མེ་ཏོག་དེ་བཏབ་གནང་དགོས་ཀྱི་ཡོད་ས་རེད། ཨ་ནི་གང་ཁོང་ཚོས་དེ་སམ་མར་ཧིལ་ཟེར་མཁན་དེ་ལ་ཀུ་ཤུ་སྡོང་པོ་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ལ་ཅིག་གཟིགས་རྟོག་འདྲ་པོ་ཅིག་གནང་ལས་ཀ་ཡང་པོ་ཞེ་པོ་ཅིག་རེད། ཨ་ནི་མེ་ཏོག་བཏབ་ཡ་སྔས་མ་ནས་རང་མཉེས་པོ་ཞེ་པོ་ཅིག་རེད། བོད་ནས་རང་ང་ཚོ་ཐོག་ཁ་ཚོ་ག་མེ་ཏོག་ཞེ་པོ་བཏབ་གནང་གི་རེད། མེ་ཏོག་བཏབ་ཡ་དགའ་པོ་ཞེ་པོ་ཅིག་རེད། སོང་ཙང་ཨ་ནི་དེའི་ཕྱག་ལས་གནང་ཅིག་བཞུགས་པ་རེད། ཨ་ནི་ད་རྒན་འཁོགས་རེད། སོང་ཙང་ཨ་ནི་ཅིག་གསོལ་ཚིགས་དེ་ཚོ་བཟོ་མ་དགོས་རེད་བ། སྤྱི་ཐབ་འདུག་ཨ། སྤྱི་ཐབ་བྱས་ཨ་ནི་ལས་བྱེད་དེ་ཚོ་གང་ག་མཉམ་དུ་རེད་འདུག་ཨ་ཁ་ལག་ད་དེ་དུས་བུ་ཁྱིམ་གྱི་མ་མ་དང་ཨ་ནི་ཕ་ཚབ་དང་ད་ག་ནང་བཞིན་ཨ་ནི་ཌ་རའི་ཝར་དང་ལས་ཁུངས་ལས་ཀ་བྱེད་ཀྱིན་འདུག་གང་ག་ཁ་ལག་གང་ག་མཉམ་དུ་རེད་འདུག་ཨ་ནི་Save the Children's Fund ཁོང་ཚོས་དེ་ན་དབྱིན་ཇི་ཁ་ཤས་འདུག་ཨ། ཁ་ལག་དཔེ་ཡག་པོ་འདུག་ཨ། ཉིན་གུང་གསོལ་ཚིགས་ཚོ་ཡག་པོ་མཉམ་དུ་ཤིང་ཏོག་ཡོད་བསྡད་མཁན་སྒོ་ང་ཡོད་བསྡད་མཁན། ཨ་ནི་བག་ལེབ་ཅིག་དང་ཊོ་སི་དང་ཊོ་སི་ལ་མར་བྱུག་ཡ་དང་དེ་འདྲ་ཡན་ཆད་ནས་འདུག་ཨ། བྱས་ཙང་ལོ་གཉིས་གསུམ་བྱས་སྤྲོ་བོ་བྱས་བཞུགས་པ་རེད་ཕ་གིར། དེ་ནས་བུ་ཁྱིམ་སྒོ་བརྒྱབ་སོང་ཨ། བུ་ཁྱིམ་སྒོ་བརྒྱབ་བྱས་ཨ་ནི་ལས་བྱེད་དེ་ཚོ་གང་ག་རྡ་རམ་ས་ལ་ཟླ་སྒྲིལ་བཏང་སོང་། བུ་ཁྱིམ་ལ་ནི་ཟུར་གསོག་དེ་མ་རེད་བ། ཟུར་གསོག་དེ་མ་རེད། ཨ་ནི་ནི། ད་ལྟ་འདི་རེད་ག་རེ་ཞུ། Save the Children's Fund སིམ་ལ་ལ་ཡོད་པ་དེ། འདི་སྒོ་བརྒྱབ་བྱས། ཨ་ནི་སྤུ་གུ་ཚོ་གང་ག་ཨ་ནི་བོད་གཞུང་སློབ་གྲྭ་ལ་ཕར་ཟླ་སྒྲིལ་བཏང་། ཨ་ནི་བུ་ཁྱིམ་གཉིས་དེ་སྒོ་བརྒྱབ། ལས་བྱེད་ཚོ་གང་ག་ཨ་ནི་རྡ་རམ་ས་ལ་བུ་ཁྱིམ་ལ་ཕར་ཟླ་སྒྲིལ་བཏང་སོང་། ཨ་ནི་ང་ཚོ་པཱ་ལགས་ཤང་ངེ་འདི་རྡ་རམ་ས་ལ་ཕེབས་བྱས་ཨ་ནི་ཕ་གིར་ཁྱིམ་ཚང་དང་པོ་ནས་བདུན་པ་བར་དུ་ཨ་ནི་ཁྱིམ་ཚང་ཚོ་ཁང་པ་བརྒྱབ་སོང་། དེ་དུས་ང་ཚོ་པཱ་ལགས་ཤང་ངེ་འདི་ཨ་བོ་ལ་གཟིགས་རྟོག་གནང་མཁན་རེད། ཨ་བོ་གཟིགས་རྟོག་གནང་མཁན་བྱས་བྱས་སྨན་ཁང་དང་སྨན་ཁང་གི་ལས་ཤག་དང་དེ་ཚོ་གང་ག་གསར་པ་བརྒྱབ་དུས་ཚང་མ་པཱ་ལགས་ཤང་ངེ་འདི་ཕྱག་ལས་གནང་སོང་། གནང་བྱས་འདུག་ཟེར་བྱས་བཞུགས་པ་རེད། ལགས་རེད། ཁོང་དཔེ་སིམ་ལ་རང་ལ་སློབ་གྲྭ་མུ་མཐུད་ནས། ལགས་རེད། ང་སིམ་ལ་བསྡད་པ་རེད་བ། ང་སིམ་ལ་བསྡད་པ་རེད། ཕ་གིར་ཨ་ནི་དེ་དུས་སློབ་ཚན་འདྲ་བོ་བོད་ཡིག་བསླབ་ཀྱི་ཡོད་རེད་ཅིག་ལགས་རེད། ང་ཚོ་སིམ་ལ་ཡོད་དུས་ཙམ་པ་དེ་རེད། ང་ཐོག་མར་འགྲོ་དུས་ཙམ་པ། དེ་དུས་སློབ་སྤྱི་འདི་ཡིན་པ་འདྲ། བཀྲས་མཐོང་། ད་ལྟ་ཁོང་བསྟན་འཛིན་དགེ་བྱེད་ལགས་དང་ཁོང་བསྟན་འཛིན་རྣམ་རྒྱལ་ལགས་ཁོ་རང་ཚོའི་པཱ་ལགས། ཁོང་བཀྲས་མཐོང་ཁོང་ཨ་ནི་སྙུང་གཞི་བཞེས་བྱས། ཕྱག་ལས་གནང་ཐུབ་མི་འདུག་བ་སྐབས་དེ་དུས། ཨ་ནི་ཁོང་དགོངས་པ་ཞུས་གནང་ཡིན་པ་འདྲ། གནང་བྱས་ཨ་ནི་ཟམ་གདོང་རིན་པོ་ཆེ་དེ་དུས་ཙམ་པ་ཆོས་དགེ་རེད་ཤག་སོང་ཙང་སློབ་སྤྱི་གཅིག་ལྕོགས་སློབ་སྤྱི་གི་ཐུགས་འགན་འདི་གང་ག་ཟམ་གདོང་རིན་པོ་ཆེ་བཞེས་ཀྱི་འདུག་ཡིན་ནའི་པི་རིན་སི་པལ་མ་རེད། ཆོས་དགེ་རང་རེད། བྱས་བྱས་ཨ་ནི་ང་ཚོ་ཐོག་མར་སློབ་གྲྭ་འགྲོ་དུས་ཙམ་པ་རིན་པོ་ཆེ་གིས་སྣེ་ལེན་གནང་སོང་། གནང་བྱས་སྤུ་གུ་ང་ཚོ་དེ་དུས་བུ་30་ཙམ་ཡོང་བ་ཡོད། ཁང་པ་ཆུང་ཆུང་འདི་ཚོ་འདི་འདྲ་ཅིག་ནང་ལ་བཞག་བྱས། བུ་དེ་ཚོ་གང་ག་ཕ་ནས་ཕར་ཉལ། བུ་མོ་ཚོ་གང་ག་འདི་ནས་ཚུར་ཉལ། ཨ་ནི་གདན་འདི་འདྲའི་སྲིན་བལ་གྱི་གདན་སྔོ་འདྲ་འགྲོ་བྱུང་ང་། སྲིན་བལ་གདན་རེད། སྲིན་བལ་གྱི་ཡང་། ང་ཚོ་ཀོ་ཀོ་ནཊ་གི་དེ། ཀོ་ཀོ་ནཊ་མ་སྲིན་བལ་རང་རེད། དེ་འདྲའི་གཉིས་གཉིས་གནང་བྱས་ད་ཉལ་ཆས་ཡོད་མ་རེད། ད་གསར་པ་གསར་རྐྱང་རེད་ཤག་ དེ་གཅིག་མར་བཏིང་གཅིག་ཡར་གོན་ཞེས་གསུངས་སོང་ང་། ད་དེ་བྱས་ཏེ་ གདན་གཉིས་གཉིས་གནང་ནས། ཕྲུ་གུ་རེ་ལ་གདན་གཉིས་གཉིས་སྤྲད་དུས་ཙམ་པ་གདན་གཅིག་མར་བཏིང་ཐོག་ནས་སོབ་སོབ་སྐྱིད་པོ་ཞུས་འདུག་ཨ། ཨ་ནི་དཀའ་ལས་སྡུག་པོ་མྱངས་པའི་མི་སོང་ཙང་ཤིང་སྡོང་འོག་ལ་བསྡད་པའི་མཁན་མི་རེད་བ། བས་ཁེ་བྱང་རེད། གདན་གཅིག་པོ་དེ་གོན་དུས་ད་དཔེ་དྲོ་པོ་ཞུས་འདུག་རྔུལ་ནག་བརྒྱབ་ཡོང་གི་འདུག་བ་རེད་བ། གདན་གཅིག་མར་བཏིང་གཅིག་ཡར་གོན། དེ་ནས་ཨ་ནི་ཕྲུ་གུ་རེ་རེ་བཞིན་གཟིགས་སོང་ང་། ངའི་སྤུན་ཀྱག་བུ་གཅིག་ཡོད། ཆུང་བ་དེ། ཁོ་རང་རྦད་རྨ་ཐོན་བྱས། རྦད་དེ་ཆི་ཀེན་ཕོག་སི་རེད་འདུག་ཨ། རྦད་དེ་གང་ག་རྣག་བསགས་བྱས། རིན་པོ་ཆེ་ཞིག་ད་རྦད་དེ་འདྲོགས་སོང་། འུ་ཚེ་འུ་ཚེ་འུ་ཚེ། དེ་དུག་གྱོང་འབུ་རིགས་ཟེར་གི་ནི་མ་རེད་པས་ཞེས་གསུངས་སོང་། ག་རེ་འབུ་རིགས། དུག་གྱོང་དུག་གྱོང་འབུ་རིགས་ཡིན་ན་ཟེར་འདུག་ཨ། དུག་ག་རེ་དེ། དུག་གྱོང་། ཨོ་ཁེ། བོད་པའི་མིང་མིན་འགྲོ། ཨ་ལེ་ལེ། ཆི་ཀེན་ཕོག་སི་རེད་འདུག་ཨ། ཡིན་ཡ། དེ་ཡིན་དུས་ཨ་ནི་ལམ་སང་ནར་སི་ཞིག་ཡོད་རེད། ཨ་ཅག་དཔལ་སྐྱིད་ཟེར་ཞིག་འདུག་རྡོ་རྗེ་གླིང་ནས་ཡིན་བསྡད་པ་ཅིག་ཁོ་རང་སྐད་བཏང་གནང་བྱས། ཨ་ནི་ཁོ་རང་ལ་ཨེ་ཅིག་བཀའ་གནང་སོང་། ག་རེ་བཀའ་གནང་ཡོད་མེད་ཤེས་མ་བྱུང་། བྱས་བྱས་ཨ་ནི་གསང་སྤྱོད་དུ་ཁོ་རང་གི་སྨན་འདྲ་པོ་ཅིག་བྱུག་ཅིག་བྱས་བྱས་བཞག་སོང་ང་། ཉི་མ་གཉིས་འགྲོ་དུས་ཙམ་པ་ཕྲུ་གུ་ཅིག་ཡོང་བྱས་ཁྱེད་རང་སྤུན་ཀྱག་ནི་སྨན་ཁང་ཁྲིད་སོང་ཞེས་ཟེར་གྱི་འདུག་ད་ང་ཚོ་ཕྲུ་གུ་རེད། ག་གེ་ཤེས་ཀྱི་སྨན་ཁང་ག་གེ་ཤེས་ཀྱི་མ་རེད་བ། ཨ་ནི་ང་ཚོ་སྤུན་ཀྱག་གང་ངུས་བྱས། ང་དང་ངའི་སི་སི་ཊར་གཉིས་ངུས་བྱས། ཨ་ནི་ཐབ་ཚང་ནང་ལ་མ་བྱན་ལགས་ཅིག་འདུག་མ་བྱན་ལགས་དེ་ང་ཚོའི་པཱ་ལགས་ཞལ་འཚོ་གི་འདུག་ཨ། བྱས་བྱས་ཨ་ནི་མ་བྱན་ལགས་རྩར་ཕྱིན་ནས་མ་བྱན་ལགས་ཀྱིས་ཨ་ནི་ཨ་ཅག་དཔལ་སྐྱིད་རྩར་ཁྲིད་བྱས། ཨ་ནི་ཨ་ཅག་དཔལ་སྐྱིད་ཀྱིས་སྨན་ཁང་ག་པར་ཡོད་མེད་དེ་ལ། ཨ་ཅག་དཔལ་སྐྱིད་ལབ་ན། ཨ་ཅག་དཔལ་སྐྱིད་ཟེར་དེ་སྨན་ནར་སི་དེ། ཨ་ལེ་ལེ། ནར་སི་གིས་ཨ་ནི་ཅིག་ག་རེ་ཞུ་དགོས་རེད། རི་པོན་ཧོ་སི་པི་ཊལ་ཟེར་གྱི་འདུག་སིམ་ལའི་བ་ཛར་གྱི་དཀྱིལ་དེ། ཨ་ནི་དེ་ཁ་ལག་སྐྱེལ་ག་འགྲོ་མཁན་དེ་འདྲ་འདུག་ཨ་ནི་དེ་ཚོ་མཉམ་དུ་ཨ་ནི་ང་ཁ་ལག་སྐྱེལ་ག་ཕྱིན་པ་ཡིན་པ། ཁ་ལག་སྐྱེལ་ག་ཕྱིན། བད་ཀན་ཆེ་གཉིས་བྱས། ཁོ་རང་གཅིག་པོ་གཅིག་པོ་བསྡད་ཤག་སྨན་ཁང་ནང་། བྱས་བྱས་ཨ་ནི་ཁ་ལག་འདི་སྤྲད། ཨ་ནི་སྒེའུ་ཁུང་སྒེའུ་ཁུང་འཁྲིས་ལ་འདུག་ཨ་ནི་སྒེའུ་ང་འགྲོ་དུས་དང་སྒེའུ་ཁུང་ནང་བལྟས་བསྡད་ཀྱི་རེད། ངས་ཀྱང་ང་མ་ཡལ་བར་དུ། ཨ་ནི་ཡང་གསང་སྤྱོད་འགྲོ་དུས་ཙམ་སྒེའུ་ཁུང་ནང་བལྟས་བསྡད་ཀྱི་རེད། ངས་དང་པོ་དེ་ཁོ་རང་མཐོང་ཡོང་གི་རེད་སྒེའུ་ཁུང་ནས། ཨ་ནི་ཁ་ལག་དེ་བཀལ་ཡང་ཕར་ལོག་ཕྱིན། བྱས་བྱས་ད་ལྟ་ཁ་ལི་ཧྥོར་ནི་ཡ་ཡོད་རེད། ཨ་ནི་ལོ་དྲུག་བདུན་ཅིག་གོང་ལ་ཁོ་རང་ཡང་ཐོར་བ་ཞིག་ཐོན་སོང་། ཐོན་བྱས་ཨ་ནི་ངས་ཁོ་རང་ལ་ཨི་མེལ་བཏང་བ་ཡིན་པ། ད་ཁྱེད་རང་གིས་འདི་འབུར་ཏོག་ཚོ་ག་འདྲ་བྱས་འདུག་དྲིས་པ་ཡིན་པ། དེ་དུས་ཙམ་ཁོ་རང་ང་ཡི་གེ་སྙན་མོ་སྙིང་རྗེ་པོ་ཞིག་བཏང་ཤག་ང་ཨ་ནི་ཨེམ་ཆི་ཟེར་དུས་ཙམ་པ་འདི་ན་ཚ་རྙིང་པ་ཅིག་ཡར་ལངས་ཤག་ཟེར་གྱི་འདུག་སྔོན་མ་ཕྲུ་གུའི་སྐབས་ནས་ང་ཨ་ནི་སིམ་ལ་སློབ་གྲྭར་འགྲོ་དུས་ཙམ་པ་ཨ་ནི་ཆི་ཀེན་པོག་སི་ཐོན་བྱས། ཨ་ནི་ཁྱེད་རང་གིས་ཨ་ནི་ཉི་མ་རྟག་པར་ཨ་ནི་མོག་དང་ལ་འབྲས་དང་དཱལ་འཁྱེར་བྱས་ང་ཐུག་ག་ཡོང་གི་ཡོད་པ། འདི་ང་ག་དུས་ཡིན་ན་ཨ་ནི་མ་བརྗེད་པ་བྱས་དྲན་བསྡད་ཡོད། ཨ་ནི་ང་ཚོའི་མི་ཚེའི་ནང་ལ་ད་བོད་ནས་མར་སྐྱབས་བཅོལ་ལ་གྱར་བྱས་ད་ཕ་མ་ཚོའི་ངོས་ནས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། ཕ་མ་གཉིས་ཀྱིས་ཞེ་པོ་ཅིག་རྦད་དེ་སྐུ་ངལ་བྱུང་ཤག་ང་ཚོའི་མི་ཚེའི་ནང་གི་ད་ཐབས་སྐྱོ་ཤོས་ད་གང་ལྟར་དཀའ་ངལ་ཆེ་ཤོས་ཡིན་ཟེར་ཡ་དེ་འདི་དང་། ཁོང་ཚོས་ཨ་ནི་བོད་ཤོར་ནས་ཨ་ནི་མཐའ་མཚམས་བསྡད་པའི་སྐབས་ཀྱི་ཨ་ནི་ད་དེ་རིང་སྐྱིད་པོ་ཞེ་པོ་བྱུང་ཟེར་ཡ་གི་སྐྱིད་པའི་ཚད་འབྱོར་བ་འདི་དང་ང་ཚོའི་སྡུག་ཤོས་འདི་དང་འདི་བྱས་པ་ཡིན་ན་དོན་དུ་ཨ་ནི་ག་ཚོད་ཁོང་ཚོས་སྐྱིད་པོ་བྱུང་ཟེར་ཡ་འདི་ཨ་ནི་ཉམ་མ་དང་ཨ་ནི་དཀའ་ངལ་ཆེ་བྱུང་ཤག་སོང་ཙང་ང་ཨ་ནི་ཕ་མའི་བཀའ་དྲིན་དྲན་བྱས་ཨ་ནི་ང་ཨ་ནི་བཀའ་དྲིན་དྲན་པའི་ད་གང་ལྟར་དྲན་ཤེས་ཀྱི་ཕྱུག་པོ་ཡིན་ཟེར་བྱས་འདི་བྲིས་ཤག་ཁོ་རང་སྙན་པོ་ཅིག་བྲིས་ཤག་བྱས་ཙང་ང་ག་དུས་ཡིན་ན་ང་ཨ་ནི་ག་ཚོད་ན་ཚ་དང་ག་རེ་བྱུང་བ་ཡིན་ན་ང་ག་ག་ང་དེ་འདྲ་ལ་ཁྱོན་ནས་ད་བཟོད་བསྲན་བྱས་ལ་ང་དེ་འདྲ་ཁྱོན་ནས་མེད་ཟེར་བྱས་འདི་འདྲ་སྙན་པོ་རུ་བྲིས་ཤག་ཁོ་རང་ཡང་འདི་རེད། སྔོན་མ་ཅིག་དྷ་རམ་ས་ལ་སྐད་སྒྱུར་བྱས་ཅིག་བསྡད་པ་རེད། ལའི་བྷ་རི་རི། སོང་ཙང་བླ་མ་མང་པོས་གསུང་སྒྱུར་ཞུས་བྱས་གསུང་ཆོས་དེ་འདྲ་མང་པོ་འདི་བྱས་ཡོད་རེད། འདི་འདྲས་སོང་ཙང་དེ་ཡང་ཁོ་རང་འདི་འདྲས་ཀྱི་ཡང་རྣམ་དཔྱོད་རུ་ཞུ་ཆོག་རེད། ན་རེད། གཅིག་ནི་འདི་དགོངས་པ་བཞེས་སྟངས་འདི་ར། ན་རེད། ཁོ་རང་བསམ་བློ་བཏང་སྟངས་འདི་འདྲས་རུ་ཆོག་རེད། ནའོ་ནའོ། ད་སིམ་ལ་བསྡད་དུས་ཙམ་པ་ད་ག་རེད། ང་ཚོ་ཕ་གིར་སླེབས་ཚར་ཙམ་པ་ནི་ཀློག་དེབ་ཅིག་འདུག་རིང་པོ་ཅིག་ཨ་མ་ར་མ་ཟེར་ཅིག་མགོ་དེ་ཨ་མ་ཨ་མ་ར་མ་ར་མ་ཟེར་ཅིག་ཨ་མ་ར་མ་ཅི་ཅི་ཟེར་ཅིག་དེ་All India Radio ནང་ལ་ཕྱག་ལས་གནང་ཡས་སྐུ་ངོ་ལྷ་ལུང་བློ་བཟང་ཕུན་ཚོགས་ཞུ་མཁན་ཅིག་རེད། ལྷ་ལུང་བློ་བཟང་། ལྷ་ལུང་པ། སྐུ་ངོ་ལྷ་ལུང་པ་གིས་འདི་གནང་ཤག་ཁོ་རང་སྔ་ས་ས་ནས་ཕེབས་བྱས་ཨ་ནི་ཧིན་དི་དང་དབྱིན་ཇི་དེ་ཚོ་མཁྱེན་གྱི་འདུག་ཨ། མཁྱེན་པ་བྱས་ཨ་ནི་འདི་བ་རྒྱ་གར་ནང་གི་སློབ་གྲྭའི་འགྲོ་སྟངས་ཚོ་མཁྱེན་པ་སོང་ཙང་ཁོ་རང་ཚོ་ཅིག་ཕྱོགས་སྒྲིག་ ཀློག་དེབ་དེ་བཟོ་མཁན་ནང་ལ་ཡོད་པ་ཡིན་པ་འདྲ། བྱས་བྱས་དེ་ལབ་ཀྱི་འདུག་དེ་ལབ་དུས་ད་ང་ཚོ་ཨ་མ་གཤེགས་ཚར་ཙམ་རེད་བ། ཨ་མ་ཨ་མ་ཟེར་དུས་ང་དེ་སེམས་ལ་དཔེ་ན་ཚ་ཞེ་པོ་བཏང་གི་ཡོད། དེ་འདྲའི་ཀློག་དེབ་དེ་འདྲ་ཅིག་ག་རེ་བྱས་ནས་བཟོ་གི་ཡོད་ན་བསམ་དྲན་གྱི་ཡོད། དེ་འདི་ནང་ལ་སྤུ་གུ་ཨ་མ་མེད་མཁན་ག་ཚོད་ཡོད་རེད། དེ་གས་དེ་སེམས་ལ་ན་ཚ་ག་འདྲ་བཏང་གི་རེད་བསམ་པ་དེ་འདྲ་དྲན་གྱི་ཡོད། བྱས་ཙང་ང་ད་ཨ་མ་ལགས་མ་རང་ཀློག་དགོས་ཀྱི་མེད། ང་ཚོ་ཡོང་དུས་ནས་བོད་ནས་ཚུར་ཡོང་དུས་ནས་བོད་ལ་སློབ་གྲྭ་ལོ་གཉིས་དང་ཕྱེད་ཀ་ཙམ་ཕྱིན་ཚར་བ་རེད། བོད་ཡིག་མ་གཏོགས་སྦྱང་ཡ་ཡོད་མ་རེད་བ། རེད། སོང་ཙང་བོད་ཡིག་དེ་གང་ལ་གང་འཚམ་ཡག་པོ་ཡོད་རེད། གཏང་ཡིག་དེ་ཚོ་བྲིས་ཐུབ་ཀྱི་ཡོད་རེད། སོང་ཙང་སློབ་གྲྭའི་ནང་སླེབས་ཚར་དུས་ཙམ་པ་གཟའ་ཉི་མ་ཆ་ཆེན་སྤུ་གུ་རྒན་པ་ཚོས་སྤུ་གུ་ཆུང་བ་དང་ཡི་གེ་མ་ཤེས་མཁན་དེ་ཚོ་ལ་ཕ་མ་ལ་ཡི་གེ་བྲིས་ཀྱི་འདུག་ཨ། ང་དེ་འདྲའི་ཡི་གེ་བྲི་ག་མང་པོ་འགྲོ་མྱོང་། ཕ་མ་ལ་ཡི་གེ་བྲི་རོགས་བྱས་ནང་ལ། འདི་སློབ་གྲྭ་ཚར་ནས་ཁ་ཐུག་སློབ་གྲྭ་འཛིན་གྲྭ་ག་ཚོད་བར་དུ་ཐེ་ཡིན་ན། ང་སིམ་ལ་ད་ཞེ་དྲག་ཕྱིན་ཡོད་མ་རེད། དེ་ནས་པ་ཉ་མ་རི་ཕྱིན་པ་རེད་བ། པ་ཉ་མ་རི་བཟོ་གྲྭ་ཕྱིན་པ་རེད། བཟོ་གྲྭ་ཕྱིན་ཨ་ནི་Indian Industrial Training དེ་འདྲས་ཀྱི་སློབ་སྦྱོང་བྱས་རྗེས། དེ་ཡང་turner དང་fitter དང་welding དང་དེ་འདྲས་མང་པོ་བྱེད་དགོས་རེད། དེ་བཟོ་གྲྭ་བོད་པ་དང་ཐད་ཀར་འབྲེལ་བ་ཡོད་རེད། བོད་པ་རང་རེད། སོ་སོ་བོད་པའི་དོན་དག་བཙུགས་པ། དེའི་ནང་ལ་ཕྱིན་བྱས་དེ་ནས་བཟོ་གྲྭ་ཐོན་པ་རེད། སློབ་གྲྭ་མཉམ་དུ་མཉམ་དུ་ཕྱིན་པ་རེད། སློབ་གྲྭ་མཉམ་དུ་མཉམ་དུ་ཕྱིན། ཨ་ནི་དེ་ནས་དེའི་མཇུག་གུ་ཨ་ནི་བྷོ་པཱལ་ཤོག་སོ། བྷོ་པཱལ་ཤོག་སོ་ནང་ལ་ཟླ་བ་6་ཅིག་ལས་ཀ་བྱས་པ་ཡིན། ན་ཅིག་གི་production manager གི་ལས་རོགས་བྱས་པ་ཟེར་ཡ་ཅིག་རེད་བ། དེ་ནས་དེའི་གཞུག་སིམ་ལ་ལ་ཕྱིན་པ་རེད། སིམ་ལ་ཕྱིན། སིམ་ལ་ལས་ཀ་བྱས་བྱས་ལོ་1་ཙམ་བསྡད་དུས་ཙམ་པ། ཨ་ནི་ང་སུད་སི་འགྲོ་ཡག་གི་ཞབས་སྐུལ་ཞུ་བར་འགྲོ་དུས་ཙམ་པ། ཨ་ནི་ནང་སྲིད་བཀའ་བློན་གྱིས་ཨ་ནི་བལ་ཡུལ་བཏང་བ་རེད་བ། བལ་ཡུལ་བཏང་བྱས་ཨ་ནི་གཞུང་ཞབས། སུད་སི་ལ་ཕར་བདམས་སྟངས་དེ་ག་འདྲས་བདམས། སུད་སི་ལ་ད་སྔས་མ་ད་འདི་བྱས་ཤག་ག་རེ་ཞུ་དགོས་རེད། བལ་ཡུལ་དང་ཨོ་རི་ས་ནས་བཏང་ཤག་ཐོག་མ། བལ་ཡུལ་དང་ཨོ་རི་ས། བལ་ཡུལ་ལ་ཕ་གིའི་བལ་ཡུལ་ཇ་ཝ་ཧར་ལལ་གཞིས་ཆགས་ཡོད་རེད་བ། འདི་ཐོག་མར་བཙུགས་དུས་དེ་International Red Cross Society དང་Nepal International Tibetan Refugee Rescue Committee ཟེར་ཅིག་བྱུང་བ་རེད་བ། ཁོང་ཚོ་ཟུང་འབྲེལ་གྱིས་བཙུགས་པ་རེད་བ། བཙུགས་བྱས་གཞུག་གུ་འདི་སུད་སི་གཞུང་གིས་རྩིས་ལེན་བྱས། སུད་སི་གཞུང་གིས་རོགས་རམ་བྱས་པ་རེད་བ། སུད་སི་གཞུང་ལ་ནས་ཡིན། འདི་རོགས་རམ་གནང་མཁན་དེ་སྒེར་པ་ཅིག་བྱས་ད་མིང་འདི། སུད་སི་གཞུང་རང་རེད། ས་ཏཱ་ཟེར་གྱི་འདུག Swiss Association for Technical Assistance། ཁོང་ཚོས། སུད་སི་ལ་འཐེན་མཁན་འདི། སུད་སི་འཐེན་ཡག་འདི་Swiss Red Cross Society རེད་བ། Swiss Red Cross Society བྱས། Swiss Red Cross Society གི་མིང་བྱས་ཡིན་ནའི་འཐེན་མཁན་དེ་མི། ད་དེ་གཞུང་རང་རེད། སུད་སི་གཞུང་རེད་བ། རོགས་རམ་གང་སུད་སི་གཞུང་རེད་པ། ཁ་ཅིག་ང་དེ་འདྲ་ཕལ་ཆེར་རྫ་སྤྲུལ་རིན་པོ་ཆེ་མཉམ་དུ་ཡིན་པ་ཡོད། དེ་དུས་རྫ་སྤྲུལ་རིན་པོ་ཆེ་འདི་གི་འགན་འཁྱེར་མཁན་དེ་གྷར་ཌེན་བཟོ་འདྲ་ཞིག་རེད་དོ། དྲན་བྱས་པ་ཡིན་ན། ད་དེ་དུས་ཚོགས་པ་གཅིག་གི་མིང་ཐོག་ནས་འཐེན་དགོས་ཡོད་དུས་ཨ་ནི་Swiss Red Cross གི་བརྒྱུད་ནས་འཐེན་རེད། བྱས་ནས་འདི་རོགས་སྐྱོར་གནང་མཁན་ལྟེ་བ་དེ་གཞན་དག་ཅིག་རེད་འགྲོ་གསུངས་སོང་བསམས་སོང་། ད་མིང་གཞན་དག་འདྲ་མི་འདྲ་ཡོད་ཀྱི་རེད་བ། སུད་སི་ལ་མིང་ཁ་ཤས་ཅིག་རང་འདུག་བ། བྱས་བྱས་རྩ་བའི་འདྲ་གཞུང་རང་རེད་ཤག་དཔེར་ན་ས་ཏཱ་ཟེར་དེ་དཔེར་ན་བལ་ཡུལ་ནང་རོགས་པ་བྱས་ཚོ་གང་ག་ས་ཏཱ་གི་མིང་ཐོག་ནས་བྱེད་ཡོད་རེད། Swiss Assistance for Technical Assistance། ཡིན་ན་འདིའི་གི་ཡིན་ནི་འགྲོ་སོང་བཏང་མཁན་གང་ག་སུད་སི་གཞུང་རེད་བ། བྱས་བྱས་ད་སྐབས་དེ་དུས་ཙམ་པ་བལ་ཡུལ་ཇ་ཝ་ཧར་ལལ་གཞིས་ཆགས་ཡོད་རེད་བ། གཞིས་ཆགས་འདི་ཨ་ནི་ཕ་གིའི་སུད་སི་གི་རྩིས་ལེན་བྱས། ཨ་ནི་འདི་ཇོ་བོའི་སྤོག་ར་ལ་གཅིག་བཙུགས། ཤར་ཁུམ་བུ་ལ་གཅིག་བཙུགས། དོར་བ་ཏན་གཅིག་བཙུགས། བཟོ་གྲྭ་ཁག་བཞི་གི་འཛིན་སྐྱོང་དང་རོགས་རམ་དེ་སུད་སི་གཞུང་གིས་གནང་བ་རེད་བ། སྐབས་དེ་དུས་ཨ་ནི་སུད་སི་ནང་ལ་བོད་པ་ལེན་ཡག་གི་ཨ་ནི་བཀའ་མོལ་བྱུང་འདུག་བ། བྱུང་བྱས་ཨ་ནི་དང་པོ་དེ་ཐོ་རྒྱག་ཡག་དེ་ཐོ་དང་པོ་དེ་བལ་ཡུལ་ཇ་ཝ་ཧར་ལལ་ནས་བརྒྱབ་པ་རེད་བ། གཉིས་པ་དེ་ཨོ་རི་ས་ནས་བརྒྱབ་འདུག་ཨོ་རི་ས་ལ་སུད་སི་གཞུང་གི་རོགས་རམ་ཡོད་ས་རེད་བ། བྱས། སྐབས་དེ་དུས་རྫ་སྤྲུལ་རིན་པོ་ཆེ་ཁོ་རང་ཚོ་ཕ་གིར་དེ་དུས་International Red Cross Society གི་སྨན་ཁང་ཅིག་བཙུགས་རེད་བ། སྨན་ཁང་དེ་གི་ནང་དང་དེ་བ་གསུང་སྒྱུར་དང་དེ་བ་ཕྱག་ལས་གནང་མཁན་དེ་འདྲ་ཆགས་འདུག་བ། རྫ་སྤྲུལ་རིན་པོ་ཆེ་ཁོ་རང་ཚོ་བས་དེ་རེད་ཤག་བྱས་བྱས། ཨ་ནི་སུད་སི་དང་པོ་གུ་རུབ་དང་པོ་ཕེབས་དུས་ཙམ་པ་རྫ་སྤྲུལ་རིན་པོ་ཆེ་ཕེབས་མཁན་གྲས་ལ་གཅིག་རེད་འདུག་བ། ཀོ་ཌི་ནེ་ཊར་བཟོ་འདྲ་ཆགས་འདུག་བ། ཆགས། ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་སུད་སི་གཞིས་ཆགས་དང་པོ་དེ་ཐོན་དུས་ཙམ་པ་དེ་དུས་བལ་ཡུལ་སྐུ་ཚབ་དོན་གཅོད་དེ་སྐུ་ངོ་ཡེ་ཤེས་ལྷུན་གྲུབ་ཞུ་མཁན་ཅིག་ཡོད་རེད། སྐུ་ངོ་ཡེ་ཤེས་ལྷུན་གྲུབ་ཞུ་མཁན་དེ་སྔས་མ་གཉའ་ནང་རྫོང་གནང་བ་རེད། ཁོ་རང་བལ་ཡུལ་དོན་གཅོད་བསྐོ་བཞག་གནང་ཡ་དེ་བོད་ལ་བཞུགས་དུས་ནས་གཉའ་ནང་རྫོང་དཔོན་གནང་དུས་ཙམ་པ་བལ་ཡུལ་དུ་བ་ཐེངས་མ་གཅིག་གཉིས་ཤིག་ཕེབས་ཡོད་རེད། དེ་བ་ངོ་མཁྱེན་པ་དེ་འདྲའི་གཅིག་གཉིས་འདྲ་ཡོད་རེད། སྔས་མ་ཁོ་རང་བོད་ནས་ཚུར་ གཉའ་ནང་རྫོང་ཡིན་པའི་སྐབས་ནས་བལ་ཡུལ་ལ་ཕེབས་དུས་བལ་ཡུལ་རྒྱལ་ཁང་ནས་སྣེ་ལེན་གནང་དེ་འདྲ་གནང་ཡོད་རེད། བལ་ཡུལ་རྒྱལ་པོ་རང་གི། ཡང་རྒྱལ་པོའི་ཕོ་བྲང་ནས་དེ་བ་སྣེ་ལེན་དེ་འདྲ་གནང་ཤག་དེ་འདྲའི་གི་ད་གཟིགས་བྱས་ཆེད་མངགས་བལ་ཡུལ་དོན་གཅོད་བསྐོ་བཞག་གནང་བ་རེད་བ། གནང་སྐབས་དེ་དུས་ཙམ་པ་ཨ་ནི་བོད་པ་ཚོས་ཨ་ནི་སུད་སི་འགྲོ་གི་མེད། ད་ཕ་གིར་ཕར་ཕྱི་གླིང་རེད། ཨ་ནི་ཕ་ནས་ཕྱིན་པ་ཡིན་ན་ཨ་ནི་ཆོས་ཡོད་མ་རེད། གཅིག་ནས་ཨ་ནི་གཉིས་ནས་ཨ་ནི་ཚུར་ལོག་ཡ་རག་མ་རེད། བྱས་བྱས་འགྲོ་གི་མེད་ཟེར་བྱས། ད་ཁ་ཤས་ཁ་ཤས་ཐོ་རྒྱག་པ་མ་གཏོགས་ཐོ་རྒྱག་མཁན་ཁྱོན་རག་མི་འདུག་བ། མ་རག་པ་བྱས་ཨ་ནི་སུད་སི་གི་ཨ་ནི་ཕྱག་ལས་གནང་མཁན་ཅིག་ཡོད་རེད་བ། དབུ་འཛིན་འདི་གིས་ཨ་ནི་སྐུ་ངོ་ཡེ་ཤེས་ལྷུན་གྲུབ་ལ་བཅར་བྱས། ད་ཐོ་རྒྱག་རོགས་བྱེད་ཀྱི་མི་འདུག་ཁྱེད་རང་གིས་ཏོག་ཙམ་གནང་དགོས་ས་རེད། ཁྱེད་རང་གི་ནང་མི་འདི་འདྲ་འགྲོ་ཐུབ་ན་ཡག་པོ་འདུག་ཁོ་རང་གི་ཨ་ནི་ཚ་མོ་ཅིག་ཡོད་རེད་བ། ནིས་འདི་སྐུ་ཟླ་ནི་གཉའ་ནམ་པ་རེད། གཉའ་ནམ་པ་བྱས་ཨ་ནི་ཁོང་ཚོ་མི་ཚང་གི་མི་མང་པོ་ཞེ་དྲག་ཡོད་རེད། སྐུ་མཆེད་འདི་འདྲ་ཁ་ཤས་འདུག་སོང་ཙང་ཨ་ནི་ཁྱེད་རང་ཚོ་ཨ་ནི་ད་ལྟ་སྤྱི་ཚོགས་འདིའི་ནང་ལ་ཏོག་ཙམ་དྲག་གྲས་ཅིག་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་དེ་གའི་ཐོ་རྒྱབ་ཕྱིན་པ་ཡིན་ན་ཨ་ནི་མིག་དཔེ་བལྟས་བྱས། ཨ་ནི་མི་གཞན་དག་ཚོ་ཨ་ནི་མང་པོ་ཐོ་རྒྱག་གི་རེད། ཨ་ནི་ད་ལྟ་མགོ་ཚོས་ཡོད་མ་རེད། ལུང་པ་སྐྱིད་པོ་ཡིན་པ་དང་གོ་སྐབས་ཡག་པོ་ཡོད་པ་དང་མང་པོ་ཅིག་འགྲེལ་བཤད་བསྐྱོན་བྱས། ཨ་ནི་སྐུ་ངོ་ཡེ་ཤེས་ལྷུན་གྲུབ་ལགས་ཁྱེད་རང་གི་ཨ་ནི་ཚ་མོ་གི་ནང་མི་ཚོ་འགྲོ་གི་མ་རེད་པས་ཟེར་བྱས་བྱས་བཀའ་གནང་འདུག་བ་སུད་སི། ཨ་ནི་ཁོང་ཚོ་སོང་ཙང་ཁོང་ཚོ་ག་པར་འགྲོ་རོགས་བྱེད་ཀྱི་རེད། གཅིག་པ་གཅིག་རྐྱང་རེད་བ། ཁོང་ཚོས་ད་ག་ནང་བཞིན་ཁོང་ཚོ་དེ་ནང་ནས་གནས་སྟངས་ཨའུ་ཙི་ཡག་པོ་ཡོད་རེད། ཁོང་ཚོ་བོད་ལ་ཚོང་པ་ཆེན་པོ་རེད། ཚོང་པ་ཡིན་པའི་ནང་ནས་ཁོང་ཚོ་རྦད་དེ་དངུལ་སྨར་རང་ཚོང་ཁེ་བྱས་ཚོང་རྒྱག་མཁན་དེ་འདྲ་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་སྐྱིད་སྡུག་ཡག་ཐག་ཆོད་ཡོད་རེད་ལ། ཨ་ནི་སུད་སི་འགྲོ་ཡག་གི་བསམ་བློ་ཁོ་རང་ཁྱོན་ནས་བྱུང་མི་འདུག་བ། དེ་འདྲ་རེད། ཨ་ནི་དེའི་མཇུག་གུ་ཨ་ནི་གནས་སྟངས་ག་ལ་གང་འཚམ་ཡག་པོ་ཆགས་དུས་ཙམ་པ་ཨ་ནི་འགྲོ་གི་ཡིན་ཟེར་མཁན་མང་པོ་ཆགས་རོགས། དཔེར་ན་ང་ཚོ་ངའི་སྤུན་ཀྱག་ད་ལྟ་སུད་སི་སླེབས་པ་དེ་ཚོ་སྔོན་མ་བལ་ཡུལ་ནས་ཐོ་བརྒྱབ་བྱས་སླེབས་པ་དེ་འདྲ་རེད། ང་ཚོ་རྒྱ་གར་སློབ་གྲྭ་ཕྱིན་ཚར་ནས་ཨ་ནི་ཁོང་ཚོ་གཞུག་གུ་ཕྱིན་པ་རེད། ཁོང་ཚོ་ཕ་གིར་སླེབས་ཚར་དུས་ཙམ་པ་ང་ཚོ་ཐོ་བརྒྱབ་བཞག་འདུག་ཨ། ཐོ་བརྒྱབ་བྱས་ཨ་ནི་ང་ཚོ་འགྲོ་ཡག་གི་སྒུག་ཐོའི་ནང་ལ་ཡོད་བསྡད་དུས་ཙམ་པ་ཨ་ནི་ང་ལས་བྱེད་ཚུར་བཏང་གནང་བ་རེད་བ། རེད། སྐུ་ངོ་སྐབས་སུ་70ནང་ལོགས་རེད། སྐུ་ངོ་ཕ་གི་ལ་ཐོ་ཐོན་ཡ་དེ་70ནང་ལོགས་རེད་བ། ང་ཐོ་རྒྱག་ཡ་དེ། ཐོ་ཕར་སུད་སི་ནང་ཐོ་ཐོན་ཡ་དེ་70ནང་ལོགས་རེད་བ། ཐོ་ཐོན་ཡ་ད་ཡོད་མ་རེད། ད་སྒུག་ཐོའི་ནང་ལ་ཡོད་རེད། 70ནང་རེད། དེ་70་71་72དེ་བ་རེད། རེད། ད་ལྟ་ངའི་སྤུན་ཀྱག་ཁོང་ཚོ་འགྲོ་ཡ་དེ་64དེ་བ་རེད། ལགས་སོ། དེའི་སྐབས་དེ་བ་ཁོང་ཚོ་ཁག་ཅིག་འགྲོ་མཁན་ཕྱིན་པ་རེད་དེ། དེའི་མཇུག་གུ་སྤུན་ཀྱག་དེ་འདྲ་ཚུར་ལེན་ཡག་གི་དེ་བྱུང་མི་འདུག་ཨ། གཞན་དག་ཕལ་ཆེར་ཁོ་རང་ཚོ་རང་མགོ་ཐོན་གྱི་ཡོད་མ་རེད། སྐབས་དེ་དུས་ཙམ་པ། བྱས་བྱས་གཞུག་གུ་ཚང་མ་ཕ་གིར་ཡོད་པ་ཚོ་སྐད་ཡིག་ཤེས། འགྲོ་སྟངས་སྡོད་སྟངས་འདྲ་པོ་ཤེས་ཅིག་བྱེད་དུས་ཙམ་པ་ཨ་ནི་སྤུན་ཀྱག་ལེན་ཡག་གི་བསམ་བློ་འདྲ་པོ་ཞིག་འཁོར། བྱས་བྱས་ཨ་ནི་ང་ཚོ་ཐོ་འདྲ་པོ་ཞིག་བརྒྱབ། ཁོ་རང་ཚོ་ཚུར་གུང་སེང་ཡོང་འདི་བྱས་རེད་བ། འདི་བྱས་བྱས་ཨ་ནི་བང་བསྒྲིགས་བསྡད་དུས་ཙམ་པ་ཨ་ནི་ག་དུས་རྙོག་དྲ་ཅིག་བྱུང་རེད་བ། མ་སུ་རི་དུ་བ་ནས་ཨ་ནི་ཅིག་གི་ད་བོད་པའི་སྤྱི་ཚོགས་ནང་ནས་ད་གཏེ་བོའི་ནང་གི་གཟུགས་བཟང་ཨ་ནི་སྐྱིད་སྡུག་ཡག་པོ་ཡོད་བསྡད་མཁན། ཤེས་ཡོན་ཡག་པོ་ཡོད་བསྡད་མཁན་མི་རེ་མང་པོ་ཅིག་བང་བསྒྲིགས་ཅིག་ཐོ་བརྒྱབ་འདུག་ཨ། ཨ་ནི་ཁོང་ཚོ་འདི་ག་དེ་ཐོན་འགྲོ་བྱེད་དུས་ཙམ་པ་ཨ་ནི་སུད་སི་གཞུང་གིས་བཀག་བཞག་པ་རེད་བ། སུད་སི་རྒྱ་གྲམ་དམར་པོས་བཀག་བྱས་ད་ཕྱིན་ཆད་ནས་ཨ་ནི་ཀུ་ལུ་ནས་ལེན་གྱི་ཡིན། བྱས་བྱས་ཨ་ནི་ནང་མི་ཟླ་སྒྲིལ་ཐོ་བརྒྱབ་བཞག་འབྱོར་བ། དེ་ག་དེ་གང་ག་མཚམས་འཇོག་བྱས་བཞག་པ་རེད་བ། ཨ་ནི་ང་ལ་ཡང་ཏག་ཏག་ཁ་ཐུག་བརྒྱབ་པ་རེད། ལགས་འོང་། རེད། ད་ལྟ་མ་སུ་རི་ལ་བཏང་བའི་སྐབས་སུ་འདི་ནང་ལོགས་ལ་ཡར་མར་དེ་ག་ལབ་དགོས་རེད། ལན་སྐྱེལ་མཁན་དེ་གཅིག་མར་ཊིན་བྷ་རོན་ཆགས་ཀྱི་ཡོད་ན། ཨོ་ཡི་ཆགས་ཀྱི་ཆགས་ཀྱི། མར་ཊིན་བྷ་རོན་ཁ་སང་ང་སུད་སི་ལ་མཇལ་བའི་སྐབས་སུ་ཁོ་རང་གིས་དེ་དུས་དོ་སྣང་བྱུང་བ་འགའ་ཤས་གསུང་གི་འདུག་ཁོ་རང་ད་ལྡི་ལི་དེ་བ་ལ་སློབ་སྦྱོང་འགྲོ་གནང་ག་ཕེབས། མ་སུ་རི་དེ་བ་ཕེབས་དུས་མ་བྱན་ཚོས་མཚམས་མཚམས་རྒྱ་གར་འདྲ་མཉམ་དུ་འདི་བྱས་བྱས་བྱས། འབྲས་དང་འདི་འདྲ་ཉོས་པའི་སྐབས་སུ་སྒོར་མོ་50ཡོད་ས་ལ་100བྲིས་དེ་འདྲ་བྱས་བྱས་མང་པོ་བྱས་ཤག་གསུང་གི་འདུག་ཁོ་རང་གིས་མ་ཁོ་རང་གིས་ངོ་མ་འགྲིམ་རོ། དེ་དུས་ཁོ་རང་གིས་ཨ་ནི་ཡ་རེཌ་ཀྲོ་སི་དེ་ཚོ་ལ་ཞུས་ཡོད་ས་རེད། ཨ་ནི་དེ་དུས་རེཌ་ཕེ་དེ་འདྲ་ཕར་འཐེན་དེ་ཡིན་ཕེ་དཀའ་ངལ་འཕྲད་དེ་ངས་དེ་ཚོ་འཐེན་བྱས་དེ་ནང་ལོགས་འཛུལ་མཁན་དེ་ཁག་ཁག་རེད་ཤག་ཟེར་བྱས་ཁོ་རང་གིས་ཡར་ལན་སྐྱེལ་ཡིན་དེ་འདྲ་གསུང་གི་འདུག་ཕལ་ཆེར་འོ་དེ་ཚོ་མེད་འགྲོ། མ་སུ་རི་དེ་འདྲ་རེད་ཤག་ལའོ། ད་ལྟ་72། རེད་ཤག་གུ་རུབ་དེ་ནང་ཕལ་ཆེར་ང་དེ་དེ་འདྲའི་འདྲ་པོ་ཆགས་ཡོད་མ་རེད། འདི་མང་དུ་ཁོ་ཚོ་དེ་གི་དེ་བཀག་མེད་ན་ང་ཐག་ཡོད་རེད། ང་ཚོ་ཕལ་ཆེར་ཐོ་ད་ཁོ་ཚོ་མཉམ་དུ་མཉམ་དུ་ཡིན་པ་འདྲ། ཡིན་ནའི་དེ་ཁོ་ག་རེ་རེ་བྱུང་བ་ཡིན་ན་ཁོ་ཚོ་འགྲོ་མཁན་བང་དེ་ངས་སླེབས་ཚར་འདུག་རེད། ད་དེ་ད་དེང་སང་ཡིན་ན་ཕྱི་རྒྱལ་ལ་འདི་གསུང་གི་འདུག་རེ་ཕ་རེན་སི་གསུང་ག་ཅིག་འདུག་རེ་ཕ་རེན་སི་དེ་ཅིག་རེ་ཕ་རེན་སི་ཡོད་མེད་འགྲོ་ཅེས་ཡིན་གྱི་ར། ལའོ། དེ་ད་72ལ་ཨ་ནི་ཕ་ཡུལ་ལ་ཕ་ སླར་ཡང་ང་བལ་ཡུལ། བལ་ཡུལ་ལ་ཕར་ལས་བྱེད་བཏང་ར། སླར་ཡང་བལ་ཡུལ་ཕྱིན་པ། བལ་ཡུལ་འདི་ཚོ་བཏང་ཡ་དེ་གཞུང་རང་བཏང་རྒྱུ་རེད། ཡང་སོ་སོ་ང་བལ་ཡུལ་ལ་ལས་ཀ་བཏང་རོགས་བྱེད། ང་བལ་ཡུལ་བཏང་གནང་བ་རེད། ང་སུད་སི་ལ་འགྲོ་ཡག་གི་ཞབས་སྐུལ་ཞུ་གར་བཅར་དུས་ཙམ་པ་ད་ལས་བྱེད་དགོས་ཀྱི་འདུག། དེ་དུས་བལ་ཡུལ་སྤོག་ར་བཀྲ་ཤིས་གླིང་གཞིས་ཆགས་ནང་ལ་བཟོ་གྲྭ་ཆུང་ཆུང་ཞིག་འདུག་ཨ། ཨ་ནི་བཟོ་གྲྭ་དེ་གི་མེ་ནེ་ཇར་ཡིན་ཟེར་གྱི། ངས་ག་གེ་ཤེས་ཀྱི་མེད། ང་འདི་འདྲའི་ཁྱོན་ནས་ཉམས་མྱོང་མེད་ཟེར་ཞུས་པ་རེད། ང་ལོ་24རེད། མེད་ཞུས་པ་དེ་མ་རེད་མ་རེད། ཁྱེད་རང་ད་ཕ་གིའི་སིམ་ལ་བཟོ་གྲྭའི་དན་རྟགས་བཟོ་གྲྭའི་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་དེའི་ལས་ཁུངས་ནང་ལས་ཀ་བྱས་པ་རེད། ཨ་ནི་གང་ལ་གང་འཚམ་ཤེས་ཀྱི་རེད་བ། སིམ་ལ་བཟོ་གྲྭ་གསུང་དུས་གཅིག་སྒྲིལ་ཚོགས་པ་ཡི་བཟོ་གྲྭ། གཅིག་སྒྲིལ་ཚོགས་པའི་བཟོ་གྲྭ་རེད། མི་80ཙམ་ཡོད་རེད། སྐབས་དེ་དུས་ཙམ་པ་དན་རྟགས་རུམ་འཐག་ཁང་པ་རུ་གཉིས་འདུག། འདི་ག་འདི་ག་གཉིས་འདྲ་པོ་ཅིག་འདུག། བྱས་བྱས་བལ་འཁལ་མཁན་དང་འཐག་མཁན་དང་དེ་འདྲ་མང་པོ་འདུག་ཨ། བྱས་བྱས་ཨ་ནི་དབུ་འཛིན་ལ་བཀའ་མོལ་བྱུང་། ཨ་ནི་ད་གང་ལྟར་སྒུག་འདུག་ཡང་མ་འཇོན་པ་ཡོད་མ་རེད། འཇོན་གྱི་རེད། ཏག་ཏག་འགྲིག་གི་རེད་ཟེར་བྱས་བཏང་གནང་བ་རེད་བ། ང་ཕ་གིར་འགྲོ་དུས་ཙམ་པ་བཟོ་གྲྭ་གི་སྒོ་བརྒྱབ་ཚར་ཤག། བཟོ་གྲྭ་གི་སྒོ་བརྒྱབ། ཨ་ནི་བསྐྱར་དུ་མེ་ནེ་ཇི་མེན་ཊི་འདི་བཟོ་གྲྭ་བཙུགས་ཡའི་རོགས་རམ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རེད་འདུག། UNHCRགི་བྱས། སྐབས་དེ་དུས་UNHCRགི་ཨ་ནི་ཕེ་སི་ཨའུ་ཊི་བྱས། ཕེ་སི་ཨའུ་ཊི་བཟོ་འདྲ་ཅིག་ཆགས། བསྐྱར་དུ་ཡང་བཙུགས་ཡག་གི་བསྐྱར་དུ་ཡང་ཅིག་རི་ཝའིབ་བྱེད་ཡག་གི་དགོངས་གཞི་ཅིག་ཡོད་ས་རེད། ཨ་ནི་སྐབས་དེ་དུས་མེ་ནེ་ཇི་མེན་ཊི་འདི་Nepal Red Cross Societyཅིག་འདུག་ཨ། ཨ་ནི་ཁོང་ཚོས་ད་བལ་པོའི་ཁ་ཚ་ཚུགས་མ་རེད་བ། ཨ་ནི་བཟོ་གྲྭ་དེ་ཚགས་མ་ཚུད་པ་བྱས་སྒོ་བརྒྱབ་བཞག་འདུག་ཨ། ང་ཕ་གིར་འགྲོ་དུས་ཨ་ནི་བཟོ་གྲྭ་སྒོ་བརྒྱབ་བཞག་ཡོད་རེད། ཨ་ནི་བསྐྱར་དུ་ཨ་ནི་ཡང་རི་ཝའིབ་བྱས་བཙུགས་དུས་ཙམ་པ་ཨ་ནི་དེ་དུས་ཨ་ནི་ཕྱིན་ན་འགྲིག་གི་རེད། བྱས་བྱས་ཨ་ནི་ང་བལ་ཡུལ་དོན་གཅོད་ཁང་འཕྲལ་སེལ་ལས་བྱེད་ཉར་བསྡད་པ་རེད། འཕྲལ་སེལ་ལས་བྱེད་བྱས། དེ་ནས་ཟླ་བ་ཁ་ཤས་གཞུག་ཨ་ནི་ལས་བྱེད་ངོ་མ་བསྐོ་བཞག་གནང་སོང་ཨ། ལས་བྱེད་ངོ་མ་བསྐོ་བཞག་གནང་། དེ་ནས་ཡང་གནས་རིམ་དགུ་པ་ཕྱིན་པ་རེད། གནས་རིམ་དགུ་པའི་ཐོག་ལ་བསྡད། དེ་ནས་ཡང་བརྒྱད་པ་འདྲ་པོ་ཅིག་ཆགས་བྱས། དེ་ནས་ཨ་ནི་ལོ་ཁ་ཤས་གཞུག་ཨ་ནི་ང་དོན་གཅོད་ལས་ཚབ་བསྐོ་བཞག་གནང་སོང་ཨ། འདུག་སེ་ཅིག་ཆགས་ཕྱིན་པ་རེད། ནི་གཞུག་གུ་དོན་གཅོད་གནང་ར། ལགས་རེད། ད་འདི་དེ་འདྲ་དེ་འདྲ་དེ་ཡིན་དང་འདི་སྐོར་འདི་ཡང་ཞིབ་ཕྲ་ཅིག་འདི་གཞུག་གུ་བཀའ་མོལ་བྱུང་ན་ཡག་པོ་འདུག་ར། དེ་འདྲ་72ལ་ཕར་བལ་ཡུལ་ལ་བཏང་ཡ་གསུང་དུས་རྒྱ་ནག་དང་ཨ་རི་གི་སྲིད་འཛིན་ཐུག་པའི་དུས་ཚོད། 72ལ་འདི་རེད་བ། ག་རེ་ཞུ་དགོས་རེད། པི་རེ་སི་ཌེན་ཊི་ནིག་སོན་འདིར་ཕེབས་པ་རེད་བ། རྒྱ་ནག། རྒྱ་ནག་ལ། ཨོ། རྒྱ་ནག་ཕེབས་བྱས་ཨ་ནི་མའོ་ཙེ་ཏུང་དང་མཇལ་འཕྲད་གནང་། ཨ་ནི་ཁོང་ཚོས་ཅིག་ག་རེ་ཞུ་དགོས་རེད། རྒྱ་ནག་དང་ཨ་ནི་ཨ་རི་གཉིས་ཀྱི་བར་དུ་དེ་ཨ་ནི་ཌི་པི་ལོ་མེ་ཊིག་རི་ལེ་ཤན་གསར་འཛུགས་སུ་དང་བསྐྱར་འཛུགས་སུ་མ་རེད། བསྐྱར་འཛུགས་ཡོང་ཡག་གི་ཐོག་ལ་ཁོང་ཚོའི་ཆ་རྐྱེན་དེ་ཨ་ནི་གློའི་ནང་སྒྲིག་འཛུགས། གློ་སྒྲིག་འཛུགས་ཡོད་རེད་བ། འདི་ལ་ཨ་ནི་མུ་མཐུད་ནས་ཨ་ནི་CIAགི་རོགས་རམ་གནང་ཡ་མེད་པས། འདི་ཆ་རྐྱེན་བཞག་འདུག་ཨ། རྒྱ་མིའི་ངོས་ནས་འབོད་སྐུལ་ཞུ་ཡ་དེ། དེ་བཞག་དུས་ཙམ་པ་ཨ་ནི་འདི་བྱས་འདུག་ཨ། ག་རེ་ཞུ་དགོས་རེད། ནིག་སོན་ཨ་ནི་ཕེབས་བྱས་ཨ་ནི་རྒྱ་ནག་དང་ཨ་ནི་ཕྱི་འབྲེལ་སྲིད་ཇུས་བསྐྱར་འཛུགས་གནང་། གནང་བྱས་ཨ་ནི་ཚུར་ཕེབས་བྱས་གློ་སྒྲིག་འཛུགས་ལ་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ཀྱི་རོགས་རམ་དེ་ཕྱིར་འཐེན་གནང་འདུག་ཨ། ཆ་ཚང་སྡེབ་ལ་ཕྱིར་འཐེན་གནང་རེད། ག་ལེ་ག་ལེ། ཕྱིར་འཐེན་གནང་གཏན་འཁེལ་བྱས་ཅིག་གང་ལྟར་ད་བཅད་པ་ཡིན་པ་འདྲ་ཧ་ལམ། དེ་བྱེད་དུས་ཙམ་པ་ཨ་ནི་འདི་བྱུང་འདུག་ཨ། ག་རེ་ཞུ་དགོས་རེད། ད་སྐུ་ངོ་རྒྱ་ལོ་དོན་གྲུབ་དང་། ཨ་ནི་སྐུ་ཞབས་དྲུང་ཡིག་ལགས་རེད་བ། ད་གཙོ་བོ་གྲུབ་སྟེ་ཕྱག་ལས་གནང་དངོས་སུ་ཕྱག་ལས་གནང་མཁན་སྐུ་ཞབས་དྲུང་ཡིག་ལགས་རེད་དེ། རྒྱབ་ལོགས་ལ་ཨ་རི་གཞུང་དང་CIAདང་འབྲེལ་བ་གནང་མཁན་དེ་སྐུ་ངོ་རྒྱ་ལོ་དོན་གྲུབ་རེད་བ། ཨ་ནི་སྐུ་ངོ་ཁོ་རང་ཚོའི་འཆར་གཞི་ལ་ད་ག་ལེ་ག་ལེ་བྱས་བྱས་མུ་མཐུད་ནས་གནས་ཐབས་མེད་པ་སོང་ཙང་། ཨ་ནི་གློ་སྒྲིག་འཛུགས་དེ་ག་ལེ་ག་ལེ་མར་སྒོ་བརྒྱབ་པའི་དགོངས་པ་བཞེས་བྱས། ལོ་གཞོན་པ་དེ་ཚོ་ཨ་ནི་ཌེ་ར་ཌུན་དམག་སྒར་ནང་ལ་ཕར་ཟླ་སྒྲིལ་བཏང་། ཀྲུ་ཀྲུ་དམག་སྒར། ལགས་འོང་། ཀྲུ་ཀྲུ་ལ་ཟླ་སྒྲིལ་བཏང་། ཨ་ནི་གོ་ལག་ཆ་དེ་ག་དེ་ག་ལེ་ག་ལེ་བྱས་བྱས་མར་T2ལ་ཨ་ནི་མར་ཟླ་སྒྲིལ་བཏང་ཡ་རེད་འདུག་ཨ། ཨ་ནི་མི་རྒན་པ་དེ་ག་དེ་དང་ཨ་ནི་ལོ་དར་ཡོལ་ཞུ་མ་རེད་ད། ལོ་40ཡར་བརྒལ་ཚར་བ་དེ་ག་དེ་ཨ་ནི་བལ་ཡུལ་ནང་ལ་གཞིས་ཆགས་ཡ་དོན་དག་ལ་ཨ་ནི་འཛུགས་སྐྲུན་གནང་བ་རེད་བ། འཛུགས་སྐྲུན་དང་པོ་དེ་ཨ་ནི་དེ་ཡ་བལ་ཡུལ་ཕ་གིའི་བལ་ཡུལ་མཆོད་རྟེན་ལ་ཨ་ནི་ཡབ་གཞིས་བཟོ་གྲྭ་ཟེར་ཅིག་བཙུགས་པ་རེད་བ། ད་སྐབས་དེ་དུས་ཙམ་པ་གློ་སྒྲིག་འཛུགས་ཀྱི་མིང་ནི་འཁྱེར་ཡ་ཡོད་མ་རེད་བ། ཨ་ནི་སྐུ་ངོ་གསང་བ་ཆེན་མོའི་གི་མཚན་བཏགས་བྱས། ཡབ་གཞིས་ཀྱི་ཡིན་པའི་བཟོ་འདྲ་བྱས་བྱས་ཡབ་གཞིས་བཟོ་གྲྭ་ཟེར་མིང་བཏགས་བྱས། ཕྱི་དང་དུ། གློ་སྒྲིག་འཛུགས་ཀྱི་ག་ལབ་དགོས་རེད། གློ་སྒྲིག་འཛུགས་ཀྱི་སྒྲོམ་གཞི་འདྲ་བོ་གང་ལ་རེད་བ། ལ་གློ་སྒྲིག་འཛུགས་ཀྱི་ད་མ་རྩའི་ཁོངས་ནས་རེད་འདུག་བ། བྱས་བྱས་ཨ་ནི་དེ་ཕ་གིའི་མཆོད་རྟེན་ལ་བཟོ་གྲྭ་བཙུགས་རེད་བ། བཟོ་གྲྭ་བཙུགས། བཙུགས་བྱས་སྐབས་དེ་དུས་ཙམ་པ་ཨ་ནི་རྒྱ་ནག་ཚང་བློ་དགེ་ལགས་ཞུ་ཡ་ཅིག་ཡོད་རེད་སྤྲེའུ། ཁོང་ཚོ་གཞིས་ཀ་རྩེ་རུ་རེད་འདུག་ཨ། རྩ་བའི་སྤྲེའུ་ཁམས་པ་བྱས། ཁང་བརྩེགས་བྱས། ཨ་ནི་གཞིས་ཀ་རྩེ་ལ་ཨ་ནི་པེ་ཅིང་ཚོང་ཁང་ཟེར་ཅིག་འདུག་ག། བོད་ལ་ཡོད་དུས་ཚུར་ཕེབས་བྱས་ཀ་ལོན་སྦུག་རྡོ་རྗེ་གླིང་འདི་བ་ཚོང་སྐྱོན། དབྱིན་ཇི་ཡང་མཁྱེན། ཧིན་དི་ཡང་མཁྱེན་བྱེད་མཁན་ཅིག་རེད། ཨ་ནི་ཁོ་རང་ཇོ་ལ་ཁིལ་བཟོ་གྲྭའི་གཞིས་འགོ་རེད་བ། བཟོ་འགོ། ཨ་ནི་ཁོ་རང་ཇོ་ལ་ཁིལ་བཟོ་གྲྭ་ནས་དགོངས་པ་ཞུས། ཨ་ནི་མཆོད་རྟེན་ལ་བཟོ་གྲྭ་བཙུགས་ཡས་ཁོ་རང་མེ་ནེ་ཇར་བསྐོ་བཞག་གནང་འདུག་ཨ་ནི་ཡབ་གཞིས་བཟོ་གྲྭ། མཆོད་རྟེན་ལ་ཡར་བསྐོ་བཞག་གནང་། མཆོད་རྟེན་རེད་ཡབ་གཞིས། བོད་ཡང་ན་ཡབ་གཞིས་བཟོ་གྲྭ་ཟེར་ཡ་དེ། ད་བོའུ་དྷ་ཧེན་ཌི་ཀ་རཕ་སེན་ཊར་ཟེར་གྱི་ཡོད་རེད། དེ་ཨ་ནི་ མིང་ཁ་ཁ་མིང་ཁ་ཁ་བཟོ་གྲྭ་གཅིག་རེད་པས། བཟོ་གྲྭ་གཅིག་རེད། བོའུ་དྷ་ཧེན་ཌི་ཀ་རཕ་སེན་ཊར་ཟེར་གྱི་ཡོད་རེད་པ། ད་དེ་བཙུགས་ཡ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་བཙུགས་དང་ཕྱིས་ད་དུང་བོད་པ་ཚོས་ཡབ་གཞིས་བཟོ་གྲྭ་ཟེར་ལབ་བཞག་རེད་པ། བྱས་བྱས་བཙུགས་མཁན་དེ་སྐུ་ངོ་ཡིན་པས་མ་གཏོགས་བཟོ་གྲྭའི་མིང་ལ་བོའུ་དྷ་ཧེན་ཌི་ཀ་རཕ་སེན་ཊར་རེད། དེ་མ་རྩ་དེ་ག་ད་གློ་སྒྲིག་འཛུགས་ཀྱི་མ་རྩའི་ཁོངས་ནས་རེད་འདུག་ཨ། ཨ་ནི་ཕྱག་ལས་གནང་མཁན་དེ་བློ་དགེ་ལགས་བྱས། ཨ་ནི་སྔས་མ་CIA ཊེ་ནིང་ཁ་ཐུག་དེ་གསུང་སྒྱུར་ཞུ་མཁན་གཉིས་ཡོད་རེད། འཕྲིན་ལས་དཔལ་འབྱོར་ལགས་ཞུ་མཁན་ཅིག་ཡོད་རེད། གཞིས་ཀ་རྩེ་བ་གཅིག་དང་། ཡང་གྲྭ་ཕྱི་དམག་སྒར་ཡིན་བསྡད་མཁན་ཨ་ནེ་ཟླ་བ་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གཉིས་བྱས། ཨ་ནི་དབང་ཕྱུག་ཚེ་རིང་ལགས་སྔས་མ་བལ་ཡུལ་དོན་གཅོད་ཟུར་པ་གནང་སོང་ཨ། དབང་ཕྱུག་ཚེ་རིང་ལགས་བྱས། ཁོ་རང་ཚོ་དེ་གའི་དེ་བོའུ་དྷ་ཧེན་ཌི་ཀ་རཕ་སེན་ཊར་གྱི་ཕྱག་ལས་གནང་བ་རེད་བ། ལགས། གནང་བྱས་ཨ་ནི་གཞུག་གུ་འདི་ཡི་གེ་འཛུགས་སྐྲུན་གནང་བ་རེད་བ། ཨ་ནི་འདི་དང་ཆབས་ཅིག་ཨ་ནི་ཊེ་རན་སི་པོར་ཊེ་ཤན་ཀམ་པ་ནི་ཅིག་བཙུགས་པ་རེད། ཊེ་རན་སི་པོར་ཊེ་ཤན་ཀམ་པ་ནི་འདི་ཨ་ནི་བྷ་སི་ཁ་ཤས་ཡོད་རེད། བྷ་སི་ཁ་ཤས་བྱས་ཊྲག་བྱས། ཨ་ནི་ཊེག་སི། དེ་དུས་ཊོ་ཡོ་ཊ་ཀར་གསར་པ་ཐོན་ཚར་ཚར་རེད། བལ་ཡུལ་ནང་ལ་ཊོ་ཡོ་ཊ་ཁོ་རོ་ལ་ཟེར་མཁན་ཅིག་མོ་ཊ་ཆུང་ཆུང་ཅིག་སྐབས་དེ་དུས་ཙམ་པ་ཁོ་རོ་ལ་གསར་པ་གསར་རྐྱང་ལ་བལ་ཡུལ་སྒོར་མོ་250,000་ཅིག་འདུག་བ། 250,000་ད་དེ་དུས་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། གོང་ཆེན་པོ། གང་ལྟར་གློ་སྒྲིག་འཛུགས་ཀྱི་ཊེག་སི་བདུན་བརྒྱད་ཅིག་ཡོད་རེད། ཕལ་ཆེར་དགུ་10་ཅིག་མེད་འགྲོ། དེ་འདྲས་བྱས་བྱས་ཨ་ནི་ཊེ་རན་སི་པོར་ཊེ་ཤན་ཀམ་པ་ནི་ཅིག་ཟིན། འདི་གང་ཚ་གློ་སྒྲིག་འཛུགས་ཀྱི་མ་རྩ་ཐོག་ནས་རེད་བ། མ་རྩ་ཐོག་ནས་རེད། དེ་ཡང་ཨ་ནི་རྒན་འཆི་མེད་ཟེར་མཁན་ཅིག་ཡོད་རེད། སྔས་མ་CIA་གི་ཊེ་ནིང་བཏང་ཚར་བ་དེ་འདྲ་རེད། ཁོ་རང་དེའི་གི་འགོ་ཁྲིད་ལ་བཞག་ཨ་ནི་ཁོ་རང་གི་འོག་ལ་ཨ་ནི་ཊེག་སི་བཏང་མཁན་མི་བརྒྱད་དགུ་བྱས། ཨ་ནི་བྷ་སི་དང་ག་རེ་ཊྲག་ལྟ་རྟོག་བྱེད་མཁན་མི་བྱས། བྱས་བྱས་འདུག་སེ་ཊེ་རན་སི་པོར་ཊེ་ཤན་ཀམ་པ་ནི་དེ་གཅིག་ཟིན་པ་རེད། ད་དེའི་གི་བོད་པའི་ལོ་གཞོན་པ་ག་ལ་གང་འཚམ་ཅིག་ལ་ད་ཌ་རའི་ཝིང་བསླབ་བྱས། ཨ་ནི་བོད་པའི་ཨ་ནི་ཊེག་སི་ཌ་རའི་ཝར་ཕར་སི་ཊའིམ་རེད་དེ་དུས། ད་72 71་བརྒལ་བྱས་རེད་བ། བྱས་བྱས་བལ་ཡུལ་ནང་ལོགས་རེད་བ། བལ་ཡུལ་ནང་ལོགས་རེད། དེ་འདྲའི་གཅིག་བཙུགས་པ་རེད། དེ་ནས་ཨ་ནི་སྤོག་ར་ལ་ཡི་གེ་བཟོ་གྲྭ་གཅིག་བཙུགས་པ་རེད་བ། བཟོ་གྲྭ་དེ་སྤོག་ར་ཧེན་ཌི་ཀ་རཕ་སེན་ཊར་ཟེར་ཅིག་བཙུགས་པ་རེད། དེ་ཡང་ད་དེ་ད་ཡ་ལ་གློ་སྒྲིག་འཛུགས་ཀྱི་ཨ་ནི་དམག་མི་གཞོན་པ་ག་ལ་གང་འཚམ་ཅིག་ཨ་ནི་ཌལ་ཧོ་སི་ལ་བཟོ་གྲྭ་ལ་ཊེ་ནིང་བཏང་བ་རེད། ཁག་ཅིག་སིམ་ལ་བཏང་འདུག་ཨ། སིམ་ལ་ལ་མི་གཉིས་བཏང་ཤག་ཊེ་ནིང་སྤྲད་དེ་ད་ཡ། ཨ་ནི་ཚུར་ཡོང་བྱས་ཨ་ནི་སྤོག་ར་ལ་ཡོང་བྱས་ཨ་ནི་ཁོང་ཚོས་མི་གཞན་དག་བསླབ། བསླབ་བྱས་ཡི་གེ་སྤོག་ར་ལ་ཨ་ནི་བཟོ་གྲྭ་ཅིག་བཙུགས་པ་རེད་བ། ཨ་ནི་སིམ་ལའི་ནང་ལ་ཡོད་པའི་ཨ་ནི་རྡུང་རྡེག་དགེ་རྒན་དེ་ཨ་ནི་ཟླ་བ་ཁ་ཤས་ཅིག་ཚུར་ཌེ་པུ་ཊེ་ཤན་ཚུར་ལེན་བྱས་བོད་ཀྱི་སྤོག་ར་ལ་བོད་ཀྱི་གློ་སྒྲིག་འཛུགས་ཀྱི་བཟོ་གྲྭའི་དགེ་རྒན་བྱས་འདུག་ཨ། དེའི་ལྟ་རྟོག་དེ་ཨ་ནི་སྔས་མ་བདེ་སྲུང་དྲུང་ཆེ་གནང་མཁན་སྐུ་ངོ་བློ་བཟང་ཚུལ་ཁྲིམས་ལགས་ཡོད་བ། བློ་བཟང་ཚུལ་ཁྲིམས་ལགས་སྤོག་ར་ཧེན་ཌི་ཀ་རཕ་སེན་ཊར་གྱི་མེ་ནེ་ཇར་བསྐོ་བཞག་གནང་བ་རེད་བ། བསྐོ་བཞག་གནང་། དེ་ནས་ཨ་ནི་དེ་དང་ཆབས་ཅིག་ཨ་ནི་ཟ་ཁང་ཅིག་བཙུགས་པ་རེད་བ། ཨ་ན་པུར་ན་ཧོ་ཊེལ། ཧོ་ཊེལ་ཨ་ན་པུར་ན། ཟ་ཁང་ཆེན་པོ་རེད། སྐབས་དེ་དུས་ཧོ་ཊེལ་སྤོག་རའི་ནང་ཆེ་ཤོས་ད་ག་རེད། འདིའི་གི་མེ་ནེ་ཇར་དེ་ཨ་ནི་དབང་རྒྱལ་ལགས། ལི་ཐང་དབང་རྒྱལ་དེ་སྐབས་དེ་དུས་ད་གཞུག་གུ་མདོ་སྟོད་སྤྱི་འཐུས་གནང་སོང་བ། ཐད་བསྐོས་སྤྱི་འཐུས། ཁོང་ཨ་ན་པུར་ན་ཧོ་ཊེལ་གྱི་དེ་རེད། ག་ཞུ་རེད། མེ་ནེ་ཇར། མེ་ནེ་ཇར་བྱས། ད་འདུག་འདུག་བྱས་བྱས་ཨ་ནི། དེ་ཆ་ཚང་གློ་སྒྲིག་འཛུགས་ཀྱི་མ་རྩ་སྒང་ལ་བཙུགས། ལས་མ་རྩའི་ཐོག་ནས་བྱས། ད་འདི་རེད་བ། མུ་མཐུད་ནས་ད་དམག་སྒར་གནས་ཐུབ་ཡ་མེད་ཙང་། ཨ་ནི་ལོ་གཞོན་པ་ཚོ་ང་ལྡེ་ར་ལྡུན་གྲ་སྒྲིག་བཏང་། ཨ་ནི་རྒན་པ་འདི་ག་འདི་ད་དར་ཡོལ་འདི་ག་འདི་གང་ག་མི་གའི་གཞིས་ཆགས་བྱས། ཨ་ནི་རྒན་འཁོགས་འདི་ག་འདི་ལ་ཨ་ནི་གློ་ཚེ་རོགས་ཟེར་ཏེ་རྒན་གསོ་ཁང་ཅིག་བཙུགས་པ་རེད། རྒན་གསོ་ཁང་བཙུགས། ཕ་གིའི་སྨན་ཁང་ཅིག་བཙུགས། ཕ་གིའི་ཨེམ་ཆི་ལྷ་དབང་ལགས་ཞུ་མཁན་ཅིག་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། ད་གློ་དང་དོལ་པོ་ཡོངས་སུ་རྫོགས་ལ་ཨ་ནི་དུ་བ་མི་གང་ག་བོད་སྨན་སྨན་བཅོས་བྱེད་ས་གང་ག་གློ་ཚེ་རོགས་ཟེར་ཏེ་ཡོང་གི་འདུག་ཨ་ནི་སྨན་ཁང་དང་ཅིག་ག་རེ་ཟེར་རེད། བཟོ་གྲྭ་བྱས། དན་རྟགས་བཟོ་གྲྭ་ཅིག་བྱས། ཨ་ནི་རྒན་གསོ་ཁང་བྱས། དེ་ཡོད་ས་དེ་ཁང་པ་གསར་པ་བརྒྱབ་བྱས། ད་དེ་ས་ཆ་ཡག་པོ་ཡོད་ཙང་ཨ་ནི་ཁང་པ་འདུག་བྱས་གྲུ་བཞི་བྱས་བརྒྱབ་མ། ཨ་ནི་དཀྱིལ་དེ་ཆུ་ཞིག་རྒྱུག་གི་འདུག་ ཆུ་ཅིག་ཆུ་ཆེ་ཐག་ཆོད་ཁོ་རང་ཀོག་ཀོག་ཀོག་རྒྱུག་འགྲོ་དང་མ། དེ་གཡས་གཡོན་དུ་རྡོ་གཅལ་བྱས་བྱས་ཨ་ནི་ཆུའི་གཡས་གཡོན་དུ་བལ་བཀྲུས་ས་དང་དུག་ལོག་ཁྲ་འབྲུག་རྒྱབ་ས་དང་། ད་ག་རེ་ཡིན་ནའི་གང་ལྟར་བྱེད་ས་ཡོད་དེ་ངས་འདི་འདྲས་བྱས། ཨེ་གཡས་གཡོན་ཚོ་མེ་ཏོག་བཏབ། ལུང་པའི་མི་ག་ག་ལྟ་བ་ཡོང་གི་རེད་ད་དེ་ཡ་ལྟ་ག་དཔེ་དེ་ཞེ་པོ་ཅིག་དཔེ་རྫིག་པོ་ཡོད་རེད། བཟོ་གྲྭ་དང་། བྱས་ཞུ་ཨེ་ནི་བློ་ཚེ་རོགས་གཞིས་ཆགས་ཟེར་དེ་དེའི་འཁྲིས་དེ་རྒྱབ་པ་རེད་བ། ཁང་པ། དེ་ཚང་མ་འཆར་གཞི་བཀོད་མཁན་འགྲོ་དེ་སུ་ཆགས་པ་རེད་དེ། ད་དེ་སྐུ་ཞབས་དྲུང་ཡིག་ལགས་རེད་བ། དྲུང་ཡིག་ལྷ་མོ་ཚེ་རིང་ལགས། ད་རྒྱབ་ལོགས་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཡོད་རེད་བ། ཨེ་བློ་སྒྲིག་འཛུགས་ཁོ་རང་གི་ཨེ་ནི་རྒན་པ་ཚོ་ཡོད་རེད་བ། ཁོང་ཚོ་ལས་ཁུངས་ཨ་མའི་མི་དེ་ག་བྱས་ཨེ་ནི་བརྒྱ་ཤོག་རེ་རེ་ལ་བརྒྱ་དཔོན་རེ་རེ་དང་དགེ་རྒན་རེ་རེ་ཡོད་རེད་བ། བརྒྱ་དཔོན་དེ་དམག་མི་ཚོ་ལ་དེ་ག་སོ་རེ་བཀོད་འདོམས་དང་ཊེ་ནིང་དང་དེ་འདྲའི་ཐོག་ལ་མ་གཏོགས་དབང་ཚད་དེ་གང་དགེ་རྒན་ཚོ་རེད་དོ། དགེ་རྒན་ཚོ་མང་ཆེ་འདི་རེད་དོ། སྔོན་མ་ཁོ་ལོ་ར་ཌོ་ཊེ་ནིང་ཡོད་དེ་ཚོ། དེ་ཚོ་གང་ཁོ་ལོ་ར་ཌོ་ནས་ཊེ་ནིང་བྱས་བྱས་བཏང་ཚར་བ་བཏང་བཞག་པ་དེ་ཚོ་གང་ལ་རྒན་ལགས་རྒན་ལགས་ཟེར་གི་འདུག་ཨ། ཁོང་ཚོ་མང་པོ་ཅིག་བརྒྱ་ཤོག་སོ་སོའི་བརྒྱ་དཔོན་རེད། བརྒྱ་དཔོན་དང་ཁ་ཅིག་དགེ་རྒན་རེད་ཤག་ཁག་ཅིག་དེ་ཝ་ཡར་ལེས་ཨོ་པ་རེ་ཊར། ཏར་བཏང་ཡ་དོ། ཏར་བཏང་ཡ། ཏར་བཏང་ཡ་ཁོང་ཚོ་15་16་ཅིག་ཡོད་རེད། ཁོང་ཚོ་ཁག་ཅིག་ཏར་བཏང་ཡ་དེ་ཚོ་ཕལ་ཆེར་ཨོ་ཀི་ན་ཝ་དེ་བ་ཊེ་ནིང་བྱེད་ཀྱི་ཡོད་རེད། ཨོ་ཀི་ན་ཝ་ལ་ཊེ་ནིང་བྱས་ཡོད་རེད་ལ། ཞུ་རྙིང་པ་གསར་པ་ཚོ་མང་ཆེ་ཁོ་ལོ་ར་ཌོ་ཊེ་ནིང་བྱས་ཡོད་རེད་བ། རྙིང་པ་ཚོ་ཨོ་ཀི་ན་ཝ་རེད་བ། ལའོ། ལའོ། དེ་འཆར་གཞི་ནི་ནག་པོ་བཏིང་འདུག་ཨ། དེ་བར་དུ་ལ་དེ་བྱས་བྱས་ནས་ལ་དེ། མུ་མཐུད་ནས་རྒྱུན་སྐྱོང་མ་ཡོང་ཡ་ལམ་ལྷོང་མ་ཡོང་ཡ་གི་རྐྱེན་འགྲོ་དེ་ག་རེ་ཆགས་ཡོད་ན། རྐྱེན་ལྟ་བུ་དེ་གང་ལྟར་ཨ་རི་གཞུང་གིས་རོགས་པ་བྱས་པ་གང་ཞིག་ལ་འདང་ངེས་ཞིམ་པ་ཅིག་གང་མ་གནང་བ་རེད་བ། མར་བྱས་ནས་ལ་ཅིག་སྒྲོམ་གཞི་བཙུགས་ཚར་དུས་ཡང་ཁོ་རང་ཁོ་རང་རང་ཁ་རང་གསོ་སྐོར་ར་ཐལ་འགྲོ་ཡོང་དགོས་ཡ་འགྲོ་ཞིག་རེད་བ། ཁག་པོ་རེད་བ། ད་བོད་ནང་ལ་གང་ལྟར་གང་གཙོ་བོ་དེ་བོད་ནང་ལ་དེ་སྒྲིག་འཛུགས་ཆགས་དགོས་ཀྱི་རེད་བ། འདི་ཆགས་མ་ཐུབ་པ་རེད་བ། ད་ལྟ་འདི་དཔེར་ན་ཆ་བཞག་ན་ད་ལྟ་ཡབ་གཞིས་བཟོ་གྲྭ་གསུངས་རེད་བ། འདི་འགྲོ་ཡིན་པ་ཡིན་ན་གཞུག་གུ་དཔལ་འབྱོར་ལས་ཁུངས་ལ་རྩིས་སྤྲད་རེད་བ། ལགས་རེད། དཔལ་འབྱོར་ལས་ཁུངས་རྩིས་དེ་འདྲའི་གཞུང་ལ་རྩིས་སྤྲད་ནས་ཡང་དེ་འདྲའི་གཞུང་གི་ད་ཚོང་རྒྱག་དང་དེ་འདྲའི་ལ་སྐུ་ལས་ཡོད་ར། དེ་འདྲའི་གི་ཐོག་ནས་སྐུ་ངལ་འགྲོ་ཟེར་གྱི་ཡོད་ན། ད་གཞུང་གི་ད་གང་ག་ཟམ་གདོང་རིན་པོ་ཆེ་སྐབས་ནས་ཨ་ནི་གང་ག་གཞུང་གི་ད་ཚོང་རྒྱག་གི་མེད་གསུངས་བྱས་ཨ་ནི་གང་ག་ཕར་བཙོང་བཞག་གནང་བ་རེད་བ། བཙོང་བྱས་དངུལ་ལ་བྲིས་བྱས་ཨ་ནི་ཨིན་ཌའོ་མེན་ཊི་བཟོས་བྱས་བེང་ལ་ཨིན་ཌའོ་མེན་ཊི་བཙུགས་གནང་བ་རེད་བ། གནང་བྱས། ད་ཁ་ཤས་ཀྱིས་ད་དེ་གྱོང་རག་ཤག་ཟེར་གྱི་ཡོད་རེད། ཁ་ཤས་ནི་འགྲིག་ཤག་ཟེར་གྱི་ཡོད་རེད། གང་ལྟར་མཇུག་གུ་དུ་བ་ཡག་པོ་ནི་ཡག་པོ་ཆགས་བསྡད་ཡོད་རེད་བ། ཡག་པོ་ཆགས་ཡོད་རེད་བ། གཞན་པ་དེའི་སྐབས་སུ་དེ་མ་རྩ་དེ་བིག་སི་ཡོད་པ་བྱས་འཆར་གཞི་དེ་ནག་པོ་ཞིག་བཏིང་འདུག་དེ་ཅིག་ཡང་སྡིངས་ཆ་དང་མ་ཟིན་ཅིག་བཟོས་ཐུབ་ད་དེ་དུས། ལགས་རེད། ལའོ། དེ་མ་ཡིན་པ་ཡང་དེ་འདྲ་སྤྱིར་བཏང་ཁྲོམ་སྟེང་ཁོ་རང་དེ་དུས་ད་ཆེན་པོ་ཞེ་པོ་ཆགས་ཡོད་དུས་ཁྲོམ་སྟེང་གི་ང་རང་ཚོ་བཟོ་གྲྭ་ཁག་འགའ་ཤས་བཙུགས་ཡོད་ས་རེད་བ། དེ་ནང་ལོགས་ལ། གློག་སྒྲིག་འཛུགས་ཀྱི། གློག་སྒྲིག་འཛུགས་གཅིག་པོ་མ་ཡིན་པ་སྤྱིར་བཏང་བོད་པའི་ཁྲོམ་སྟེང་གི། བོད་པའི་ཁྲོམ་སྟེང་ད་ཞེ་དྲག་ཤུགས་ཆེན་པོ་རེད་བ། ད་གཞུང་རང་གིས་བཙུགས་བཞག་པ་ཅིག་ཡོད་རེད་བ། འདི་དང་པོ་འདི་ཇོ་ལ་གལ་ཧེན་ཌི་ཀྲེ་ཕ་ཊི་སེན་ཊར་རེད་བ། དེ་ནས་མཇུག་གུ་སུད་སི་གིས་མུ་མཐུད་ནས་རོགས་པ་གནང་བྱས་ཨ་ནི་ཅལ་ས་ཧེན་ཌི་ཀྲེ་ཕ་ཊི་སེན་ཊར་ཤར་ཁུམ་བུ་འདི་བྱས། སྤོག་ར་བཀྲ་ཤིས་དཔལ་གྱི་ཧེན་ཌི་ཀྲེ་ཕ་ཊི་སེན་ཊར་བྱས། རྡོར་པ་ཏན་ཧེན་ཌི་ཀྲེ་ཕ་ཊི་སེན་ཊར་བྱས། འདི་བཞི་འདི་སུད་སི་གི་མེ་ནེ་ཇི་མེན་ཊི་ཐོག་ནས་བཙུགས་བཞག་པ་ཅིག་རེད་བ། ས་ཏཱ་རེད་པས། ས་ཏཱ། ས་ཏཱ་གི་ཐོག་ནས། དེའི་ནང་ལ་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་དངུལ་གནང་ཡོད་རེད། ཤེ་ཡར་འདི་ག་འདི་ཤེ་ཡར་ཧོལ་ཌར་གཅིག་སྐུ་མདུན་གྱི་མཚན་ཐོག་ལ་ཡོད་རེད་བ། བྱས། ཨ་ནི་འདིའི་སྒང་ལ་ཨ་ནི་གཞུང་རང་གིས་བཙུགས་བཞག་གཅིག་ད་གཞུང་ཟེར་ནས་གང་ལྟར་སྐུ་ངོ་གསང་བ་ཆེན་མོས་བཙུགས་བཞག་པ་དེ་བའུ་ད་ཧེན་ཌི་ཀྲེ་ཕ་ཊི་སེན་ཊར་རེད་བ། གཅིག་བྱས། གློག་སྒྲིག་འཛུགས་ཀྱི་ཨ་ནི་བའུ་ད། ད་ནི་སྤོག་ར་ཧེན་ཌི་ཀྲེ་ཕ་ཊི་སེན་ཊར་བྱས་རེད་བ། ཨ་ནི་འདིའི་སྒང་ལ་ཧེ་ལི་ཊར་ཧེན་ཌི་ཀྲེ་ཕ་ཊི་སེན་ཊར་བྱས། འདིའི་སྒང་ལ་ཨ་ནི་ཕ་གིའི་ད་མིང་བརྗེད་སོང་། གཅིག་སྒྲིལ་ཚོགས་པ། གཅིག་སྒྲིལ་ཚོགས་པ་གིས་གཅིག་བཙུགས་འདུག་དེ་དུས། ག་རེ་ལགས། གཅིག་སྒྲིལ་ཚོགས་པ་ག་རེ། ཨོ་གཅིག་སྒྲིལ་ཚོགས་པ། གཅིག་སྒྲིལ་ཚོགས་པ་དེ་ཕལ་ཆེར་དེ་71ལོ་དུ་བ་བཙུགས་པ་རེད། 70 ཐམ་པ་དུ་བ། དེ་གཅིག་སྒྲིལ་ཚོགས་པ་དེ་སྔས་མ་64 65དུ་བ་བཙུགས་པ་རེད་བ། ད་སིམ་ལ་དུ་བ་གཅིག་སྒྲིལ་ཚོགས་པ་བཟོ་གྲྭ་བཙུགས་བྱེད་དུས་ཙམ་པ་ཨ་ནི་བལ་ཡུལ་ལ་གཅིག་སྒྲིལ་ཚོགས་པ་བཙུགས་རེད་བ། ཤར་ཁུམ་བུ་ལ་གཅིག་སྒྲིལ་ཚོགས་པ་བཙུགས། སྐབས་དེ་དུས་བལ་ཡུལ་གྱི་གཅིག་སྒྲིལ་ཚོགས་པ་ཟེར་མཁན་དེ་ཨ་ནི་ཉག་རོང་ཨ་བརྟན་བྱས། ལི་ཐང་ཨ་ཐར་བྱས། ཨ་ཐར་ཡོད་བ། ཨ་ནི་དར་རྒྱས་དགོན་པ་ཨ་མྱེས་བྱས། ཨ་ལས་ཁོ་རང་ཚོས་འདི་ཆགས་ཀྱི་ཡོད་ས་ར། མང་ཆེ་དེ་འདྲ་CIAགི་ཏོག་ཙམ་འབྲེལ་བ་ཡོད་ཀྱི་རེད། ད་འདི་ནས་འདི་ཡོད་རེད། ག་རེ་ཟེར། སྐྱིད་རོང་དཔལ་ལྡན་ཚུལ་ཁྲིམས་བྱས། ཇོ་ལགས་བསྟན་པ་དར་རྒྱས་ཟེར་གཅིག་ཟེར། ཨ་ནི་ཨ་མདོ་འཕྲིན་ལས་ཡིན་ན་ཨ་མདོ་ད་ཨ་མདོ་མཚན་གོ་བྱས་སོང་། ཁོང་ཚོ་གང་ལྟར་མི་ལྔ་རེ་དྲུག་ཅིག་གིས་འགན་འཁྱེར་བྱས་ཨ་ནི་གཅིག་སྒྲིལ་ཚོགས་པ་བལ་ཡུལ་བཙུགས་བྱས། སྐབས་དེ་དུས་ཙམ་པ་ད་མི་མང་པོ་ཞེ་པོ་ཅིག་གང་ལྟར་ས་ཆུ་མ་འཕྲོད་པ་བྱས་ཨ་ནི་སྨན་ཁང་སྐྱེལ་དགོས་ཡ་དང་སྨན་ཁང་ལ་གྲོངས་པ་དང་མང་པོ་བྱུང་བ་རེད་བ། ཨ་ནི་སྐུ་ཕུང་བཀྲ་ཡ་དང་དེ་ཚོ་གང་ག་གཅིག་སྒྲིལ་ཚོགས་པས་འགན་འཁྱེར་འདུག་བ། དཔེར་ན་ལི་ཐང་ཨ་ཐར་འདྲ་བོ་ཆ་བཞག་པ་ཡིན་ན། དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། སྐབས་དེ་དུས་ཙམ་པ་གཅིག་སྒྲིལ་ཚོགས་པའི་ལས་ཀ་བྱས་བྱས། ཨ་ཐར་ཨ་བརྟན་ཁོང་ཚོའི་གྲས་རོ་སྐྱེལ་ག་མང་པོ་ཕྱིན་ས་རེད། ལགས་རེད། དེ་ད་བཟོ་གྲྭ་དེའི་བརྒྱུད་ནས་ལས་ཀ་ཡང་མང་པོ་ཞེ་པོ་ཅིག་བཟོས་ལས་ཀ་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་མ་རེད་དེ། ཡིན་ནའི་སྐབས་དེ་དུས་མི་200 300ལ་ལས་ཀ་སྤྲད་ཐུབ་པ་བྱུང་ཡོད་རེད། ད་དེའི་སྐབས་སུ་བལ་ཡུལ་ད་བོད་པ་དེ་ཡིན་ད་ཡིན་བལ་ཡུལ་ཁོ་རང་བལ་ཡུལ་གཞུང་གི་བལ་ཡུལ་གཞུང་ལ་ཡང་ཐུགས་ཕན་ཞེ་པོ་གསོས་འདུག་འདི་ནང་ལོགས་ལ། འདི་རེད། ད་འདི་རེད་བ། Tibetan carpet འདི་ག་རེ་ཟ། འདི་Tibetan འདི་བཀོག་བྱས་བྱས་ཁོང་ཚོའི་གི་གཞུག་གུ་འདི་འདྲས་བྱེད་དགོས་ད་ཆགས་འདི་སྔ་མོ་སྔ་མོའི་སྐད་ཆ་རེད་བ། ད་འདི་རེད་བ། དཔེར་ན། ད་དང་པོ་ཐོག་མར་བཟོ་གྲྭ་བཙུགས་དུས་ཙམ་པ། མ་བཙུགས་གོང་དུ་སུད་སི་གཞུང་གི་སུད་སི་ཨེམ་བྷེ་སི་ཌར་དང་ཨ་ནི་བལ་ཡུལ་ཕྱི་སྲིད་བཀའ་བློན་གཉིས་མཇལ་འཕྲད་གནང་བྱས་ཨེ་གྷི་རི་མེན་ཊི་བྱས་འདུག་ང་། སུད་སི་གཞུང་གིས་ཨ་ནི་བལ་ཡུལ་ནང་ལ་ཨ་ནི་བོད་པ་ཚོར་རོགས་པ་བྱེད་ཡ་དང་འདི་ཆོག་ཡ་གི་ཨ་ནི་ཐོག་ལ་ཨ་ནི་བལ་ཡུལ་གཞུང་གིས་ཨ་ནི་ཆོག་མཆན་གནང་ཡ་དང་དེ་འདྲས་ཀྱི་འདི་ནང་ལ་ག་རེ་ག་རེ་ཡོད་མེད་ད་ངས་ཤེས་ཀྱི་མེད་རེད་བ། གང་ལྟར་ཁོང་ཚོ་ཨེ་གྷི་རི་མེན་ཊི་ཅིག་བྱུང་ཤག་དེ་གཞི་ལ་བཞག་བྱས་ཨ་ནི་བཙུགས་རེད་བ། ཁ་ཤོར་སུད་སི་གི་དེ་ཨིན་ཝོལབ་བྱུང་བ་རེད་བ། བྱུང་བྱས་སྐབས་དེ་དུས་ཇ་ཝ་ལ་ཀི་རི་གཞིས་ཆགས་བཟོ་གྲྭ་ལ་ཆ་བཞག་པ་ཡིན་ན། དང་པོ་བཙུགས་མཁན་དེ་International Red Cross Society དང་ཨ་ནི་Nepal International Tibetan Refugee Rescue Committee ཁོང་ཚོ་ཟུང་འབྲེལ་གྱིས་བཙུགས་པ་རེད་བ། བཙུགས་བྱས་ཨ་ནི་གཞུག་གུ་སུད་སི་གི་ཨ་ནི་མེ་ནེཇ་མེན་ཊི་ཚུར་འགན་ལེན་བྱས་ར་ཚུར་ལེན་བྱས་ཨ་ནི་ཁོང་ཚོས་འཛིན་སྐྱོང་བྱས་བྱས་ཨ་ནི་དེའི་ནང་ལ་མེ་ནེ་ཇར་སུད་སི། ཨེ་ཀའུན་ཊེན་ཊི་སུད་སི། པྲོ་ཌག་ཤན་མེ་ནེ་ཇར་སུད་སི་དུ་བཞག་པ་རེད་བ། བཞག་ད་ག་ནང་བཞིན་ཤར་ཁུམ་བུ་བཟོ་གྲྭ་བཙུགས་དུས་ཙམ་པ་མེ་ནེ་ཇར་སུད་སི། པྲོ་ཌག་ཤན་མེ་ནེ་ཇར་སུད་སི། ཨེ་ཀའུན་ཊེན་ཊི་སུད་སི། ཨ་ནི་སྤོག་ར་དང་གང་ག་ལ་འདུག་སེ་བཞག་པ་རེད་བ། འདུག་སེ་བཞག་བྱས་ལོ་གཉིས་གསུམ་ཅིག་གང་ག་མེ་ནེ་ཇི་མེན་ཊི་གང་ག་སུད་སི་གིས་བྱས་པ་རེད་བ། ཨ་ནི་ཊེ་རེ་ཌིང་སྤྲད། ཊེ་རེ་ནིང་སྤྲད་བྱས་དཔེར་ན་ད་ལྟ་དཔལ་ལྡན་རྡོ་རྗེ་དང་། ཀར་པེཊ་ཊེ་རེ་ཌིང་ཀམ་པ་ནི་གི་མེ་ནེ་ཇར་དང་པོ་བསོད་ནམས་སྟོབས་རྒྱལ་ལགས་བྱས། དེའི་གཞུག་གུ་ཨ་ནི་བཀྲ་ཤིས་ལགས་བྱས། བཀྲ་ཤིས་ཕུན་ཚོགས་ལགས། ཁོ་རང་ཚོ་དེ་གའི་དེ་སུའུ་ཙེར་ལན་ལ་ཊེ་རེ་ནིང་བཏང་བ་རེད་བ། སུའུ་ཙེར་ལན་དང་ཨིང་ལན་དུ་བ་མེ་ནེཇ་མེན་ཊི་ཊེ་རེ་ནིང་སྐད་བཏང་། ད་ག་ནང་བཞིན་ཨ་ནི་གཞིས་ཆགས་ཁག་ནང་ལ་ཡོད་པའི་ཨ་ནི་ལོ་གཞོན་པ་ཡོད་རེད་བ། ཧའི་སི་ཀུལ་ཐོན་ཚར་བ་དང་ཧའི་སི་ཀུལ་ཐོན་རྒྱུ་བསྡད་པ་དང་དེ་འདྲའི་མང་པོ་ཅིག་ལ་སུད་སི་གིས་དམིགས་བསལ་བྱས་བྱས་ལོ་གཉིས་ཀྱི་ཊེ་རེ་ནིང་སྤྲད་བྱས་ཨེ་ཀའུན་ཊིང་དང་ཨ་ནི་མེ་ནེཇ་མེན་ཊི་དང་ཨ་ནི་བུག་ཀི་པིང་དང་དེ་འདྲའི་ག་ཤོར་ད་དེ་འདྲའི་ཐོག་ལ་ཊེ་རེ་ནིང་སྤྲད་བྱས་རེད་བ། མི་22ཊེ་རེ་ནིང་སྤྲད་པ་རེད། རྒྱ་གར་ནང་ནས་རྒྱ་གར་ནང་གི་ཨ་ནི་ཀོ་ཨོ་པ་རེ་ཊིབ་སོ་སའི་ཊི་གི་ཨ་ནི་སེ་ཀེ་ཊི་རི་དེ་འདྲ་མང་པོ་རྒྱ་གར་ནང་ལ་ཚུར་རྒྱ་གར་ནས་ཚུར་ལེན་བྱས་ཁོང་ཚོས་ཊེ་རེ་ནིང་སྤྲད་པ་རེད། ཊེ་རེ་ནིང་སྤྲད་བྱས་བྱས་ཨ་ནི་མཐའ་མ་འདྲ་བོ་དེ་ཊེ་རེ་ནིང་ཚོ་གང་ག་ཚར་དུས་ཙམ་པ་ཨ་ནི་བཟོ་གྲྭ་ཁག་གི་མེ་ནེཇ་མེན་ཊི་འདི་ཨ་ནི་བོད་པ་ལ་ཚུར་རྩིས་སྤྲད་པ་རེད་བ། བོད་པ་ལ་ཚུར་བོད་པའི་ལག་པར་རྩིས་སྤྲད་དུས་ཙམ་པ་ཨ་ནི་སུད་སི་གི་མེ་ནེ་ཇར་དང་སུད་སི་གི་ཨེ་ཀའུན་ཊེན་ཊི་དེ་ཚོ་ཕར་ཕྱིར་འཐེན་བརྒྱབ་པ་རེད་བ། ད་འདི་ཕྱིར་འཐེན་བརྒྱབ་དུས་ཙམ་པ་སྐབས་དེ་དུས་ཙམ་པ་ད་བཟོ་གྲྭ་ཁག་དེ་དེ་གང་ག་ཕོར་པོ་རོ་ཕིཊ་རེད་བ། ཕོར་པོ་རོ་ཕིཊ་སོང་ཙང་ཨ་ནི་བཟོ་གྲྭའི་ཨེ་ཀའུན་ཊི་ནང་ལ་སུད་སི་མེ་ནེ་ཇར་དང་སུད་སི་ཨེ་ཀའུན་ཊེན་ཊི་དང་དེ་ཚོ་གང་ག་སེ་ལ་རི་ལེན་འདུག་བ། སེ་ལ་རི་ལེན་པ་དེ་ཚོ་གང་ག་ད་ཁོ་རང་ཚོ་སུད་སི་གཞུང་གིས་ཕོགས་རྒྱག་གི་ཡོད་རེད་བ། བཟོ་གྲྭ་ཁག་དེ་ཕོགས་གང་བྱུང་བ་དེ་ཚོ་གང་ག་ཁོང་ཚོས་ས་ཏྭ་ནང་ལ་ཨེ་ཀའུན་ཊི་ཅིག་ཟུར་དུ་བཞག་འདུག་བ། བཞག་བྱས་སུད་སི་གིས་ད་ཕེ་སའོ་བྱས་བྱས་མར་འདི་བྱེད་དུས་བོད་པ་རྩིས་སྤྲད་དུས་ཙམ་པ་ཨེ་ཀའུན་ཊི་ནང་ལ་དངུལ་ག་ལ་གང་འཚམ་ཕོན་ཆེན་པོ་ཆགས་བསྡད་ཡོད་ས་རེད་བ། ཆགས་དུས་འདི་སིཌ་མ་ནི་བྱས་བྱས་ཨ་ནི་Snowland Foundation ཟེར་ཡ་དེ་བཙུགས་རེད་བ། འདི་གི་སིཌ་མ་ནི་བཞག་ཨ་ནི་Snowland Foundation ནང་ལ་ཨ་ནི་སུད་སི་གི་སྐུ་ཚབ་ཅིག་བྱས། རྒྱལ་བ་རིན་པོ་ཆེའི་སྐུ་ཚབ་བྱས། ཨ་ནི་བལ་ཡུལ་ནང་སྲིད་ཀྱི་སྐུ་ཚབ་ཅིག་བྱས། བལ་ཡུལ་ནང་སྲིད་གསུང་དུས་བལ་ཡུལ་གཞུང་རང་། བལ་ཡུལ་གཞུང་གི། བོད་པ་འབྲེལ་བ་ཡོད་མ་རེད། བོད་པ་འབྲེལ་བ་ཡོད་མ་རེད། Home Ministry གི་ལི་ཡེ་སན་ཨོ་ཕི་སར་ཅིག་བྱས། Nepal Red Cross Society གི་ཨ་ནི་སྐུ་ཚབ་ཅིག་བྱས། ཨ་ནི་བལ་ཡུལ་གྱི་ཨ་ནི་བཟོ་གྲྭ་ཁག་གི་སྐུ་ཚབ་ཅིག་བྱས། ཁོ་རེ་ད་འདི་ཇེ་ནེ་རལ་མེམ་བར་ནང་ལ་ཡོད་རེད། བྱས་བྱས་ལོ་རེ་ལ་ཇེ་ནེ་རལ་མི་ཊིང་ཚོགས་དུས་ཙམ་པ་ཁོང་ཚང་མ་ཡོང་གི་རེད། དེ་མ་གཏོགས་ནམ་རྒྱུན་རྒྱུན་ལྡན་ནི་བོར་ཌི་ནང་ལ་ཡོད་མ་རེད། འདུག་སེ་བྱས་བཞག་པ་རེད་བ། བྱས་བྱས་ཨ་ནི་Snowland Foundation གི་responsibility དེ་ཨ་ནི་གཞིས་ཆགས་སོ་སོའི་ནང་ལ་སྐབས་དེ་དུས་ཡིན་ན་སུད་སི་གི་རོགས་རམ་ཡོད་པའི་གཞིས་ཆགས་འབྱོར་བ། དེ་ག་དེ་ནང་ལ་རྒན་ཕོགས་སྤྲད་ཡ་དང་། དེ་ག་དེ་གའི་སྨན་ཁང་འཛིན་སྐྱོང་བྱེད་ཡ་དང་། དེ་ག་གི་ནང་ལ་ཡོད་པའི་ཨ་ནི་སློབ་གྲྭ་ལ་ལྟ་རྟོག་བྱེད་ཡ་དེ་གང་ག་Snowland Foundation གི་འགན་འཁྱེར་བ་རེད་བ། མཇུག་གུ་དེ་expand བྱས་བྱས་ང་ཚོས་ཨ་ནི་གཞིས་ཆགས་སུད་སི་རོགས་རམ་ནང་ལ་མེད་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཙུགས་བཞག་པའི་གཞིས་ཆགས་ཡོད་རེད་བ། དེ་མ་ཡིན་པའི་ཨ་ནི་གློ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་གཞིས་ཆགས་དང་དེ་ཚོ་གང་ག་ཨ་ནི་Snowland Foundation གི་ཁྱབ་ཁོངས་འོག་ལ་ཕར་བཅུག་བཞག་རེད་བ། བཅུག་བྱས་ད་ད་ཆ་བལ་ཡུལ་ནང་སློབ་གྲྭ་དང་རྒན་གསོ་ཁང་དང་ད་ག་ནང་བཞིན་སྨན་ཁང་དེ་ཚོ་གང་ག་Snowland Foundation གིས་ལྟ་རྟོག་བྱེད་ཀྱི་ཡོད་རེད། ལགས་སོ། ད་ལྟ་མུ་མཐུད་ནས་ད་རང་གནང་གི་ཡོད་ར། ད་ནི་སུད་སི་གི་འཆར་གཞི་དེ་ཚོ་ཧང་སང་ཡག་གི་ཡག་པོ་རེད། ལགས་འོང་ལགས་འོང་། བྱས་བྱས་ད་སུད་སི་གི་འདུག་བྱས་བྱས་བཟོ་གྲྭ་བཙུགས་རེད་བ། བཙུགས་དུས་ཙམ་པ་བཟོ་གྲྭ་སུད་སི་རྩིས་མ་ལེན་གོང་དུ་International Red Cross Society གི་འཛིན་སྐྱོང་བྱེད་དུས་ཙམ་པ་International Red Cross Society གི་ཨ་ནི་སྐུ་ཚབ་ཞིག་ཡོད་རེད་བ། Representative བལ་ཡུལ་གྱི་branch office གི་ད་director དེ་Tony Hagen རེད་དོ། Doctor Tony Hagen ཟེར་དེ། Tony Hagen ཟེར་དེ་དེ་སྔོན་ནས་བལ་ཡུལ་ལ་ཡོང་བྱས་ཁོ་རང་geologist རེད་དོ། བྱས་བྱས་ཨ་ནི་ཁོ་རང་གིས་ནེ་པཱལ་ཟེར་མཁན་དེབ་ཅིག་བྲིས་བྱས། དེབ་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས། དེ་ནས་བལ་ཡུལ་ནང་ལ་tourism འགོ་བཙུགས་འདུག་ཨ། དེ་བས་ཆ་ནས་བལ་ཡུལ་གྱི་ཁོ་རང་བཀའ་དྲིན་ཆེན་པོ་ཡིན་ཟེར་བྱས། བལ་ཡུལ་རྒྱལ་པོ་དང་ཞེ་པོ་ཅིག་ཉེ་བོ་རེད་དོ། ཉེ་བོ་ཡིན་པའི་ཆ་ནས་ཁོ་རང་བལ་ཡུལ་རྒྱལ་པོ་དང་ཨ་ནི་རྦད་དེ་ནང་ཚ་པོ་ཡོད་ཙང་ཨ་ནི་བལ་ཡུལ་ཇོ་ལ་ཁེ་ལ་བཟོ་གྲྭ་བཙུགས་དུས་ཙམ་པ་ཨ་ནི་showroom ཅིག་འགོ་བཙུགས་འདུག་ཨ། showroom འགོ་བཙུགས་དུས་ཨ་ནི་བལ་ཡུལ་རྒྱལ་པོ་གདན་འདྲེན་ཞུས་བྱས། བལ་ཡུལ་རྒྱལ་པོ་བྱས། བཙུན་མོ་བྱས། ཨ་ནི་རྒྱལ་སྲས། གཞུག་གུ་རྒྱལ་པོ་ཆགས་པ་རེད་བ། རྒྱལ་པོ་བི་རེན་དྲ། ཁོ་རང་བྱས། ཨ་ནི་ཁོ་རང་གི་sister ཤར་ད་ཤ་sister བྱས། ཁོང་ཚོ་དེ་གང་ག་བཟོ་གྲྭའི་ནང་མར་གཟིགས་སྐོར་ཕེབས་འདུག་ཨ། གཟིགས་སྐོར་ཕེབས་དེ་སྐུ་པར་དེ་དེ་རེད། ད་དེ་ནས་showroom དེ་ཡོད་དེ་ཡོད་རེད་དེ་ཡིན་ནའི་ད་དེ་མང་པོ་ཆགས་དུས་ཙམ་པ་ད་བཟོ་གྲྭ་ཁག་བཞི་གི་production ཡོད་རེད་བ། ད་དེ་ཕྱི་ལོགས་བཏང་ས་མེད་པ་ཡིན་ན་ཨ་ནི་ལུང་པའི་ནང་ལ་ད་དེ་འགྲོ་རྒྱུ་ཁག་པོ་རེད་བ། ཡིན་པ་སོང་ཙང་ཨ་ནི་སུད་སི་གཞུང་གིས་ཨ་ནི་ཕ་ཨི་ཐན་མོ་རིས་ཟེར་མཁན་ཅིག་དེ་exporter ཅིག་ཡོད་འདུག་ཨ། ཁོ་ལ་ཨ་ནི་ང་ཚོ་བལ་ཡུལ་ནང་ལ་ཨ་ནི་བཟོ་གྲྭ་ཁག་བཞི་ཡོད། སུད་སི་རོགས་རམ་ཐོག་ནས། དེ་ག་དེ་ད་production ཚོ་ཨ་ནི་གདན་ཚོ་སྤུས་དག་པོ་ཡོད་པ་དང་དེ་ཚོ་གང་ཅི་བྱ་གི་རེད་བ། ད་དེ་ག་དེ་market ཁྱེད་རང་གིས་ཨ་ནི་ཉོ་རོགས་བྱེད་བྱས་བྱས་འབོད་སྐུལ་གནང་འདུག་ཨ་སུད་སི་གཞུང་གིས། དེ་བཤད་དུས་ཁོས་གིས་ཨ་ནི་ད་དེ་ག་འདྲ་བྱེད་དགོས་རེད། ངས་ག་ག་ཤེས་ཀྱི་མེད། ངས་བོད་པའི་སྐོར་ལ་ག་ག་ཤེས་ཀྱི་མེད། ཁོང་ཚོ་production ཐོག་ལ་ག་ག་ཤེས་ཀྱི་མེད། བོད་པའི་carpet སྐོར་ལ་ག་ག་ཤེས་ཀྱི་མེད། ག་ག་མ་ཤེས་པའི་ཨ་ནི་གང་ཚོང་ཟོང་ཅིག་ང་ག་འདྲ་བཙོང་དགོས་རེད། བྱས་ཅིག་ཁོས་ཁས་ལེན་མི་འདུག་ཨ། ད་མ་ལེན་ཙམ་པ་ཨ་ནི་སུད་གཞུང་གིས་ཨ་ནི་དེ་འདྲ་མ་བྱེད། ཁྱེད་རང་ལེན། ཨ་ནི་ཁྱེད་རང་ཨ་ནི་སུད་གཞུང་གིས་ཨ་ནི་འདི་བྱེད་དགོས། རོགས་རམ་བྱས་བྱས་ཨ་ནི་ཁོ་རང་གི་import གི་tax ཡོད་རེད་བ། tax ཚོ་གང་ག་ཨ་ནི་འདི་བྱེད་དགོས། waive བྱས་འདུག་ཨ། དེ་འདྲའི་གི་གང་ལྟར་སུད་གཞུང་གིས་ཁོ་རང་ཆ་རྐྱེན་མང་པོ་ཅིག་སྤྲད་བྱས་ཨ་ནི་ཁོ་རང་གིས་import བྱས་ཁས་ལེན་འདུག་ཨ། ལེན་དུས་ཙམ་པ་བཟོ་གྲྭའི་production གང་ག་ཨ་ནི་བལ་ཡུལ་ཀ་ཐ་མན་ཌུ་ནང་ལ་མར་ལོས་ཉོས། ཉོས་བྱས་ཨ་ནི་Tibetan Carpet Trading Company ཟེར་ཅིག་བཙུགས་བྱས། འདི་དེབ་སྐྱེལ་བྱས། འདིའི་གི་མིང་ཐོག་ནས་ཨ་ནི་ཕར་export བྱས། ཨ་ནི་Switzerland export བྱས་བྱས་འདུག་ཨ། ད་Handicraft Center ཚོ་ནི་གདན་གང་ག་ཚུར་ཉོས། ཕར་wool supply བྱས་ཆོག་ར། wool འདི་བལ་ཡུལ་ནས་ཁོ་ཚོས་ཉོས། ཉོས་བྱས་ཕར་བཟོ་གྲྭ་ཁག་ལ་supply བྱས། ད་ག་ནང་བཞིན་ཚོས་ཅིག་ཡོད་རེད་བ། ཚོས་འདི་སུད་སི་ནས་བཟོས་བཞག་སེན་ཀྲོ་ཟེར་ཅིག་འདུག་བ། འདི་དཔེ་ཚོས་ཡག་པོ་ཞེ་པོ་ཅིག་ཡོད་ཟེར་བ། འདི་སུའི་ཙར་ལན་ནས་ཚུར་ཨ་ནི་import བྱས། ད་export ལ་ཁྲལ་ཅིག་ད་ལེན་གྱི་མ་རེད་སུད་གཞུང་གིས། བྱས་བྱས་ཨ་ནི་སུད་གཞུང་གིས་ཚུར་འདི་བྱས་བྱས་ཨ་ནི་supply བྱས། འདུག་བྱས་གདན་འཐག་རོ། ད་འདི་འགྲོ་རྒྱུག་ཡག་པོ་ཆགས་དུས་ཙམ་པ་ཨ་ནི་བལ་པོའི་འདི་ནང་ལ་ཡང་ཅིག་ད་རྒྱ་མིའི་ངོས་ནས་pressure སྤྲད་པས་ན་གང་ཡིན་ན་ཨ་ནི་Tibetan Carpet Trading Center ཟེར་ཏེ་Tibetan ཟེར་ཏེ་བཀོག་དགོས་ཡོད། Carpet Trading Companies བཙུགས་དགོས་ཡོད། ལབ་དགོས་ཡོད། ཅེས་འོ་འདི་འདྲའི་བྱས་དང་པོ་ད་རེ་འདུན་Nepal Tibetan Carpet Trading Company ལབ་མིན་ཅིག་ལིང་མ་འདྲ། ཐ་མ་འདྲ་བོ་འདི་གང་ལྟར་Tibetan བཀོག་བྱུང་བ་རེད། Tibetan བཀོག་བྱས་and Carpet Trading Companies ཟེར་བྱས། འདི་མིང་ཐོག་ནས་ཨེགས་པོར་བྱེད་ཀྱི་བསྡད་པ་རེད་བ། འདུག་བྱས་བྱས་ད་ཡིན་ན་ཁོང་ཚོ་ཉོ་ཡ་འདི་ཨ་ནི་སུད་སི་གཞུང་གིས་བཙུགས་བཞག་པའི་བཟོ་གྲྭ་ཁག་བཞི་ནས་མ་གཏོགས་ཉོ་གི་ཡོད་མ་རེད་བ། ད་དེ་ནས་Bauddha Handicraft Center དང་ཨ་ནི་གཅིག་སྒྲིལ་ཚོགས་པའི་བཟོ་གྲྭ་དང་ད་ག་ནང་བཞིན་གློ་སྒྲིག་འཛུགས་ཀྱི་ཨ་ནི་གློ་ནང་དང་བཟོ་གྲྭ་ཁ་ཤས་བཙུགས་པ་རེད་བ། ད་འདི་ག་འདི་པྲོ་ཌག་ཤན་དེ་ཚོ་འགྲོ་ས་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་ཨ་ནི་དང་པོ་ཨ་ནི་ཨེལ་དགེ་ལེགས་ཀམ་པ་ནི་ཟེར་ཅིག་བཙུགས་པ་རེད། བློ་བཟང་དགེ་ལེགས་ཀམ་པ་ནི། དེ་བློ་བཟང་དགེ་ལེགས་དེ་Bauddha Handicraft Center གི་མེ་ནེ་ཇར་རེད་བ། ཁོ་རང་སི་ཊི་ཛན་བཟོས་པ་མེད་འགྲོ་གང་ཞིག་ཨ་ནི་ཁོ་རང་གི་མིང་ཐོག་ནས་ཀམ་པ་ནི་ཅིག་བཟོས་བྱས་དང་པོ་ལོ་ཁ་ཤས་ཤིག་འདུག་བསྡད་པ་རེད། དེ་ནས་དེའི་གཞུག་གུ་ཨ་ནི་Himalayan Carpet Exporters ཧིམ་ཀར། Himalayan Carpet Exporters ཟེར་བཙུགས་བྱས་ཨ་ནི་དེ་དེབ་སྐྱེལ་བྱས། ད་དེབ་སྐྱེལ་བྱེད་དུས་ཙམ་པ་ནེ་པ་ལི་སི་ཊི་ཛན་དགོས་ཀྱི་ཡོད་དུས་ཙམ་ནེ་པ་ལི་མི་སེར་ལག་འཁྱེར་ཡོད་དེ་ངས་དེ་འདྲ་ཁ་ཤས་ཀྱི་མིང་ཐོག་འདི་བཙུགས། འདིའི་གི་ཨ་ནི་མ་རྩའི་བདག་པོ་དེ་ད་འདི་ཆགས་པ་རེད་བ། གློ་སྒྲིག་འཛུགས་ཀྱི་ད་ལྟ་འདི་བཟོ་གྲྭ་ཁག་འདི་ག་འདིའི་གི་ཨ་ནི་ད་མ་རྩ་བཙོང་དང་མ་བཙོང་གཅིག་པ་རེད་བ། དེའི་མེ་ནེ་ཇར་དེ་ཨ་ནི་ད་ལྟ་བལ་ཡུལ་དོན་གཅོད་ཟུར་པ་དབང་ཕྱུག་ཚེ་རིང་ལགས་བསྐོ་བཞག་གནང་བ་རེད་བ། ཨ་ནི་དབང་ཕྱུག་ཚེ་རིང་ལགས་སྔོན་མ་སློབ་གྲྭ་Saint Augustine ཡིན་ན་དེ་བ་སློབ་གྲྭ་ཕེབས་པ་དེ་འདྲ་རེད། ཨ་ནི་སྔོན་མ་བོད་ནས་ཕེབས་དུས་ནས་ཅིག་བོད་ཡིག་དེ་ཚོ་ཡག་པོ་བྱས། ཨ་ནི་ཁོ་རང་ཕེབས་དུས་དགུང་ལོ་17 18དེ་བ་སློབ་གྲྭ་ཕེབས་པ་ཡིན་པ་འདྲ། བཀའ་བློན་སྦུག་རྡོ་རྗེ་གླིང་དེ་བ་ཨིན་ཇི་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་དེའི་སྒང་ལ་ཨ་ནི་ཁོ་ལོ་ར་ཌོ་ལ་ཕེབས་མཁན་གསུང་སྒྱུར་རེད་བ། གསུང་སྒྱུར་བྱས། ཨ་ནི་སྐབས་དེ་དུས་ཨ་རིའི་གཞུང་གིས་ད་གང་CIA རེད། ཁོ་རང་ཚོས་Cornell University ལ་ཨ་ནི་ཕྲུ་གུ་17བཏང་བ་རེད་བ། བེཆ་གསུམ། དེའི་བེཆ་གཉིས་པ་དེ་ཡིན་ན་དེའི་གྲས་རེད། ཁོ་རང་ཚོ་བློ་བཟང་ཚུལ་ཁྲིམས་ལགས་བྱས། དབང་ཕྱུག་ཚེ་རིང་ལགས་བྱས། སྐལ་བཟང་སྟག་ལྷ་བྱས། དེ་ནས་ཨིང་ལན་སྐལ་བཟང་སྟག་ལྷ། དེ་ནས་ད་ག་ནང་བཞིན་ཨ་ནེ་ཟླ་བ་བྱས། འཕྲིན་ལས་དཔལ་འབྱོར་ལགས་བྱས། བསོད་ནམས་སྟོབས་རྒྱལ་ལགས་བྱས། བསོད་ནམས་དབང་འདུས་ལགས་བྱས། གང་ལྟར་ཁོང་ཚོ་བེཆ་གསུམ་ཅིག་བཏང་བ་རེད་Cornell University། ད་Cornell University ལ་ཁོང་ཚོ་མེ་ནེ་ཇི་མེན་ཊི་དང་ཨེ་ཁའུན་ཊིང་དང་ད་འདི་འདྲའི་སློབ་སྦྱོང་སྤྲད་པ་རེད་བ། དེ་སོང་ཙང་ཁོང་ཚོ་དེ་གའི་ཆ་ཚང་ཆ་ལག་ཚང་ཡོད་རེད། གང་ལྟར་ཁོང་ཚོ་དེ་གའི་མེ་ནེ་ཇར་དང་འདི་བྱེད་དུས་ཙམ་པ། ཁོང་ཚོས་འདུག་བྱས་ཅིག་ལྟ་རྟོག་བྱས་པ་རེད་བ། བྱས་བྱས་ད་མར་ཀེཊ་དེ་ཡག་པོ་ཆགས་པ་རེད་བ། དེ་དང་ཆབས་ཅིག་ད་60འི་ནང་དུ་བ་ཨ་ནི་ཇ་ཝ་ལ་ཁེལ་དང་དུ་བ་ག་རེ་ཟེར་དགོས་རེད། མཆོད་རྟེན་དང་དུ་བ་ཨ་ནི་བཟོ་གྲྭའི་ནང་ལས་ཀ་བྱས་བསྡད་མཁན་ད་གདན་འཐག་མཁན་དེ་འདྲ་ཡོད་རེད་བ། གདན་འཐག་མཁན་དེ་ཚོ་ཨ་ནི་གདན་འགྲོ་རྒྱུག་ཡག་པོ་ཡོད་དུས་ཙམ་པ་ཨ་ནི་སྔ་དགོང་སོ་སོའི་ནང་ལ་འཐག་འཐག་བྱས་ཨ་ནི་འཐག་ཚར་བ་དེ་ཨ་ནི་བཟོ་གྲྭའི་ནང་ཚོང་བཅོས་བཞག་དེ་མེད་ན་ཨ་ནི་མི་སྒེར་གྱི་ཨ་ནི་ཚོང་ཁང་བཙུགས་རེད་བ། ཇ་ཝ་ལ་ཁེལ་དང་མཆོད་རྟེན་དང་རྒྱལ་ས་དེ་བ་ཨ་ནི་འདི་ཚོ་ལ་ཕར་བཙོང་། ད་དེ་ཡག་པོ་ཆགས་དུས་ཙམ་པ་ཨ་ནི་མི་ཚང་སྒེར་གཅིག་གིས་ཉིན་གུང་བཟོ་གྲྭའི་ནང་ལས་ཀ་བྱས། དགོང་དག་སོ་སོའི་ནང་འཐག་ཨ་ནི་གང་འཚམ་བྱས་ནས་ཡག་པོ་ཆགས་དུས་ཙམ་པ་ཨ་ནི་བོད་པ་ལས་ཀ་མེད་མཁན་གཅིག་སླེབས། ཁོ་ལ་གདན་འཐག་ཡག་བསླབ། ཨ་ནི་མཉམ་དུ་འཐག་ད་དེ་ནས་ཡག་པོ་ཆགས་དུས་ཙམ་པ་ཡང་ཐག་སྒྲིག་ཐོལ་པ་གཅིག་ཚུགས། མི་བཞི་ཆགས། ད་འདུག་འདུག་འདུག་བྱེད་དུས་ཨ་ནི་དགོང་དག་ནས་ཨ་ནི་ཕར་ཅིག་བཅད་བརྒྱབ་བྱས་བཙུགས་བྱས་ཨ་ནི་ཡུལ་མི་ལ་གདན་འཐག་ཡག་བསླབ་བྱས། ཨ་ནི་མི་ཚང་སྒེར་གྱི་ཨ་ནི་ཐག་སྒྲིག་བཞི་ལྔ་དྲུག་འདུག་བྱས་བྱས། གང་འཚམ་བྱས་ནས་ཨ་ནི་རྦད་དེ་བཟོ་གྲྭའི་ནང་གི་སྔས་མ་ཨ་ནི་ཚོས་རྒྱག་མཁན་དང་དགེ་རྒན་དང་གྲུབ་མཐའ་འཐག་མཁན་མང་ཆེ་སོ་སོའི་ནང་ལ་ཨ་ནི་བཟོ་གྲྭ་ཡོད་བསྡད་མཁན་ཆགས་པ་རེད་བ། ཨ་ནི་ཁོ་ཆེན་པོ་ཆགས་དུས་ཨ་ནི་མང་པོ་ཅིག་ཨ་ནི་སོ་སོ་གཞུང་གི་ལས་བྱེད་ནས་མར་དགོངས་པ་ཞུས། ཨ་ནི་སོ་སོ་རང་གི་ཨ་ནི་cottage industry བཙུགས་བྱས་འདུག་བྱས་བྱས་ཆེན་པོ་ཆགས་པ་རེད་བ། དཔེར་ན་རྒན་ནོར་ཚེ་དབང་། རྒན་ནོར་ཚེ་དབང་ལ་ཆ་བཞག་ན་སྔས་མ་ཤར་ཁུམ་བུ་གཞིས་ཆགས་ནང་ལ་གདན་འཐག་མཁན་རེད་བ། ཁོ་རང་དང་ཁོ་རང་སིས་ཊར་དང་ཨ་ནི་ཁོ་རང་ཝའིཕ་དེ་ཇ་ཝ་ལ་ཁེལ་བཟོ་གྲྭའི་ལས་གདན་འཐག་མཁན་ཡིན་པ་འདྲ། དང་པོའི་གྲས་ཡིན་པ་འདྲ། ད་མཇུག་གུ་ཁོ་རང་བཟོ་གྲྭ་ཟིན་བྱས་ཨ་ནི་ཁོ་རང་བཟོ་གྲྭ་ནང་ལ་ཨ་ནི་བཟོ་གྲྭ་ཁག་གཉིས་གསུམ་ཡོད་རེད། གང་ལྟར་བཟོ་གྲྭ་རེ་རེ་ནང་ལ་མི་སྟོང་ཕྲག་གཉིས་གསུམ་དེ་འདྲས་ཀྱི་ཨ་ནི་བཟོ་གྲྭའི་བདག་པོ་ཆགས་པ་རེད་བ། དེ་ནང་བཞིན་ཨ་ནི་སྒེར་གྱི་བཟོ་གྲྭ་བཙུགས་བྱས་ད་མི་མང་པོ་ཞེ་པོ་ཅིག་སྐབས་ཅིག་ལ་བཟོ་གྲྭ་500ཙམ་ཡོད་རེད་ཟེར་གྱི་ཡོད་རེད། གང་ལྟར་བོད་པས་བྱས་བྱས་འདི་འདྲས་བཙུགས་བྱས་ད་ཚོང་ཡག་པོ་ཆགས་དུས་ཙམ་པ་ཨ་ནི་འདི་རེད་བ། ཁ་ཚོ་ཡ་ཁ་ཐུག་དེ་ཡ་ཨ་ནི་ར་ཤི་ཡ་གིས་ཨབ་གྷ་ནི་སི་ཐན་ལ་ཨ་ནི་བཙན་འཛུལ་བྱས་ཡོད་རེད་བ། བྱས་བྱས་ཨ་ནི་ག་རེ་ཟེར་Persian carpet དེ་ཨེགས་པོར་ཨིམ་པོར་བྱས་ཡོད་རེད་བ། དེ་ཨབ་གྷ་ནི་སི་ཐན་ནས་ཨིམ་པོར་བྱས་དེ་རྦད་མ་བྱེད་མ་ཐུབ་པ་ཆགས་པ་རེད་བ། ཆགས་དུས་ཙམ་པ་ཨ་ནི་ཡོ་རོབ་ནང་ལ་ད་ཀར་པེཊ་སྒྲིག་ཡ་ལ་དེ་ཚོ་ ཨ་ནི་གཞི་ནས་ཨ་ནི་དེ་ཆེད་དུ་བལ་ཡུལ་ནང་ལ་ཨ་ནི་བོད་པའི་གདན་འཐག་གི་ཡོད་རེད་ཟེར་ཡག་གི་གནས་ཚུལ་དེ་ཤེས། ཤེས་བྱས་ཨ་ནི་འདིའི་སྒང་ལ་ས་བདག་དང་ཁོང་ཚོས་ད་ཁྱབ་བསྒྲགས་བྱེད་ཀྱི་རེད་བ། རེད། བྱས་བྱས་ཨ་ནི་གདན་ཉོ་མཁན་གང་ག་ཨ་ནི་བལ་ཡུལ་ནང་ལ་ཡོང་ཡག་འགོ་བཙུགས་བྱས། ཨ་ནི་ཀར་པེཊ་མར་ཀེཊ་དེ་ཞེ་པོ་ཅིག་ཡར་འབུམ་བྱས་རེད་བ། འབུམ་བྱས་དེ་བས་དེ་ཧ་ལས་པའི་འགྲོ་རྒྱུ་ཆགས་དུས་ཙམ་པ། ཨ་ནི་སྐབས་གཅིག་ལ་ཡུལ་མི་ཨ་ནི་ས་ཡ་2་ཙམ་ལ་བོད་པའི་ལས་ཀ་སྤྲད་པ་རེད་ཟེར་གྱི་རེད། དེ་ཡིན་ཐག་ཆོད་རེད། ག་རེ་ཟེར་ན། གདན་བཟོ་གྲྭ་གཅིག་གི་ལ་ཨ་ནི་གདན་འཐག་མཁན་བཟོ་གྲྭའི་ནང་ལ་མི་2000་3000་ཡོད་པ་ཡིན་ན། ད་བལ་འཁལ་མཁན་ག་ཚོད་ག་ཚོད་ཡོད་རེད། བལ་འཁལ་ཚོ་གང་ག་ཕྱི་ལོགས་སྤྲད་ཀྱི་ཡོད་རེད་བ། དཔེར་ན་སྤོག་ར་ཆ་བཞག་ན་སྤོག་ར་ལ་གློ་སྒྲིག་འཛུགས་ཀྱི་བལ་ཁང་ཅིག་ཡོད་རེད། བལ་ཁང་དེ་ཚོང་ཁང་ཆེན་པོ་ཞིག་ཟིན། བལ་གང་ག་ཉར་དོས་ཁང་ཅིག་ནང་ནས་ཨ་ནི་ཀི་ལོ་བཀྱག་བྱས་ཨ་ནི། འཁལ་མཁན་ཡུལ་མི་ཡིན་ནའི་རེད། བོད་པ་ཡིན་ནའི་རེད། སུ་ཡིན་ན་སྤྲད་ཀྱི་ཡོད་རེད། སྤྲད་བྱས་ཨ་ནི་ཕར་འཁལ་ཐོ་བཞག་ཨ་ནི་ཚུར་ཡོང་ཚུར་བལ་འཁལ་ནས་ཡོང་དུས་ཙམ་པ་ཨ་ནི་འཁལ་ལྭ་དེ་ཕར་འདུག་སེ་སྤྲད། འདུག་འདུག་བྱས་བྱས་བལ་འཁལ་མཁན་ཁོ་རང་ཨ་ནི་རྦད་དེ་སྟོང་ཕྲག་སྟོང་ཕྲག་ཁོ་རང་གྲོང་གསེབ་ཆུང་ཆུང་ནང་སྟོང་ཕྲག་སྟོང་ཕྲག་ཁོ་རང་ཡོད་རེད་པ། འཐག་མཁན་ད་བཤད་མ་དགོས་རེད་པ། རེད། འཐག་མཁན་ད་དན་བདག་གིས་དཔེ་ལས་ཀ་ཞེ་པོ་ཅིག་མང་པོ་སྤྲད་ཐུབ་ཀྱི་ཡོད་རེད་པ། ཐོག་མར་བལ་ཉོ་གར་འགྲོ་དུས་ཙམ་པ་བལ་ཉོ་མཁན་མི་དགོས་ཀྱི་ཡོད་རེད། བལ་ཚུར་སླེབས་དུས་ཙམ་པ་བལ་དཀར་པོ་དང་ནག་པོ་དང་བྷ་རའུན་དང་འདི་ཚོ་ག་པར་དབྱེ་བ་ཕྱེ་གི་རེད་པ། རེད། ཅིག་དབྱེ་བ་ཕྱེ་མཁན་ཅིག་བྱས། ད་འདི་བྱས་ཚར་དུས་ཙམ་པ་ད་འདི་འཁལ་དགོས་རེད་པ། འཁལ་མཁན་ཨ་ལེ་མ་འཁལ་གོང་བལ་ཤད་རྒྱག་དགོས་རེད་པ། བལ་ཤད་རྒྱག་མཁན་ཨ་ནི་ད་རྒྱབ་ཤེས་མཁན་དགོས་ཀྱི་ཡོད་རེད། དེ་སི་ཀིལ་དགོས་ཀྱི་ཡོད་རེད་པ། བྱས་འདི་ཚར་སོང་ན་ཨ་ནི་བལ་འཁལ་མཁན་ད་ལོ་རྒན་པ་མང་པོ་དགོས་ཀྱི་ཡོད་རེད་པ། འཁལ་ཚར་སོང་ན་ཨ་ནི་བལ་འཁལ་བ་དེ་གི་དེ་གང་ག་ཨ་ནི་དེ་བྱེད་ཀྱི་འདུག་བ། ག་རེ་ཞུ་དགོས་རེད། ཚོས་རྒྱག་དགོས་རེད་པ། ད་ཚོས་རྒྱབ་ཚར་དུས་ཙམ་པ་ཨ་ནི་ཡང་འདི་མ་འདི་བྲིས་ར་ག་རེ་བོལ་བཟོ་དགོས་འདུག་བ། འདི་བཟོ་མཁན་ཁོ་རང་རང་རྦད་དེ་ལོ་རྒན་འཁོགས་དེ་འདྲ་མང་པོ་ཞེ་པོ་ཅིག་ལས་ཀ་བྱེད་ཀྱི་ཡོད་རེད་པ། བྱས་བྱས་འགའ་ཤས་བཟོ་གྲྭ་ཁ་ཤས་ནང་ལ་ལོ་རྒན་པ་ཅིག་འགའ་ཤས་ད་དབང་པོ་ཞེ་དྲག་ཐང་པོ་མེད་མཁན་དེ་འདྲའི་མང་པོ་ད་ག་ད་སྒྲོལ་མ་སྐྱོར་གི་སྐྱོར་གི་བལ་འཁལ་གི་བལ་རིལ་རིལ་བཟོ་གི་བཟོ་གི་བྱེད་ཀྱི་ཡོད་རེད་པ། ད་མང་པོ་ཅིག་གི་ཕྱོགས་གཅིག་ནས་རོགས་པའི་བཟོ་འདྲ་ཅིག་རེད། རྒན་འཁོགས་ཚོ་འཚོ་བའི་དོན་དག་ལ། གཉིས་ནས་ནི་ཅིག་ཞབས་བརྟན་བྱས་པའི་བཟོ་འདྲ་ཅིག་འདི་འདྲའི་ཁ་ཚིག་འདི་འདྲའི་ངོས་འཛིན་བྱེད་ཀྱི་འདུག་བ། སྒྲོལ་མ་སྐྱོར་གི་སྐྱོར་གི་དེ་བྱེད་ཀྱི་ཡོད་རེད་པ། གང་ལྟར་ལས་སླ་རོགས་ཅིག་སྤྲད་བྱས་བྱས་ད་མི་ད་ག་རང་ཐོག་ལ་མི་ཞེ་པོ་ཅིག་ཨ་ནི་གཞི་ནས་བལ་ཁང་འགྲོ་གི་ཡོད་རེད་པ། བལ་ད་གདན་འཐག་ཚར་དུས་ཙམ་པ་ཨ་ནི་གདན་དེ་ག་ག་ཨ་ནི་བྱེམ་རྩི་བརྒྱབ་ནས་ཊི་རིམ་བྱེད་དགོས་འདུག་བ། དེ་ནས་ཚོང་ཁང་བྱས་ད་གདན་འཐག་བཟོ་གྲྭ་གཅིག་གི་ནང་ལ་ད་མི་མང་པོ་ཞེ་པོ་ཅིག་གི་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད་པ། འདི་སོང་ཙང་ད་ཟེར་ཡག་བྱས་ན་ཨ་ནི་90 94 95 ད་85 98 ནས་99 ད་དེ་ནས་འདི་ཁ་ཐུག་འདུག་བ། རྦད་དེ་ཡུལ་མི་ས་ཡ་2་ཙམ་ལ་ལས་ཀ་སྤྲད་ཡོད་རེད་ཟེར་གྱི་ཡོད་རེད། ད་ག་ནང་བཞིན་གདན་ཨེགས་པོར་བྱས་བྱས་འདི་གི་ཕོ་རེན་ཀ་རེན་སི་ཨིན་ཀམ་ཡོད་རེད་པ། འདི་རྦད་སྐབས་ཅིག་ལ་ཨ་ནི་གདན་བཙོངས་པའི་ཨ་ནི་ཧར་ཌི་ཀ་རེན་སི་ཨིན་ཀམ་འདི་བལ་ཡུལ་ནང་གི་ཨེགས་པོར་གྱི་ད་ཀོན་ཊི་ཊི་ཆེ་ཤོས་དེ་རེད་དོ། དེ་སོང་ཙང་ད་ཡུལ་མི་མང་པོ་ཞེ་པོ་ཅིག་ལ་འཚོ་གོས་ཐོག་ལ་ཕན་ཐོགས་བྱུང་བ་རེད་པ། དེའི་ནང་ནས་ཨ་ནི་ལྷག་པར་དུ་བལ་ཡུལ་ནང་ད་གདན་འཐག་མཁན་མང་ཆེ་རྟ་མང་དང་གུ་རུང་དང་ཤར་པ་དང་ཡོལ་མོ་དང་དེ་འདྲས་རེད་པ། དེ་འདྲས་མང་པོ་ཞེ་པོ་ཅིག་ད་དེ་གང་ག་བོད་པའི་བཟོ་གྲྭ་ལ་བརྟེན་བྱས་ཨ་ནི་འཚོ་གོས་ག་སོ་ད་བཟོ་གོས་ཡག་པོ་བྱུང་བ་རེད་པ། ད་སྔས་མ་ཡིན་ན་ང་ཚོ་བོད་ཤོར་ཚར་དུས་བ་བོད་པ་སྤྱིར་བཏང་ཨ་ནི་སྐྱབས་བཅོལ་ནང་གྱར་བྱས་བཙན་བྱོལ་བ་ཡིན་པའི་ཆ་ནས་ཨ་ནི་དུག་ལོག་ཚོ་སྐྱོ་བོ། ཨ་ནི་ང་ཚོ་བོད་པ་ལ་ཅིག་ཁྲུས་རྒྱག་ཡ་དང་གཟུགས་པོ་བཀྲུ་ཡ་གི་གོམས་གཤིས་དེ་ཞེ་དྲག་ཡོད་མ་རེད་པ། གཟུགས་པོ་ལ་ཡ་ཅིག་ག་རེ་ཟེར་རྔུལ་ནག་དང་དེ་འདྲ་གི་དྲི་མ་ཡ་ཁ་དེ་འདྲའི་རྐྱེན་པས་བོད་པ་ཟེར་དུས་ཙམ་པ་ཅིག་མཐོང་ཆུང་བྱེད་སའི་བཟོ་འདྲ་ཅིག་མང་པོས་ད་མཐོང་ཆུང་བྱེད་ཀྱི་རེད་པ། མཐོང་ཆུང་བྱེད་ཀྱི་རེད། བོ་ཊེ་ཟེར་བྱས་བྱས། དེ་མ་ཡིན་པའི་ཨ་ནི་ཐོག་མར་བཙན་བྱོལ་དུ་འབྱོར་དུས་ཙམ་པ་མའི་དེ་ཚོས་བོད་པ་སླེབས་དུས་སྟོན་ཁ་ཡོང་གི་རེད་ཟེར་གྱི་འདུག་ཨ། དྲི་མ་ཅིག་ལོགས་ཀ་ཅིག་ཁ་ཡོད་ས་རེད་པ། མ་ཡི་དད་པ་མང་པོ་བྱུང་ཡོད་རེད། ད་གཞུག་གུ་བོད་པའི་ཨ་ནི་སྤྱིར་བཏང་བོད་པ་ཚོ་གྲུང་པོ་བྱས་འཚོ་གོས་ཐོག་ལ་གང་ལྟར་ཡག་པོ་ཆགས་དུས་ཙམ་པ་བོད་པ་གང་ག་མིག་དཔེ་ལྟ་ས་ཆགས་རེད་པ། ལྷག་པར་དུ་ཨ་ནི་རྟ་མང་དང་ཡུལ་མི་འདི་ཚོ་གང་ག་སྔས་མ་ཡིན་ན་གྲོང་གསེབ་ཚོ་མང་པོ་ཨ་ནི་མིང་འདི་ཚོ་གང་ག་རམ་དང་སི་ཏཱ་དང་ལཀ་ཤི་མན་དང་ལཀ་ཤི་མི་དང་འདི་འདྲས་རྐྱང་རྐྱང་ཆགས་ཕྱིན། ཨ་ནི་ཕ་མེས་ཀྱི་ཨ་ནི་ཆོས་དེ་ཨ་ནི་མ་ག་སུ་ཉམས་བྱས་ཨ་ནི་ཧིན་དུ་བཟོ་འདྲ་ཆགས་ཕྱིན་པ་རེད་པ། ད་བར་ལམ་ནས་ཨ་ནི་ནང་མི་འདི་ཚོ་གང་ག་ཨ་ནི་བོད་པའི་བཟོ་གྲྭའི་ནང་ལས་ཀ་བྱེད་མཁན་ཆགས་དུས་ཙམ་པ་ཨ་ནི་ད་ཕ་མེས་ཨ་ནི་ནང་པ་ཡིན་པའི་ཆ་ནས་ཨ་ནི་དགོན་པ་ལ་འགྲོ་ཡ་དང་རེད་པ། ན་ཚ་བྱུང་དུས་ཙམ་པ་ཞབས་བརྟན་བྱེད་ཡ་དང་ དེ་གས་དེ་གོམས་གཤིས་དེ་ཁོ་ཚོ་ལ་ཡང་རང་འཇགས་རེད་འདུག་ཨ། དེ་འདྲའི་ཆ་ནས་ཨ་ནི་མིག་དཔེ་ལྟ་ས་དེ་ཚོ་བོད་པ་ཆགས་དུས་ཙམ་པ་ཨ་ནི་ཚང་མས་ཨ་ནི་ཅིག་ག་རེ་ཟེར་དུག་ལོག་ཡིན་ནའི་ཨ་ནི་བོད་ཆས་གོན་ཡས། ཨ་ནི་དགོན་པ་ལ་འགྲོ་ཡས། སྤུ་གུ་དེ་ཚོ་ཡིན་ནའི་ཨ་ནི་དགོན་པ་ལ་བྱས། ད་དགོན་པ་གྲྭ་ཚང་ད་ནི་བལ་ཡུལ་ཀཏ་མན་ཌུ་ཝེ་ལི་གཅིག་པོ་ནང་ལ་དགོན་པ་བརྒྱ་སྐོར་ཅིག་ཡོད་རེད། དེ་གའི་ནང་གྲྭ་པ་མང་ཆེ་ད་བོད་པ་ཁ་ཤས་ཁ་ཤས་ར་མ་གཏོགས་རྦད་དེ་གང་ག་ཡུལ་མི་ཆགས་བསྡད་ཡོད་རེད་བ། ད་དེ་གའི་དེ་ཨ་ནི་རྦད་དེ་ག་ཤོག་རེད། ནེ་པ་ལི་དང་དབྱིན་ཇི་དང་ད་ག་ནང་བཞིན་བོད་ཡིག་ཤེས་རེད་བ། བོད་པའི་ནང་ཆོས་ཤེས་བྱས་བྱས་གང་ག་ཧྲ་ཐག་ཐག་ཆགས་པ་རེད་བ། སློབ་གྲྭ་12ཟེར་ཡོད་རེད། དེ་ཚོའི་ནང་ལ་ཡིན་ནའི་ཨ་ནི་ད་དེ་རིང་ཁ་ཤས་ཨ་ནི་སློབ་གྲྭ་གཅིག་གི་ནང་ལ་དཔེར་ན་མཆོད་རྟེན་སྲོང་བཙན་སློབ་གྲྭ་ཟེར་རུ་ཆ་བཞག་པ་ཡིན་ན་བརྒྱ་ཆ་60་70ཡུལ་མི་རེད། ཡུལ་མི་ཡིན་པའི་ནང་ནས་རྟ་མང་དང་གུ་རུང་དང་ཡོལ་མོ་དང་ཀློ་པ་དང་མུ་གུམ་དང་ཤར་པ་དང་ཝ་ལུང་ང་དང་དེ་འདྲས་རེད། ད་བརྒྱ་ཆ་35དེ་འདྲས་བོད་པ་ཡིན་གྱི་རེད། ད་ག་ནང་བཞིན་སློབ་གྲྭ་གང་གའི་ནང་དེ་འདྲས་རེད། དེ་མ་ཚད་པའི་ཆ་ད་སློབ་གྲྭ་ཐོན་རེད་བ། ད་ག་ནང་བཞིན་ཨ་ནི་དགོན་པ་ཁག་ནས་ཨ་ནི་སོ་སོ་སོའི་ཆོས་ལུགས་སོ་སོའི་ཨ་ནི་དགོན་པའི་ནང་ནས་ཡར་ཐོན་དུས་ཙམ་པ་ཨ་ནི་བཀའ་བརྒྱུད་པ་ཡིན་ན་ཨ་ནི་བཀའ་བརྒྱུད་བཤད་གྲྭ་ལ་ཕ་གིར་རུམ་བཏེག་ལ་ཨ་ནི་འགྲོ་གི་འདུག་ཨ། ཕ་གིར་ཕྱིན་བྱས་ཕ་ནས་ལོ་3སློབ་སྦྱོང་བྱས་པ་ཡིན་ན་ཨ་ནི་འདི་ཐོན་འགྲོ་གི་འདུག་ཨ། ག་རེ་ཞུ་དགོས་རེད། མཁན་པོའི་གོ་གནས་གནང་གི་འདུག་ཨ། ན། ད་ག་ནང་བཞིན་ས་སྐྱ་ཡིན་ན་ས་སྐྱ་ཀོ་ལེཇ་འགྲོ་གི་འདུག་ཨ། ད་ལོ་ཚད་བྱས་པ་རེད་ཁོ་རང་ཚོ། དེ་ནས་ཐོན་པ་ཡིན་ན་ལོ་3ཡིན་གྱི་མ་ལོ་8་9ཡིན་གྱི་རེད། དེ་ཐོན་པ་ཡིན་ན་དེ་ནས་ཨ་ནི་ཡང་མཁན་པོའི་གོ་གནས་གནང་གི་འདུག་ཨ། རྙིང་མ་ཡིན་ན་ཨ་ནི་སྨིན་གྲོལ་གླིང་མ་གིའི་བཤད་གྲྭ་ལ་ཕྱིན་བྱས་ཨ་ནི་མ་གིར་སློབ་སྦྱོང་བྱས་བྱས་མ་ནས་ཐོན་པ་ཡིན་ན་ཨ་ནི་ཡང་མཁན་པོའི་གོ་གནས་གནང་གི་འདུག་ཨ། ཨ་ནི་ད་ག་ནང་བཞིན་བཀའ་བརྒྱུད་བྱས། དགེ་ལུགས། ཨ་ནི་དགེ་ལུགས་ཡིན་ན་སེ་འབྲས་དགའ་གསུམ་འགྲོ་གི་ཡོད་རེད་བ། དེ་ནས་ཐོན་པ་ཡིན་ན་ད་དགེ་བཤེས། དགེ་བཤེས་ད་ལྷ་རམས་པ་མང་པོ་ཡོད་རེད་དེ་ཆ། དེ་ནང་བཞིན་ཨ་ནི་ཝཱ་ར་ཎ་སི་འགྲོ་མཁན་མང་པོ་ཡོད་རེད། ཝཱ་ར་ཎ་སི་ཕྱིན་བྱས་ཨ་ནི་ཨ་ཅཱརྱ་ཐོན་པ་དང་ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཤཱ་སྟྲི་ཐོན་པ་དང་ཨ་ནི་འབུམ་རམས་པ་ཐོན་པ་ག་ལ་གང་འཚམ་ཡོད་རེད། ད་དེ་ཤག་བལ་ཡུལ་ནང་ལ་ཨ་ནི་མཁན་པོ། རྟ་མང་མཁན་པོ་དང་ཨ་ནི་ཝ་ལུང་བ་མཁན་པོ་དང་ཨ་ནི་བཙུན་པ་མཁན་པོ་དང་དེ་འདྲའི་མཁན་པོ་ཁོ་རང་མང་ཐག་ཆོད་ཡོད་རེད། དགེ་བཤེས་ཡིན་མང་ཐག་ཆོད་ཧ་ལམ་བརྒྱ་སྐོར་ཅིག་ཡོད་རེད། མཁན་པོ་དང་དགེ་བཤེས། བྱས་བྱས་ད་འདི་ག་འདི་མང་ཆེ་ཨ་ནི་སོ་སོའི་ཡུལ་དགོན་ནང་ལ་ཨ་ནི་ནང་ཆོས་ཁྱབ་སྤེལ་བྱས། ཨ་ནི་གྲོང་གསེབ་ཁག་ལ་ཕྱིན་བྱས་ཨ་ནི་འདི་བྱེད་ཀྱི་འདུག་དཔེར་ན་ནིའུ་ཡོག་ཆ་བཞག་ན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ད་མཛད་འཕྲིན་རྒྱས་པོ་ཞེ་པོ་ཅིག་འདུག་ཁོ་རང་བལ་ཡུལ་མཐའ་མཚམས་ཀྱི་འདི་རེད་བ། ཡུལ་མི་བྱས། ཨ་ནི་སེ་ར་ལ་ཕྱིན་བྱས་སློབ་སྦྱོང་གནང་དགེ་བཤེས་ཐོན་པ་རེད་བ། ད་ག་ནང་བཞིན་དགེ་བཤེས་བློ་བཟང་ཟླ་བ་ལགས། ཁོ་རང་བལ་ཡུལ་གྱི་རྟ་མང་ཁོ་རང་པཱ་ལགས་རྟ་མང་རེད་བ། དེ་ནང་བཞིན་ད་དེ་འདྲའི་མང་པོ་རེད་བ། ཧ་ལས་པའི་མང་པོ་རེད། བྱས་བྱས་ད་དེ་ཤ་གང་ལྟར་བལ་ཡུལ་ནང་ལ་སངས་རྒྱས་བསྟན་པ་ཉི་མ་ཤར་བ་ལྟ་བུ་འདི་གཙོ་བོ་ད་བོད་པའི་ཨ་ནི་ཆོས་ལུགས་རིས་མེད་ཀྱི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་བྱས་ད་གང་ལྟར་དེ་ཤ་དངོས་གནས་ནང་པའི་བསྟན་པ་རྦད་དེ་ཉི་མ་ཤར་བ་ནང་བཞིན་ཚང་མས་རྦད་དེ་ག་ཞུ་རེད་མཐོང་ཆ་འཇོག་ཡོད་དེ་ངས། འདི་འདྲ་རེད། ད་བོད་པ་རེད་ཟེར་དུས་ཙམ་པ་དེ་ཤ་ཅིག་ཕྱི་ལོགས་ལ་རྒྱལ་ཁམས་འགྲིམས་པའི་མི་ག་བ་ཡིན་ནའི་ཡོ་རོབ་དང་ཨ་རི་དང་ག་བ་ཡིན་ནའི་ཨ་ནི་པའི་ཕྱིན་བྱས་ཨ་ནི་པའི་སློབ་སྦྱོང་བྱས་པའི་མི་ཡིན་པ་དང་ད་ག་ནང་བཞིན་ཨ་ནི་དབྱིན་ཇི་ཤེས་ཀྱི་ཡོད་པ་དང་རྒྱུ་དཔལ་འབྱོར་ཡག་པོ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བོད་པ་ཟེར་དུས་ཙམ་པ། རེད། མིང་སྐོར་འདི་འདྲ་ཆགས་ཡོད། གཙོ་བོ་མི་ད་དེ་འདྲ་བཟོ་གྲྭ་འདི་ག་འདི་གི་ཨ་ནི་བདག་པོ་འདི་ག་འདི་བཀའ་དྲིན་རེད་བ། རེད། ལགས་འོང་། ད་ལྟ་འདི་ནང་ལ་ཏན་ཏན་ང་ཚོ་བཀའ་མོལ་ཞུ་དགོས་མང་པོ་ཞིག་འདུག་ར། ལགས་འོང་། དངོས་གནས་བྱས་ན། ད་ལྟ་བརྗོད་གཞི་གཅིག་མང་དྲགས་མ་སོང་བཤད་ཡ། བརྗོད་གཞི་གཅིག་ལ་ཁོ་རང་ཨེ་པི་སོ་ཌི་ཁ་ཤས་ཤིག་སྟོན་དགོས་ཡ་དེ་འདྲ་རེད་ཤག་བྱས་ནས་བར་དུ་དེ་ལ་ངས་དེ་གློག་རྫས་དེ་བརྗེ་པོ་ཞིག་བརྒྱབ། སྐུ་ངོ་ཡང་ཆབ་གསང་ཕེབས་དགོས་ཡ་དང་ངལ་གསོ་སྐྱོན་དགོས་ཡ། རེད། ད་ལྟ་འདི་ང་ཚོ་གདན་འདི་སྐོར་དང་དེ་ཚོ་བྱུང་ས། འདི་མ་ཡིན་པ་དེ་འདྲ་ཡང་ཚོང་གཞན་དག་ཡིན་འདྲ་མང་པོ་བྱུང་ཡོད་རེད་བ། བོད་པའི་ད་ལྟ་འདི་ནི་བྱུང་སོང་ཨ། ད་ལྟ་ང་ཚོ་International Rescue Committee ནི་བྱུང་སོང་ཨ། ད་འདི་གི་ཌི་ཊེལ་གས་དགོས་ཡ་མི་འདུག་ཨ། རེད། འདི་ཚོ་སྒང་ལ་ང་ཚོ་ཡང་གཞུག་གུ་ དྲན་པ་གསོ་གི་གསོ་གི་ཡང་བར་དུ་ལ་དེ་བཅུག་ནའི་འགྲིག་གི་རེད་པ། ཁྱེད་ཁ་སང་བཀའ་འདྲི་གནང་ཡ་དེ་གློ་སྒྲིག་འཛུགས་སྐོར་ལ། རེད། ཡ་ཐོག་དབང་འདུས་གྲོངས་པ་དེ་སྐོར་དྲིས་བྱུང་ཨ། རེད། དེ་དང་དྲུང་ཡིག་ལགས་སྐོར་དང་། དེ་ད་ལྟ་སླེབས་རྒྱུ་རེད། དེ་ཚོ་མ་ཡིན་ན་མ་གཞི་ང་བཤད་མང་དྲགས་ཀྱི་ཏོག་ཙམ། མ་འདི་ཡག་པོ་འདུག་